ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བས་ཕྱག་བགྱིའོ། དེ་ལ་འདིར་གང་ཞིག་ཞུ་བར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་གྱི་རྒྱལ་པོ། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན། ཚིགས་བཅད་55པ་ཡན་ཆད་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་ཚིགས་བཅད་56པ་ཞུ་ཡ་ཡིན། ས་བཅད་ཀྱི་དབང་དུ་བཏང་ན། བཟང་སྤྱོད་སྨོན་ལམ་དེ་ལ་སྦྱོར་བ་དང་དངོས་གཞི་དང་རྗེས་གསུམ་ཡོད་པའི་ནང་ནས། སྦྱོར་བ་ཡང་གོང་དུ་ཞུས་གྲུབ། དངོས་གཞི་ཞུས་གྲུབ། རྗེས་སྨོན་ལམ་གྱི་ཕན་ཡོན་ཡང་ཞུས་གྲུབ་ནས། ད་དེ་གི་རྗེས་སུ་ཐ་མ་འདི་ལ། ཐ་མའི་མཐའ་དོན་འདི་ལ་གང་ཀློག་པའི་ཡོངས་སུ་བསྔོ་བ། ཡང་ན་བར་གྱི་ཡོངས་སུ་བསྔོ་བ། ཡང་ན་བསྔོ་བ་བསྡུས་པ། ག་རེ་ཞུས་ན་ཡང་འགྲིག་གི་ཡོད་རེད། མདོར་བསྡུས་ན། བཟང་སྤྱོད་སྨོན་ལམ་དེ་ཉིད་ལ་ཐོས་བསམ་སྒོམ་གསུམ་བྱེད་པ་དང་། ཀློག་པ་དང་འདོན་པ། བཟང་སྤྱོད་སྨོན་ལམ་ཉམས་ལེན་བྱེད་པ་ལ་སོགས་པ་དེའི་དགེ་བའི་རྩ་བ་ཐམས་ཅད་ད་ཡོངས་སུ་བསྔོ་བ་དེ་བཤད་ཀྱི་ཡོད། ད་བཟང་སྤྱོད་སྨོན་ལམ་འདོན་བཞག་པའི་བསྔོ་བ་དེ་བཤད་ཀྱི་ཡོད། འདོན་པ་ལ་བརྟེན་ནས་བྱུང་བའི་དགེ་བ་བསྔོ་བ་དེ། ད་དགེ་བ་བསྔོ་བ་དེ་ལ་ཡང་ས་བཅད་བདུན་ཡོད་པའི་ནང་ནས། དང་པོ་བྱང་ཆུབ་སེམས་དཔའ་ལྟར་བསྔོ་བ་ཟེར་དེ་གོང་དུ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་གཉིས་པ་དེ་བཞིན་གཤེགས་པ་ལྟར་ཡོངས་སུ་བསྔོ་བ་ཟེར་དེ་མར་ཞུ་ཡ་ཡིན། དེ་ལ་ཡང་ཚིགས་བཅད་ཀྱི་དབང་དུ་བཏང་ན་ཚིགས་བཅད་གཅིག། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཟེར། འོ་ད་འདི་གི་བརྗོད་བྱ་གཙོ་བོ་ག་རེ་བསྟན་གྱི་ཡོད་ཟེར་ན། དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་བསྟན་གྱི་ཡོད་གསུངས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཟེར་ནས་ཁ་སང་ཆོས་ཐུན་སྔ་མ་ནང་ལ་ཞུས་པ་དེ་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ་བསྟན་གྱི་ཡོད་ཟེར་ནས། ད་འདི་ཤོ་ལོ་ཀ་གཉིས་པོ་དེ་ང་རང་ཚོ་ནམ་ཞག་རྒྱུན་དུ་བཟང་སྤྱོད་སྨོན་ལམ་འདོན་དུས་སྐབས་སུ་ད་ཀུན་ཏུ་བཟང་པོའི་གི་ཚིག་ཡིན་དུས་ཡོད་ཡོད་པ་བྱས། དེ་མ་ཡིན་པ། དགེ་བའི་གི་བྱ་བ་ཐོས་བསམ་སྒོམ་གསུམ་འཆད་རྩོད་རྩོམ་གསུམ་ལ་སོགས་པ། ད་ང་རང་ཚོ་གི་དམ་པའི་གི་ཆོས་ལ་འཆད་ཉན་སྒོམ་སྒྲུབ་ལ་སོགས་པ་ག་རེ་བྱས་པ་ཡིན་ན་ཡང་། དེའི་སྐབས་སུ་ཐ་མ་དེ་ལ་འཇམ་དཔལ་དཔའ་བོ་ཞེས་པའི་གི་ཤོ་ལོ་ཀ་འདི་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཟེར་བའི་ཤོ་ལོ་ཀ་གཉིས་པོ་དེ། ད་ང་རང་ཚོ་ཆོས་བརྒྱུད་རིས་སུ་མ་ཆད་པ་ཆ་ཚང་གི་ཡོངས་གྲགས་ཀྱི་ཐོག་ནས་སྨོན་ལམ་འདོན་བསྡད་པ་ཅིག་ཤོ་ལོ་ཀ་གཉིས་ཆགས་བསྡད་ཡོད། དེ་ཡིན་པ་སོང་ཙང་དེ་གཉིས་ཀྱི་དོན་དག་འདི་ཞིབ་ཅིང་ཕྲ་བ་ནས་མཁྱེན་དགོས་དེ་ཧ་ཅང་གི་གནད་འགག་ཆེན་པོ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་པ་སོང་ཙང་ཁ་སང་གོང་དུ་བྱང་ཆུབ་སེམས་དཔའ་ལྟར་ཡོངས་སུ་བསྔོ་བ་ཟེར་ཏེ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་ཤོ་ལོ་ཀ་དེའི་དོན་དེ་ཞིབ་ཅིང་ཕྲ་བ་ནས་ཁམས་གཙང་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་ཞེས་པའི་ཤོ་ལོ་ཀ་གཅིག་པོ་དེ། དེ་བཞིན་གཤེགས་པ་ལྟར་ཡོངས་སུ་བསྔོ་བ་དེའང་ཞིབ་ཅིང་ཕྲ་བ་ནས་མར་ཞུ་ཡ་ལ་འབད་བརྩོན་ཞུ་གི་ཡིན། ད་དེ་ལ་ཡང་དང་པོ་འགོ་བཙུགས་ཡོང་དུས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཟེར། ད་འདི་ལ་བརྗོད་བྱ་ས་བཅད་རྩ་བའི་ས་བཅད་ཁོ་རང་གང་ཀློག་པའི་ཡོངས་སུ་བསྔོ་བ་ཟེར་བ། བར་གྱི་ཡོངས་སུ་བསྔོ་བ་ཟེར། བསྔོ་བ་བསྡུས་པ་ཟེར་དུས་མདོར་བསྡུས་ན་ད་བསྔོ་བ་རྒྱག་དགོས་རེད། བསྔོ་བར་བགྱི། ད་བསྔོ་ཡོང་དུས་ག་རེ་བསྔོ་གི་ཡིན་ཟེར་ན། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། འོ་ད་བསྔོ་བྱ་དེ་ག་རེ་བསྔོ་རྒྱུ་གི་དགེ་བ་དེ་ག་རེ་བཞག་དགོས་རེད་ཟེར་ན། བདག་གི་དགེ་བའི་རྩ་བ་དེ་བཞག་གི་ཡིན། སྤྱིར་བཏང་བསྔོ་ཡ་དེ་དགེ་བ་རང་བསྔོ་དགོས་རེད་བ། མི་དགེ་བ་དང་སྡིག་པ་མི་དགེ་བ་བསྔོ་ཡ་ཡོད་མ་རེད། ད་བསྔོ་རྒྱུ་དེ་དགེ་བ་བསོད་ནམས། འདི་བསྔོ་དགོས་ཀྱི་ཡོད་རེད། ད་དེ་ཡང་དགེ་བའི་རྩ་བ་འདི་ཟེར་དུས་ད་ལྟ་སྐབས་སུ་བབ་པ་ག་རེ་རེད་ཟེར་ན། བཟང་སྤྱོད་སྨོན་ལམ་ལ་ཐོས་བསམ་སྒོམ་གསུམ་བྱེད་པའི་དགེ་བའི་རྩ་བ་འདི། བཟང་སྤྱོད་སྨོན་ལམ་འདི་ཉིད་ཀློག་པའི་གི་དགེ་བའི་རྩ་བ་འདི། བཟང་སྤྱོད་སྨོན་ལམ་འདོན་པའི་དགེ་བའི་རྩ་བ་འདི། བཟང་སྤྱོད་སྨོན་ལམ་བཏབ་པའི་དགེ་བའི་རྩ་བ་འདི། ཁྱེད་རྣམ་པ་ཡིན་ན་ད་ལྟ་སྐབས་སུ་བབ་པ་བཟང་སྤྱོད་སྨོན་ལམ་ལ་གསན་གཟིགས་གནང་བའི་དགེ་བའི་རྩ་བ་འདི། ངས་ཡིན་ན་མར་ཁྱེད་རྣམ་པ་ལ་བཟང་སྤྱོད་སྨོན་ལམ་བཏོན་ནས་བཟང་སྤྱོད་སྨོན་ལམ་འགྲེལ་བཤད་ཞུས་པ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་འདི་ཟེར་ནས་གོ་དགོས་རེད། ད་གཙོ་བོ་འདི་ཟེར་ཏེ་བཟང་སྤྱོད་སྨོན་ལམ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་འདི། ད་ཀུན་ཀྱང་། ད་དགེ་བའི་རྩ་བ་ག་ཚོད་ཅིག་བྱུང་ཡིན་ན་ཡང་ཐམས་ཅད་ཀྱང་། དེ་བདག་གིས་ཟེར་དུས་ད་སོ་སོ་རང་ཉིད་ཀྱིས་བཟང་སྤྱོད་སྨོན་ལམ་འདི་འདོན། བཟང་སྤྱོད་སྨོན་ལམ་ཁ་འདོན་བྱས། བཟང་སྤྱོད་སྨོན་ལམ་ཐོས་བསམ་སྒོམ་གསུམ་བྱས་པ། སོ་སོ་རང་ཉིད་ཡིན་པ་སོང་ཙང་བྱེད་མཁན་དེ། དེ་ཡིན་པ་སོང་ཙང་བདག་གི་དགེ་བའི་རྩ་བ་ཟེར་བ། དགེ་བའི་རྩ་བ་འདི་ཀུན་ཀྱང་ཟེར་དེ་ག་རེ་བསྟན་དགོས་ཟེར་ན། བསྔོ་བྱ་དེ་བསྟན་དགོས་རེད། ད་ག་རེ་བསྔོ་དགོས་རེད་ཟེར་ན། འོ་འདི་བསྔོ་དགོས་རེད། ཨ་ནི་བསྔོ་བྱ་དེ་འདི་བཞག་ནས་ད། གང་གི་ཆེད་དུ་བསྔོ་གི་ཡོད་ཟེར་ན། བཟང་པོ་སྤྱོད་ཕྱིར། ག་རེ་གི་ཆེད་དུ་བསྔོ་གི་ཡིན། ཆེད་དུ་བྱ་བ་དམིགས་ཡུལ་ག་རེ་གི་ཆེད་དུ་བསྔོ་གི་ཡིན་ཟེར་ན། བཟང་པོ་སྤྱོད་པའི་གི་ཆེད་དུ་བསྔོ་གི་ཡིན་ཟེར། ད་བཟང་པོ་སྤྱོད་ཕྱིར་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། ད་དེ་ཡང་ད་ལྟ་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་གི་ཉམས་ལེན། བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་བཤད་པའི་སྐབས་ཡིན་དུས་ཙང་ནས། དེ་བསྔོ་བ་དེ་ཡང་བཟང་པོ་སྤྱོད་ཕྱིར་ཟེར་དུས་གཞན་དོན་དུ་བསྔོ་བ་ཡིན་པ་གཞི་བཞག་ཡིན་དགོས་རེད། ཁ་སང་གོང་དུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས། རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་རྣམ་པ་གཉིས་ཀྱིས་བསྔོ་བ་ག་འདྲས་ཅིག་གནང་གི་ཡོད་ན་དེ་ནང་བཞིན་གནང་དགོས་ཀྱི་རེད་བ། ད་ཁོང་རྣམ་པ་གཉིས་ཀྱིས་བསྔོ་བ་མཛད་ཡོང་དུས་གཞན་དོན་འབའ་ཞིག་གི་ཆེད་དུ་བསྔོ་བ་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་ལྟ་བཟང་པོ་སྤྱོད་ཕྱིར་ཟེར་ཡ་དེ་ཡང་ག་རེ་རེད་ཟེར་ན། དང་པོ་སོ་སོ་རང་ཉིད་ལ་སྦྱར་བཞག་པ་ཡིན་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་ སོ་སོ་རང་ཉིད་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བཟང་པོ་གི་སྤྱོད་པ་ལ་སློབ་པའི་ཕྱིར་དུ་ངས་བསྔོ་བ་རྒྱབ་ཀྱི་ཡོད། བསྔོ་བ་བྱེད་ཀྱི་ཡིན་ཟེར། འོ་དེ་འདྲ་ལ་གོ་དགོས་རེད་གསུངས། ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་པ། སེམས་ཅན་གྱི་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་དེ་འདྲ་ཡོང་བ་བྱེད་པ་ལ། ད་གཙོ་བོ་དེ་ག་རེ་ལ་སློབ་དགོས་རེད་ཟེར་ན། བཟང་པོ་སྤྱོད་པ་ལ་སློབ་དགོས་ཀྱི་རེད། འཇུག་དགོས་ཀྱི་རེད། བཟང་པོ་སྤྱོད་པ་དེ་ལ་སྤྱོད་དགོས་ཀྱི་རེད། བཟང་པོ་སྤྱོད་པ་དེ་ལ་ཉམས་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། བཟང་པོ་སྤྱོད་པ་ཟེར་དུས་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་སྤྱོད་པ་བཟང་པོ་དེ་ལ་ཉམས་ལེན་ཡག་པོ་བྱས་ནས་འདི་ལ་ཡག་པོ་འཇུག་སོང་བ་ཡིན་ན། སེམས་ཅན་ལ་ཕན་བདེ་དཔག་ཏུ་མེད་པ་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། སེམས་ཅན་ལ་གནས་སྐབས་དང་མཐར་ཐུག་ཀུན་ཏུ་ཕན་བདེ་ལ་འགོད་ཐུབ་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་སོ་སོ་རང་ཉིད་ཀྱང་དགེ་བའི་རྩ་བ་འདིའི་མཐུ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སེམས་ཅན་ལ་ཕན་བདེ་སྒྲུབ་པའི་ཆེད་དུ་བཟང་པོ་སྤྱོད་པ་ལ་སྤྱོད་ཐུབ་པའི་ཆེད་དུ། བཟང་པོ་སྤྱོད་པ་ལ་སློབ་ཐུབ་པའི་ཕྱིར་དུ་ངས་བསྔོ་གི་ཡིན་ད། དགེ་བའི་རྩ་བ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་བསྔོ་གི་ཡིན་ཟེར་བ། གཏོང་གི་ཡིན་ཟེར་བའི་དོན་དག་རེད། ད་སོ་སོ་རང་ཉིད་ལ་སྦྱར་བཞག་ན་དེ་འདྲ་རེད་བ། ད་ཡང་སེམས་ཅན་ཐམས་ཅད་ཁོ་ན་ལ་སྦྱར་བཞག་ན་ཡང་འདི་སྐབས་སུ་སྦྱར་དགོས་ཀྱི་ཡོད་རེད། བདག་གི་དགེ་བའི་རྩ་བ་འདི་དག་ཐམས་ཅད་ཡང་བསྔོ་གི་ཡིན། ག་རེའི་ཆེད་དུ་བསྔོ་གི་ཡིན། དམིགས་ཡུལ་ག་རེའི་ཆེད་དུ་བསྔོ་གི་ཡིན་ཟེར་ན། སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ཀྱང་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་སྤྱོད་པ་བཟང་པོ་ལ་འཇུག་ཐུབ་པའི་ཕྱིར་དུ། བཟང་པོ་གི་སྤྱོད་པ་ལ་སྤྱོད་ཐུབ་པའི་ཆེད་དུ། བཟང་པོ་གི་སྤྱོད་པ་ལ་སློབ་ཐུབ་པའི་ཕྱིར་དུ་ངས་བསྔོ་གི་ཡིན་ཟེར། འོ་དེ་འདྲ་ལ་གོ་དགོས་རེད། ད་དེ་ཡིན་དུས་ད་ནི་འདི་གཉིས་ཀ་ཡང་གོ་དགོས་རེད་ད། འོ་དེ་ཡིན་དུས་ད་རབ་ཏུ་བསྔོ་བར་བགྱི་ཟེར་དུས་ད་ཡག་པོ་བྱས་ནས་བསྔོ་གི་ཡིན་ཟེར་བའི་དོན་དག་རེད་བ། དེ་ཡིན་ལ་མིན་ལ་དེ་འདྲ་མ་ཡིན་པ་བྱས་ནས་གཙང་མ་གཙང་རྐྱང་བྱས་ནས་ཕར་བསྔོ་བཞག་གི་ཡིན། ཡོངས་སུ་བསྔོ་གི་ཡིན་ཟེར་བའི་དོན་དག་རེད། ད་ད་ལྟ་སྐབས་སུ་བབ་པ་བསྔོ་ཡག་གི་དམིགས་ཡུལ་དེ་ག་རེ། བཟང་པོ་སྤྱོད་པའི་གི་ཕྱིར་དུ་རེད་དོ། ད་རང་ཉིད་ཡིན་ན་ཡང་སེམས་ཅན་གཞན་གྱི་དོན་དུ་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་དང་། སེམས་ཅན་གཞན་ཐམས་ཅད་ཡིན་ན་ཡང་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་བ་འདི་ཆགས་བསྡད་ཀྱི་ཡོད་རེད། འོ་ད་ཁ་སང་གོང་དུ་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་ནས། བྱང་ཆུབ་ཕྱིར་བསྔོའོ་ཟེར། ད་དུང་ག་རེ། བཟང་པོ་སྤྱོད་ཕྱིར་བསྔོའོ་ཟེར་བ། ཁ་སང་གོང་དུ་བྱང་ཆུབ་ཕྱིར་བསྔོའོ་ཟེར་དུས་བྱང་ཆུབ་བླ་ན་མེད་པ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར་ནས། ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པའི་གི་དགེ་བ་རྩ་བ་འདི་དག་ཐམས་ཅད་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་སོ་སོ་རང་ཉིད་རྣམ་པ་ཐམས་ཅད་མཁྱེན་པ། བྱང་ཆུབ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་བསྔོ་གི་ཡིན་ཟེར་ནས་འདི་འདྲ་ཞུས་ཡོད་རེད། དེ་ག་ནང་བཞིན་བྱས་ནས་ཨ་ནི། ཕྱག་འཚལ་བ་ལ་སོགས་པའི་གི་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་ཨ་ནི་སེམས་ཅན་ཐམས་ཅད་ཨ་ནི་གནས་སྐབས་དང་མཐར་ཐུག་ཀུན་ཏུ་བདེ་བ་ཐོབ་ནས་མཐར། བླ་ན་མེད་པ་རྫོགས་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ངས་བསྔོ་གི་ཡིན་ཟེར། ཁ་སང་གོང་དུ་ཞུས་པ་དེ་ད་འདི་ཆགས་དེ་རུ། བསྔོ་བའི་ཡན་ལག་སྐབས་སུ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། སོ་སོ་རང་ཉིད་ཡིན་ན་ཡང་གཞན་གྱི་དོན་དུ་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་དང་། གཞན་སེམས་ཅན་ཐམས་ཅད་ཡིན་ན་ཡང་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་ཡོད། ཡིན་ན་ཡང་ད་ལྟ་སྐབས་སུ་བབ་པ་དེ་ལ་བསྔོ་བ་དེ་ག་རེ་ཡིན་ཟེར་ན། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཕྱིར་དུ་ཟེར་ཚིག་དེ་ཡོད་མ་རེད། ད་ལྟ་གཙོ་བོ་ག་རེ། བཟང་པོ་སྤྱོད་པ་ལ་སློབ་ཐུབ་པའི་ཆེད་དུ་བསྔོ་གི་ཡིན་ཟེར། དེ་ཡིན་དུས་ཙང་ནས་ད་འདི་གཉིས་ལ་ཚིག་གི་སྒོ་ནས་ཁྱད་པར་ཡོད་རེད། དེ་ངེས་པར་དུ་མཁྱེན་དགོས་རེད། ད་ཡིན་ན་ཡང་དོན་གྱི་ཐོག་ནས་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ཁ་སང་གོང་དུ་ག་རེ་འབྲས་བུ་གི་ཆ་ནས་བཤད་པ་རེད། དེ་རིང་ག་རེ་རྒྱུ་ཡི་ཆ་ནས་བཤད་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་བཟང་པོ་སྤྱོད་པའི་གི་ཕྱིར་དུ་རབ་ཏུ་བསྔོ་ཟེར་ན་ཡང་། བྱང་ཆུབ་ཀྱི་ཕྱིར་དུ་བསྔོ། བྱང་ཆུབ་བླ་ན་མེད་པ་སངས་རྒྱས་གོ་འཕང་ཐོབ་པའི་ཕྱིར་དུ་བསྔོ་ཟེར་དོན་དག་གཅིག་པ་ལ་སླེབས་འགྲོ་གི་རེད། གང་ཡིན་ཟེར་ན། བཟང་པོ་གི་སྤྱོད་པ་ལ་སེམས་ཅན་ཐམས་ཅད་ཡག་པོ་ཅིག་སློབ་ཐུབ་སོང་བ་ཡིན་ན། སེམས་ཅན་ཐམས་ཅད་རང་བཞིན་གྱིས་ཁོ་རང་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡིན་པ་རེད། གང་ཡིན་ཟེར་ན་བཟང་པོ་སྤྱོད་པ་དེ་འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་བྱེད་ཀྱི་རྒྱུ་མེད་དུ་མི་རུང་བ། ཡོད་ན་དེས་ཆོག་མེད་ན་ཐབས་ཆག་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། འདི་ཡིན་པ་སོང་ཙང་བཟང་པོ་སྤྱོད་པ་ལ་སློབ་ཐུབ་སོང་བ་ཡིན་ན་རང་བཞིན་གྱིས་སངས་རྒྱས་འགྲོ། རང་བཞིན་གྱིས་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་ཀྱི་ཡོད། འདི་ཡིན་པ་སོང་ཙང་བཟང་པོ་སྤྱོད་པའི་ཆེད་དུ་བསྔོ་བ་འདི་གི་ཤུགས་ལ་དོན་ལ་ག་རེ་གི་ཆེད་དུ་བསྔོ་བ་རེད་ཟེར་ན། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་ཡང་བསྔོ་བ་ཆགས་བསྡད་ཀྱི་ཡོད་རེད་གསུངས་ནས། མཁྱེན་སོང་ང་། ད་ཁ་སང་གོང་དུ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན། ད་རང་ཉིད་ཀྱང་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ། བྱང་ཆུབ་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར། དེ་གས་ཡང་དོན་ལ་ག་རེ་བསྟན་གྱི་ཡོད་རེད་ཟེར་ན། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ཡ་དེ་ཡང་བསྟན་འགྲོ་གི་རེད། གང་ཡིན་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་། སོ་སོ་རང་ཉིད་ཀྱང་གཞན་དོན་དུ་སངས་རྒྱས་གོ་འཕང་ཐོབ་པ་དེ་ཡང་བཟང་པོ་སྤྱོད་པ་ལ་སློབ་ནས། བཟང་པོ་སྤྱོད་པ་ལ་འཇུག་ནས། བཟང་པོ་སྤྱོད་པ་ལ་སྤྱད་ནས་སངས་རྒྱས་གོ་འཕང་ཐོབ་དགོས་རེད་མ་གཏོགས། བཟང་པོ་སྤྱོད་པ་ལ་མ་སྤྱད་པར་སངས་རྒྱས་གོ་འཕང་ཐོབ་ཡ་ཡོད་མ་རེད། དེ་ཡིན་པ་སོང་ཙང་སངས་རྒྱས་ཀྱི་གོ་འཕང་། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར་དོན་དག་ལ། སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་གི་ཡིན་ཟེར་དེ་ཤུགས་ལ་སླེབས་ཡོང་རེད། ཤུགས་ལ་སླེབས་ཡོང་རེད། དེ་ཡིན་པ་སོང་ཙང་དེ་གཉིས་དེ་ཡང་གནད་འགག་དེ་མཁྱེན་དགོས་རེད། ད་གནད་འགག་དེ་མཁྱེན་ནས། རྒྱུ་དང་འབྲས་བུ་གི་གནད་འགག་དེ་མཁྱེན་ནས། རྒྱུ་བཟང་པོ་སྤྱོད་པ་ལ་བརྟེན་ནས་འབྲས་བུ་བླ་ན་མེད་པ་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་སླེབས་ཀྱི་ཡོད་ཟེར། ད་དེ་གཉིས་ཀྱི་ཆེད་དུ་ག་རེ་ལ་བསྔོ་བཞག་ན་ཡང་འགྲིག་གི་རེད། དེ་ད་ནམ་རྒྱུན་ཡོངས་གྲགས་ཐོག་གི་དབང་དུ་བཏང་བཞག་ན། བྱང་ཆུབ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དེ་ཡང་། ཡོངས་སུ་བསྔོ་བ་དེ་ཡང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བ་ཟེར་ནས། འོ་དེ་འདྲའི་ཡོངས་གྲགས་ཐོག་ལ་ད་རྫོགས་པའི་བྱང་ཆུབ་སངས་རྒྱས་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡོད་ཟེར། ད་དེ་འདྲ་ཞིག་ཡོད་རེད། ཡིན་ན་ཡང་ད་བཟང་སྤྱོད་སྨོན་ལམ་འདིའི་ནང་ལ་རེད། དེ་ག་ནང་བཞིན་བྱས་ནས་སྨོན་ལམ་མང་པོ་ཅིག་གི་ནང་ལ་ཡང་འབྲས་བུ་དེ་ལ་གཙོ་བོ་དམིགས་སུ་མ་བཀར་བ་བྱས་ནས་རྒྱུ་དེ་ལ་དམིགས་སུ་བཀར་ནས་བསྔོ་བཞག་པ་དེ་འདྲ་ཡོད། ད་དེ་ང་རང་ཚོ་ནང་པ་སངས་རྒྱས་པའི་ཡང་ལས་རྒྱུ་འབྲས་ཀྱི་འགྲོ་སྟངས་ཟེར་ནས། རྒྱུ་དང་འབྲས་བུ་གི་འགྲོ་སྟངས་ཅིག་དཔེ། ག་རེ་ཟེར་དགོས་རེད། འབྲས་བུ་དེ་ཐོབ་པ་ལ་རྒྱུ་དེ་ལ་འཇུག་དགོས་རེད་ཟེར་ནས་ཁོ་དགོས་པ་དང་རྒྱུ་མཚན། འབྲས་བུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ན་རྒྱུ་བཟང་པོ་སྤྱོད་པ་ལ་སློབ་དགོས་རེད་ད་ཟེར་ནས་འདི་དམིགས་སུ་བཀར་ནས་ཚུར་འབུར་དུ་ཐོན་ཡོང་གི་འདུག་བ། འདི་ཡིན་པ་སོང་ཙང་འདི་ལ་དམིགས་བསལ་གྱི་དགེ་མཚན་ཆེན་པོ་ཡོད་རེད། དེ་དུས་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ན་དཔེ་ཡག་པོ་འདུག་བ། དེ་ཙང་ནི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡིན་ཟེར་ན་ཡང་ཅིག་ཞེ་དྲག་གི་འབད་བརྩོན་གྱི་རྣམ་པ་དེ་སླེབས་ཀྱི་མི་འདུག་བ། བཟང་པོ་སྤྱོད་པའི་ཆེད་དུ་བསྔོ་གི་ཡིན་ཟེར་ན་དེ་བཟང་པོ་ལ་སྤྱོད་པ་ལ་འཇུག་དགོས་ཀྱི་རེད་ཟེར་ཡག་གི་རྣམ་པ་དེ་ཐོན་ཡོང་གི་འདུག་བ། ཨ་ནི་བཟང་པོ་སྤྱོད་པ་ལ་འཇུག་བཞག་ན་སངས་རྒྱས་གོ་འཕང་རང་བཞིན་གྱིས་ཐོབ་ཡོང་གི་རེད་བ། དེ་ཡིན་དུས་ཙང་ནི་འདི་བསྔོ་སྟངས་དེ་ཡང་མཆོག་ཏུ་གྱུར་པ་བསྔོ་སྟངས་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་རེ་ཡི་ཆེད་དུ་བསྔོ་གི་ཡིན་ཟེར་ན་སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་གི་ཡིན། ད་རང་ཉིད་ཀྱང་སེམས་ཅན་ཐམས་ཅད་ཀྱི་དོན་དུ་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་ངས་བསྔོ་གི་ཡིན། བསྔོ་བར་བགྱི་ཟེར་ད་དེ་རེད། འོ་འདུག་བྱས་ནས། འོ་ད་འདི་གི་ག་རེ་ཟེར་ན། ཚིག་རྐང་ཕྱི་མ་གཉིས་འདི་གི་དོན་དག་ཞུས་བྱས། ད་བསྔོ་བ་བསྔོ་གི་ཡིན་ན། སོ་སོ་གི་དགེ་བའི་རྩ་བ་འདི་དག་ཐམས་ཅད་ཀྱང་། ཆེད་དུ་བྱ་བ་བཟང་པོ་གི་སྤྱོད་པ་ལ་སློབ་ཐུབ་པའི་ཆེད་དུ་བསྔོ་གི་ཡིན་ན། ད་བསྔོ་སྟངས་དེ་ག་འདྲ་ཅིག་ནས་བསྔོ་གི་ཡིན། ག་རེའི་སྒོ་ནས་བསྔོ་གི་ཡིན། དཔེར་ན་ང་རང་ཚོ་ཡི་གེ་ཞིག་བྲིས་ན་ཡང་ཁྱོད་ཡི་གེ་བྲིས་ན་ཡི་གེ་ག་རེ་གིས་བྲིས་ཀྱི་ཡིན། བྲི་བྱེད་སྨྱུ་གུ་ག་རེ་གིས་བྲིས་ཀྱི་ཡིན། དཀར་པོ་བྲིས་ཀྱི་ཡིན། དམར་པོ་བྲིས་ཀྱི་ཡིན། སེར་པོ་བྲིས་ཀྱི་ཡིན། ག་རེ་བྲིས་ཀྱི་ཡིན། འོ་དེ་ནང་བཞིན་བྱས་ནས་ཞྭ་སྨྱུག་གིས་བྲིས་ཀྱི་ཡིན། སྣག་ཚ་སྨྱུ་གུས་བྲིས་ཀྱི་ཡིན། ག་རེ་བྲིས་ཀྱི་ཡིན། ཤིང་གཅོད་ཀྱི་ཡིན་ན་ཡང་ཁྱོད་ག་རེ་གིས་གཅོད་ཀྱི་ཡིན། སྟ་རེ་གིས་གཅོད་ཀྱི་ཡིན། སོག་ལེ་གིས་གཅོད་ཀྱི་ཡིན། འཕྲུལ་ཆས་ཀྱིས་གཅོད་ཀྱི་ཡིན། ག་རེ་གཅོད་ཀྱི་ཡིན། ད་གཅོད་བྱེད་མང་པོ་ཡོད་རེད་བ། དེ་ནང་བཞིན་ལྡི་ལི་ལ་འགྲོ་ན་ཡང་ཁྱོད་མེ་འཁོར་ནང་ལ་འགྲོ་གི་ཡིན་ནམ། བཱས་ནང་ལ་འགྲོ་གི་ཡིན་ནམ། ཡང་ན་གནམ་གྲུ་ནང་ལ་འགྲོ་གི་ཡིན། ག་རེ་ནང་ལ་འགྲོ་གི་ཡིན། ད་ཁོ་འགྲོ་སྟངས་འགྲོ་ལུགས་འགྲོ་བྱེད་དེ་མང་པོ་ཞེ་པོ་ཅིག་ཡོད་རེད་བ། དེ་ནང་བཞིན་བྱས་ནས་ད་ལྟ་ཁྱེད་རང་འདི་བསྔོ་བ་རྒྱབ་ཀྱི་ཡིན་ན་ཡང་བསྔོ་བྱེད་ཀྱི་བསྔོ་བ། བསྔོ་བ་དེ་ག་འདྲ་ཅིག་ནས་བསྔོ་གི་ཡིན། ག་རེ་གི་ཐོག་ནས་བསྔོ་གི་ཡིན་ཟེར་ན། ད་དེ་ཚིག་རྐང་གཉིས་པོ་དེ་བསྟན་གྱི་ཡོད་རེད་གསུངས་ནས། ད་ཡར་འགྲོ་དགོས། ད་ལུགས་འབྱུང་འགྲོ་ཤག་དེ་སྟབས་བདེ་བོ་དང་། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། ཨ་ནི་ངས་བསྔོ་གི་ཡིན་ད། དེའི་སྒོ་ནས་བསྔོ་གི་ཡིན། བསྔོ་སྟངས་བསྔོ་ལུགས་དེ་དེ་འདྲ་ཡིན་ད་གསུངས་ནས། དེ་རིང་སྐབས་སུ་བབ་པ་དེ། ད་དེ་ལ་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཟེར་དུས་ཁ་སང་གོང་དུ་ཞུས་ཚར་བ་ནང་བཞིན་རེད། དུས་གསུམ་ཟེར་དུས་འདས་མ་འོངས་ད་ལྟ་གསུམ་དུ་གཤེགས་པའམ་བྱོན་པ། འདས་པའི་དུས་སུ་བྱོན་ཟིན་པའི་རྒྱལ་བ། མ་འོངས་པའི་དུས་སུ་བྱོན་པར་གྱུར་པའི་རྒྱལ་བ། ད་ལྟ་བའི་དུས་སུ་བྱོན་བཞིན་པའི་རྒྱལ་བ་ཟེར། འདི་གཤེགས་པ་ཟེར་དུས་བྱོན་པའི་དོན་དག་རེད་བ། ཨ་ནི་ཐམས་ཅད་ཀྱིས། རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དེ་དག་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། ད་བསྔོ་བ་ཟེར་དུས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་བསྔོ་བ། ད་ཇི་ལྟར་བསྔོ་བ་ལ་རིགས་མ་འདྲ་བ། བསྔོ་སྟངས་བསྔོ་ལུགས་ལ་མང་པོ་ཡོད་རེད། ང་ཚོ་ཁ་ལག་བཟོ་ན་ཡང་བཟོ་སྟངས་བཟོ་ལུགས་མང་པོ། ཡི་གེ་བྲིས་ན་ཡང་བྲིས་སྟངས་བྲིས་ལུགས་མང་པོ། ཤིང་གཅོད་ན་ཡང་གཅོད་སྟངས་གཅོད་ལུགས་མང་པོ་ཡོད་རེད། ཁང་པ་བརྒྱབ་ན་ཡང་རྒྱབ་སྟངས་རྒྱབ་ལུགས། ད་ལས་ཀ་ག་རེ་བྱེད་ན་ཡང་། ད་བསྔོ་བ་བྱེད་པ་དེ་ཡང་བྱང་ཆུབ་སེམས་དཔའི་གི་བྱ་བ་ཅིག་ཆགས་དེ་རེད། ལས་ཀ་བྱེད། ལས་ཀ་ག་རེ་བྱེད་ན་ཡང་བྱེད་སྟངས་བྱེད་ལུགས་མང་པོ་ཞེ་པོ་ཅིག་ཡོད་རེད་བ། རིགས་མ་འདྲ་བ་མང་། དེའི་ནང་ནས་ད་བསྔོ་བ་དེ་ལ་ཡང་བསྔོ་སྟངས་བསྔོ་ལུགས་མང་པོ་ཡོད་པའི་ནང་ནས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་སྟངས་བསྔོ་ལུགས་འདི་ཅིག་བྱས་པ་ཡིན་ན། བསྔོ་བ་དེ་འདྲ་ཅིག་བྱས་པ་ཡིན་ན། དེ་ལྟ་བུའི་བསྔོ་བ་དེ། བསྔོ་བ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོག་ཏུ་གྱུར་པ་རེད་ད་ཟེར་ནས། བསྔོ་བ་ཡག་ཤོས་དེ་རེད་ད། བསྔོ་བ་རྩེ་གྲ་དེ་རེད་ད། བསྔོ་བ་ཕུལ་དུ་བྱུང་བ་དེ་རེད་ད་ཟེར་ནས། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་པ་མཛད་པ། བསྔགས་པ་མཛད་པ་ཟེར་དུས་བསྟོད་བསྔགས་མཛད་པ། མངོན་པར་བསྟོད་པ། ད་འདི་ཡག་ཤོས་དེ་རེད་ཟེར་ནས་བསྔགས་བརྗོད་གནང་བཞིན་རྒྱུ། འོ་དེ་ལྟ་བུའི་གི་བསྔོ་བ་ཡག་ཤོས་དེའི་ཐོག་ནས་བསྔགས་པ་དེ། བསྔོ་བ་དེ་ལྟ་བུའི་བསྔོ་བ་མཆོག་ཏུ་གྱུར་པ་དེའི་ཐོག་ནས་ངས་བསྔོ་གི་ཡིན་ཟེར། ད་ལྟ་ད་དེ་འདྲ་ཅིག་གོ་དགོས་རེད་ད། འོ་ད་དེའི་ཐོག་ནས་དེ་ལྟ་བུའི་གི་བསྔོ་བ་མཆོག་ཏུ་གྱུར་པ། བསྔོ་ཚུལ་མཆོག་ཏུ་གྱུར་པ། བསྔོ་སྟངས་བསྔོ་ལུགས་རབ་ཏུ་མཆོག་ཏུ་གྱུར་པ། ཡག་ཤོས་སུ་གྱུར་པ་དེའི་ཐོག་ནས་བདག་གི་དགེ་བའི་རྩ་བ་འདི་དག་ཐམས་ཅད་ཀྱང་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ། སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་ངས་བསྔོ་བ་རྒྱབ་ཀྱི་ཡོད་ཟེར། འོ་དེ་འདྲ་ཅིག་གོ་དགོས་རེད་གསུངས། ད་དང་པོ་དེ་ལ་ཚིག་དངོས་བསྟན་དེ་དེ་འདྲ་ཅིག་རེད་བ། ད་འོ་ན། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། ད་ད་ལྟ་གཙོ་བོ་འདི་ཚིག་རྐང་གསུམ་པ་དང་བཞི་པ་གཉིས་པོ་དེ་གོ་བདེ་བོ་ཞེ་པོ་རེད། ཁྱེད་རྣམ་པ་ཚང་མ་གིས་ཚིག་དངོས་བསྟན་ནང་བཞིན་ལས་སླ་པོ་ཞེ་པོ་གོ་འདུག་གི་འདུག་ཡིན་ནའི་ད་ད་ལྟ་གཙོ་བོ་ཁྱེད་རྣམ་པ་གིས་ཐུགས་བསམ་བཞེས་དགོས་ས་དེ་ག་རེ་ཟེར་ན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས་ཟེར་ཡ་དེ་ལ་ཐུགས་བསམ་བཞེས་དགོས་རེད། འོ་ན་ད་དུས་གསུམ་གཤེགས་པའི་གི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གི་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་དེ་འདི་རེད་ཟེར་ནས་མཛུབ་གུ་བཙུགས་ནས། བསྔོ་བ་ག་འདྲ་ཅིག་ལ་བསྔོ་བ་མཆོག་ཏུ་གྱུར་པ་ཟེར་གྱི་ཡོད་རེད། བསྔོ་བ་ག་འདྲ་ཅིག་ལ་སངས་རྒྱས་བཅོམ་ལྡན། བསྔོ་སྟངས་བསྔོ་ཚུལ་ག་འདྲ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་གནང་ཡོད་རེད། ཡག་ཤོས་དེ་རེད་ཟེར་ནས་གསུངས་ཡོད་རེད། ད་དེ་ཧ་གོ་བ་བྱེད་དགོས་རེད་བ། རྒན་སོང་། དེ་ཧ་གོ་སོང་། ཧ་གོ་དགོས་རེད་མ་གཏོགས་དེ་ཧ་མ་གོ་ན་དེ་ནི་ཡང་དེ་བསྔོ་ཤེས་ཀྱི་མ་རེད་བ། དེ་ཁོ་ནག་ཁུང་ནང་ལ་འགྲོ་བ་ནང་བཞིན། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་ག་རེ་ལ་མཆོག་ཏུ་གྱུར་པ་རེད་ལབ་པའི་ཤོད་ཡིན་ན། ངས་དེའི་ཐོག་ནས་བསྔོ་བཞག་གི་ཡིན་ཟེར། ད་དེ་ཚིག་གཅིག་གི་གོ་བ་ད་སླེབས་ཀྱི་འདུག་བ། ཡིན་ན་ཡང་ཁོ་རང་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཡིན་མིན་དེ་ཧ་མ་གོ་ཚར་དུས། དེ་བསྔོ་བ་དེ་མཚན་ཉིད་པ་དེ་ཡག་པོ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ག་རེ་ཡིན་མིན། བསྔོ་བ་མཆོག་ཏུ་གྱུར་པ། བསྔོ་བ་བསྔགས་པར་འོས་པ། བསྟོད་པར་འོས་པ་དེ་ག་རེ་ཡིན་མིན་དེ་མཁྱེན་དགོས་ཡ་གལ་ཆེན་པོ་ཆགས་བསྡད་རེད། ད་འདི་ལ་ནམ་རྒྱུན་ཡོངས་གྲགས་ཏུ་ད་དང་པོ་འདི་ཞུས་ཡོང་དུས། ད་སློབ་དཔོན་རྣམ་པ་གིས་འགྲེལ་བཤད་གནང་ཡོང་དུས་སྐབས་སུ། ད་སློབ་དཔོན་མགོན་པོ་ཀླུ་སྒྲུབ་ལ་སོགས་པ་ཆ་ཚང་གིས་འདི་ལ་འགྲེལ་བཤད་གསལ་པོ་བྱས་ནས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས་ཟེར་ཅུང་ཟད་ཅིག་ཚིག་ཅིག་མར་བརྐྱངས་ནས་ཕྲད་ཁ་ཤས་ཅིག་བླུགས་བྱས། ཚིག་སྦྱོར་ཅུང་ཟད་རིང་པོ་བཟོས་བཞག་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་གནང་བཞག་རྒྱུ་གི་བསྔོ་བ་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཡིན་མིན་དེ་གསལ་ཁ་གསུངས་ཡོད་མ་རེད། འདི་རེད་ཟེར་ནས་གསུངས་ཡོད་མ་རེད། མགོན་པོ་ཀླུ་སྒྲུབ། སློབ་དཔོན་ཕྱོགས་གླང་། སློབ་དཔོན་དབྱིག་གཉེན། སློབ་དཔོན་རྒྱན་བཟང་པོ་ཁོང་རྣམ་པ་བཞི་ཀ་གིས་གསུངས་ཡོད་མ་རེད། ད་འདིའི་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཡིན་མིན་དེ་སུས་གསུངས་ཡོད་རེད་ཟེར་ན། སློབ་དཔོན་ཤཱཀྱ་བཤེས་གཉེན་གྱིས། ད་བཟང་སྤྱོད་ཀྱི་འགྲེལ་པ་ལ་ད་ཁོང་རྣམ་པ་ལྔ་རེད་བ། བསྟན་འགྱུར་ནང་ལ་ཡོད་དེ་རྒྱུ་དེ་བཟང་སྤྱོད་ཀྱི་འགྲེལ་པའི་རྒྱལ་པོ་ལྔ་ཐམ་པ་ཡོད་རེད། ལྔ་ཡི་ནང་ནས་ད་སློབ་དཔོན་ཤཱཀྱ་བཤེས་གཉེན་གྱིས་གཙང་མ་གཙང་རྐྱང་བྱས་ནས་ད་གསུངས་བཞག་ཡོད་རེད། ད་འདི་ངེས་པར་དུ་མཁྱེན་དགོས་རེད། ད་ཁོང་གིས་བཟང་སྤྱོད་འགྲེལ་པ་ནང་ལ། དུས་གསུམ་གཤེགས་པ་ནི་འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱིས་སོ། བསྔོ་བ་གང་ལ་བསྔགས་པ་ཞེས་བྱ་བ་ནི་བསྟོད་པའོ་ཟེར་དུས། བསྔོ་བ་གང་ལ་བསྔགས་པ་ཟེར་དུས་བསྔོ་བ་གང་ཡང་རུང་བ་གཅིག་ལ་བསྟོད་པ་རྒྱག་པའི་དོན་དག་རེད་གསུངས། མཆོག་ཅེས་པ་ནི་ཡོངས་སུ་བསྔོ་བ་ཐམས་ཅད་པས་རབ་ཏུ་བསྔགས་པ་ཉིད་ཀྱི་མཆོག་ཏུ་གྱུར་པ་དེ་ནི། ད་མཆོག་ཟེར་དུས། ཡོངས་སུ་བསྔོ་བ། བསྔོ་བ་ཐམས་ཅད་ཀྱི་ནང་ནས་ཡག་ཤོས་སུ་གྱུར་པ་དེ་ལ་གོ་དགོས་རེད་གསུངས། རབ་ཏུ་བསྔགས་པ་ཉིད་ཀྱི་མཆོག་ཏུ་གྱུར་པ་དེ་ནི་ད་ག་རེ་རེད་ཟེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་ལས། ད་ཤེས་རབ་ཀྱི་ཕ་རོལ་ཕྱིན་པ་སྟོང་ཕྲག་བརྒྱ་པ་དེ་ངས་དྲངས་བཞག་ཡོད་དུས། ཤེར་ཕྱིན་སྟོང་ཕྲག་བརྒྱ་པ་ལས། བཅོམ་ལྡན་འདས་ཀྱིས་མི་དམིགས་པའི་རྣམ་པས་ཡོངས་སུ་བསྔོ་བ་གསུངས་པ་གང་ཡིན་པའོ། ད་འདི་གསུངས་རེད། ད་ཁོང་གི་ཚིག་འདི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་གི་ཚིག་ཆ་ཚང་དྲངས་ཡོད་མ་རེད་དེ། ཡིན་ནའི་དོན་དག་གནད་འགག་རྡོག་རྡོག་དེ་ཞུས་ནས་ག་རེ་གསུངས་རེད། བཅོམ་ལྡན་འདས་ཀྱིས་མི་དམིགས་པའི་རྣམ་པས་ཡོངས་སུ་བསྔོ་བ་གསུངས་པ་གང་ཡིན་པའོ། ད་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། བསྔོ་བ་དེ་ལ་བསྔོ་སྟངས་བསྔོ་ལུགས་དེ་ལ་མང་པོ་ཡོད་པའི་ནང་ནས་མི་དམིགས་པའི་རྣམ་པས་ཡོངས་སུ་བསྔོ་བ། དམིགས་པ་མེད་པའི་སྒོ་ནས་ཡོངས་སུ་བསྔོ་བ། དམིགས་སུ་མེད་པའི་སྒོ་ནས་ཡོངས་སུ་བསྔོ་བ། འོ་དེ་གསུངས་བཞག་རྒྱུ་དེ་ལ་གོ་དགོས་རེད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས། ད་ལྟ་ཤེར་ཕྱིན་སྟོང་ཕྲག་བརྒྱ་པ་ནང་ལ་མི་དམིགས་པའི་རྣམ་པའི་སྒོ་ནས་ཡོངས་སུ་བསྔོ་བ་ཟེར། འོ་དེ་གསུངས་བཞག་པ་དེ་ལ་གོ་དགོས་རེད་ད་ཟེར་ནས། འོ་ད་དེ་གི། འོ་དེ། དེ་དག་གི་དགེ་བའི་ཞེས་བྱ་བ་ལ་དེ་ཞེས་བྱ་བ་ལ་སོགས་པ་ནི་མི་དམིགས་པར་ཡོངས་སུ་བསྔོ་བ། བདེ་བར་གཤེགས་པ་དང་དེའི་སྲས་མཐའ་དག་གིས་བསྔགས་ཤིང་བསྟོད་པས་སོ། འོ་འདུག་བྱས་ནས་ད་གཙོ་བོ་དེ་ཁོང་གིས་ད་ལྟ་བཅོམ་ལྡན་འདས་ཀྱིས་མི་དམིགས་པའི་རྣམ་པས་ཡོངས་སུ་བསྔོ་བ་གསུངས་པ་གང་ཡིན་པའོ་ཟེར་ཏེ། འོ་ད་འདི་ལ་གོ་དགོས་རེད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་དུས་བསྔོ་ཡོང་དུས་སྐབས་སུ་ཡིན་ན་ཡང་དམིགས་པ་མེད་པའི་སྒོ་ནས་བསྔོ་དགོས་ཀྱི་རེད་གསུངས་རེད། ད་ལྟ་འདི་ལ་ད་དམིགས་པ་མེད་པའི་སྒོ་ནས་བསྔོ་བ་འདི་ལ་བསྔོ་བ་གི་ནང་ནས་མཆོག་ཏུ་གྱུར་པ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་གནང་ཡོད་རེད་གསུངས། མི་དམིགས་པ་ཟེར་ན་འདྲ། དམིགས་པ་མེད་པ་ཟེར་ན་འདྲ། དོན་དག་གཅིག་པ་རེད་བ། མི་དམིགས་པའི་སྒོ་ནས་ནི་བསྔོ་བ་བརྒྱབ་བཞག་ཡ་དེ་ནི་བསྔོ་བ་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་པ་གནང་ཡོད་གསུངས། འོ་ད་དེ་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་སྟོང་ཕྲག་བརྒྱ་པ་ནང་ལ་ཁོང་གིས་ད་ལྟ་གསུངས་ཡོད་རེད་ཟེར་ཏེ། ད་ངས་དེ་ནས་མར་དྲངས་བཞག་ཡོད། ད་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ། ཐ་སྙད་ཀྱི་དབང་དུ་བཏང་ན་འབུམ་རྒྱས་འབྲིང་བསྡུས་གསུམ་ཡོད་པའི་ནང་ནས་འབུམ་རྒྱས་པ་དེ་རེད། ཡུམ་རྒྱས་པ་དེ། ཡུམ་རྒྱས་པ་དེ་ལ་ཡང་པོ་ཏི་12་ཡོད་པའི་ནང་ནས་འབུམ་ཆད་པ་དེ། ཡུམ་ཆད་པ་དེ་རེད་ད། ད་འདི་ཁོ་རང་གི་མཚན་ངོ་མ་གི་དབང་དུ་བཏང་ན་ཤེར་ཕྱིན་སྟོང་ཕྲག་བརྒྱ་པ་ཟེར་བ། ད་འདིའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་ཟེར་ན། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི། དེ་ལྟར་མཚན་མའི་ཚུལ་གྱིས་ཡོངས་སུ་བསྔོ་བ་ལ་རྗེས་སུ་དགྱེས་པ་དང་མངོན་པར་བསྔགས་པར་མ་མཛད་དོ། དེ་ཅིའི་ཕྱིར་ཞེ་ན། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པ་རྣམས་མཚན་མར་བྱས་ཤིང་རྣམ་པར་རྟོག་སྟེ་དམིགས་པ་ནི་དེའི་དམིགས་པ་ཆེན་པོར་འགྱུར་ཏེ། དེ་བས་ན་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དགེ་བའི་རྩ་བ་དེ་དག་ཡོངས་སུ་བསྔོ་བར་འདོད་པས། མི་དམིགས་ཤིང་མཚན་མ་མེད་པར་བྱ་སྟེ་ཡོངས་སུ་བསྔོ་བར་བྱའོ། དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་དམིགས་པའི་འདུ་ཤེས་ཅན་དང་མཚན་མའི་འདུ་ཤེས་ཅན་གྱི་ཡོངས་སུ་བསྔོ་བ་དོན་ཆེ་བར་མ་གསུངས་སོ། ད་དེ་གསལ་པོ་གསལ་རྐྱང་དུ་གཙང་མ་གཙང་རྐྱང་། འཕགས་པ་ཀུན་ཏུ་བཟང་པོ་གིས་འདི་ཤོ་ལོ་ཀ་འདི་ད་དེ་ནས་མར་འཁྱེར་ཡོང་ཆོག་ཏག་ཏག་ཆགས་བསྡད་ཀྱི་འདུག་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་སྟེ་ཟེར་དུས་ད་དེ་ནས་མར་སླེབས་ཡོང་འདུག་བ། དེ་ལྟར། མཚན་མའི་ཚུལ་གྱིས་ཡོངས་སུ་བསྔོ་བ་ལ་རྗེས་སུ་དགྱེས་པ་དང་མངོན་པར་བསྔགས་པ་མ་མཛད་དོ་གསུངས། དེ་འདུག་བ། མཚན་མའི་གི་ཚུལ་གྱིས་ཡོངས་སུ་བསྔོ་བ་ལ་ཨ་ནི་རྗེས་སུ་དགྱེས་པ་དང་མངོན་པར་བསྔགས་པ་མ་མཛད་དོ་གསུངས། ད་དེ་གི་ལྡོག་ཕྱོགས་ནས་གསུང་གི་ཡོད་རེད་ད། ད་སུས་མ་མཛད་མཁན་དེ་སུ་རེད་ཟེར་ན་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཆགས་བསྡད་ཀྱི་ཡོད་རེད། འོ་འདུག་བྱས་ནས། ད་འདི་ཚོ་ཆ་ཚང་། འདི་གི་ཚིག་རེད་ད། ཤེར་ཕྱིན་སྟོང་ཕྲག་བརྒྱ་པ་འབུམ་ཆད་པ་གི་ནང་ལ་ཡོད་རེད། འདི་གི་ཚིག་ཆགས་བསྡད་ཀྱི་ཡོད་རེད་བ། ད་སངས་རྒྱས་དེ་འདུག་བ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་སྟེ། དེ་ལ་འདུག་བ། བསྔགས་པ་ཟེར་དེ་དེ་འདུག་བ་དེ། བསྔགས་པ་སྟེ། དེ་ནི། ད་འདི་གི་ལྡོག་ཕྱོགས་ནས་གསུང་གི་རེད། ད་མཚན་མའི་ཚུལ་གྱིས་ཡོངས་སུ་བསྔོ་བ་ལ། མཚན་མ་ཡོད་པའི་གི་ཚུལ་གྱིས་ཟེར་བ་རེད། མཚན་མ་མེད་པ་མ་ཡིན་པ་བྱས། མཚན་མའི་གི་ཚུལ་གྱིས་ཡོངས་སུ་བསྔོ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐུགས་རྗེས་སུ་དགྱེས་པ་གནང་གི་མ་རེད། ཐུགས་དགྱེས་ཀྱི་མ་རེད་གསུངས། དེ་ག་ནང་བཞིན་བྱས་ནས་མངོན་པར་བསྔགས་པར་མ་མཛད་དོ། མཚན་མའི་གི་ཚུལ་གྱི་སྒོ་ནས་ཡོངས་སུ་བསྔོ་བཞག་ཡ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་བསྟོད་ཀྱི་མ་རེད་གསུངས། མངོན་པར་བསྔགས་པ་མཛད་ཀྱི་མ་རེད་གསུངས། དེ་བསྔགས་པ་ཟེར་ཞིག་འདུག་མངོན་པར་བསྔགས་པ་མཛད་ཀྱི་མ་རེད་གསུངས། དེའི་ཞོར་ལ་ག་རེ་དགོས་ཀྱི་རེད། མཚན་མ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཐུགས་རྗེས་སུ་དགྱེས་པ་ཐུགས་མཉེས་ཀྱི་རེད་གསུངས། དེ་ག་ནང་བཞིན་བྱས་ནས་མཚན་མ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་མངོན་པར་བསྔགས་པ་མཛད་ཀྱི་རེད་གསུངས། མངོན་པར་བསྟོད་པར་མཛད་ཀྱི་རེད། མངོན་པར་བསྔགས་པ་རེད། དེ་ཡིན་དུས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་སྟེ་ཟེར་དེ་ད་ག་རེ་ལ་གོ་དགོས་རེད་ཟེར་ན། མཚན་མ་མེད་པའི་གི་ཚུལ་གྱིས་ཡོངས་སུ་བསྔོ་བ་ཅིག་ལ། དེ་ག་རེ། བསྔོ་བ་གི་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་ཡིན་པ་ཅིག་ལ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔགས་བརྗོད་མཛད་ཀྱི་རེད་གསུངས། ད་གལ་སྲིད་ཚད་མེད་ཀྱི་ཚུལ་གྱིས་ཡོངས་སུ་བསྔོ་བ་ད། ད་ང་རང་ཚོ་སྐྱེས་བུ་ཕལ་པ་ལྟ་བུ་ཡིན་པ་ཡིན་ན། དེ་བསྔོ་བ་རྒྱག་ཡོང་དུས་ཚད་མེད་ཚུལ་གྱིས་ཡོངས་སུ་བསྔོ་བ་ད་དེ་ག་རང་སླེབས་འགྲོ་གི་རེད་བ། ཚད་མ་དང་བཅས་པའི་ཐོག་ནས་ཚད་མ་ཡོད་པའི་ཐོག་ནས་ནི་བསྔོ་བ་སླེབས་འགྲོ་གི་རེད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གི་བསྔོ་བ་མཆོག་ཏུ་གྱུར་པ་དེ་ཆགས་ཀྱི་མ་རེད་གསུངས། ད་དེ་ནས་མར་རིམ་པ་བཞིན་དུ་ཞུ་ན། དེ་ཅིའི་ཕྱིར་ཞེ་ན། དེ་ལྟར་སངས་རྒྱས་བཅོམ་ལྡན་འདས་ཡོངས་སུ་མྱ་ངན་ལས་འདས་པ་རྣམས་ཚད་མར་བྱས་ཤིང་རྣམ་པར་རྟོག་སྟེ་དམིགས་པ་ནི་དེའི་དམིགས་པ་ཆེན་པོར་འགྱུར་ཏེ། དེ་བས་ན་ད་དེ་ནས་མར་གསུངས་འདུག་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དགེ་བའི་རྩ་བ་དེ་དག་ཡོངས་སུ་བསྔོ་བར་འདོད་པས། ད་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་དངོས་ཡིན་ན་རེད། དེའི་རྗེས་སུ་སློབ་པར་འདོད་པ་ང་རང་ཚོ་ལྟ་བུ་ཡིན་ན་རེད། ཨ་ནི་དགེ་བའི་རྩ་བ་དེ་དག་ཐམས་ཅད་ཡོངས་སུ་བསྔོ་འདོད་ཡོད་པ་ཡིན་ན། ག་འདྲ་ཞིག་ནས་བསྔོ་དགོས་རེད་ཟེར་ན། བསྔོ་བར་འདོད་མཁན་དེ་གིས་བསྔོ་སྟངས་ག་འདྲ་བསྔོ་དགོས་རེད་ཟེར་ན། མི་དམིགས་ཤིང་མཚན་མ་མེད་པར་བྱས་ཏེ་ཡོངས་སུ་བསྔོ་བར་བྱའོ། ད་དེ་རེད། བསྔོ་སྟངས་དེ་བསྡད་འདུག་བ། མི་དམིགས་ཤིང་མཚན་མ་མེད་པར་བྱ་སྟེ་ཡོངས་སུ་བསྔོ་བར་བྱའོ། ད་དེ་ལ་བྱ་སྟེ་གསུངས་བཞག་འདུག་དངོས་གནས་བྱས་ན་དེ་ལ་མཚན་མ་མེད་པར་བྱས་ཏེ་ཟེར་ནས་ད་དེ་མཚམས་སྦྱོར་ལྷག་བཅས་འདྲ་བོ་བྱས་ན་ཡང་ཡག་པོ་འདུག་ད་མ་བྱས་ན་ཡང་འགྲིག་གི་རེད། མཚན་མ་མེད་པར་བྱ་སྟེ། དེ་དུས་བསྔོ་བ་རྒྱབ་ཡོང་དུས་སྐབས་སུ་ཡིན་ན་ཡང་མི་དམིགས་པའི་གི་ཐོག་ནས་བསྔོ་དགོས་ཀྱི་རེད་གསུངས། མཚན་མ་མེད་པའི་ཐོག་ནས་བསྔོ་དགོས་ཀྱི་རེད་གསུངས། དེ་ལྟ་བུའི་མཚན་མའི་ཚུལ་གྱིས་ཡོངས་སུ་བསྔོ་བ་མ་ཡིན་པ་བྱས་ནས། མཚན་མ་ཡོད་པའི་ཐོག་ནས་མ་ཡིན་པ་བྱས་ནས། མཚན་མ་མེད་པའི་ཐོག་ནས་བསྔོ་དགོས་ཀྱི་རེད། དམིགས་པ་ཡོད་པའི་ཐོག་ནས་མ་ཡིན་པ་བྱས། ད་གོང་དུ་དམིགས་པ་དང་སླེབས་མི་འདུག་བ། དམིགས་པ་ཡོད་པའི་གི་ཐོག་ནས་བསྔོ་བ་མ་ཡིན་པ་བྱས་ནས། མི་དམིགས་པ། དམིགས་པ་མེད་པའི་གི་ཐོག་ནས་ཡོངས་སུ་བསྔོ་དགོས་ཀྱི་རེད་གསུངས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས། དེ་ཡིན་དུས་ཙང་ནས། ད་ལྟ་སྐབས་སུ་བབ་པ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་ཏེ། ད་སངས་རྒྱས་བཅོམ་ལྡན་འདས་རྣམས་ཐུགས་རྗེས་སུ་དགྱེས་པོ། ཐུགས་མཉེས་ས་དང་། ཨ་ནི་མངོན་པར་བསྔགས་བརྗོད་མཛད་ས་ཀྱི་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཆགས་བསྡད་ཀྱི་ཡོད་རེད་ཟེར་ན། མི་དམིགས་པའི་གི་ཚུལ་གྱིས་བསྔོ་བ་དང་མཚན་མ་མེད་པའི་གི་ཚུལ་གྱིས་ཡོངས་སུ་བསྔོ་བ་དེ་ལ་གོ་དགོས་རེད་གསུངས། ད་འདི་ཏག་ཏག་ཆགས་སོང་ཨ། ཨ་ནི་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རྣམས་ཀྱིས་ནི་དམིགས་པའི་གི་འདུ་ཤེས་ཅན་དང་མཚན་མའི་གི་འདུ་ཤེས་ཅན་གྱི་ཡོངས་སུ་བསྔོ་བ་དོན་ཆེ་བར་མ་གསུངས་སོ་གསུངས་རེད། ད་དེ་ཡང་ལྡོག་ཕྱོགས་ནས་གསུངས་འདུག་ཨ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་རེ་གསུངས་རེད་ཟེར་ན། ག་རེ་གསུངས་རེད་ཟེར་ན། དམིགས་པའི་གི་འདུ་ཤེས་ཅན་དང་མཚན་མའི་འདུ་ཤེས་ཅན། ད་དགེ་བ་དེ་བསྔོ་ཡོང་དུས་སྐབས་སུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ནས་བསྔོ་ཡོང་དུས་སྐབས་སུ་ཡིན་ན་ཡང་དམིགས་པའི་གི་འདུ་ཤེས་ཅན། མཚན་མའི་གི་འདུ་ཤེས་ཅན། དེའི་ཐོག་ནས་དམིགས་པའི་གི་འདུ་ཤེས་དང་མཚན་མའི་གི་འདུ་ཤེས་དེའི་ཐོག་ནས་ཡོངས་སུ་བསྔོ་བ་ཅིག་བྱས་སོང་བ་ཡིན་པ་ཡིན་ན། དེ་ལྟ་བུའི་གི་བསྔོ་བ་དེ་དོན་ཆེ་བར་མ་གསུངས་སོ། ད་དེ་བསྔོ་བ་དེ་ལ་ཧ་ཅང་གི་དོན་དག་རྒྱ་ཆེན་པོ་དེ་འདྲ་ཡོད་མ་རེད་གསུངས་རེད། དོན་དག་རྒྱ་ཆེན་པོ་ཅིག་ཡོང་གི་མ་རེད་ཟེར་ན། ད་དེ་ཡང་ལྟོས་ས་ལྟོས་ཆོག་གི་རེད་བ། བསྔོ་བ་མཆོག་ཏུ་གྱུར་པ། མི་དམིགས་པའི་གི་སྒོ་ནས་བསྔོ་བ་དང་མཚན་མ་མེད་པའི་སྒོ་ནས་བསྔོ་བ། ད་དེ་གཉིས་དོན་དག་གཅིག་པ་རེད། ད་མི་དམིགས་པའི་སྒོ་ནས་བསྔོ་ན་ཡང་རེད། མཚན་མ་མེད་པའི་སྒོ་ནས་བསྔོ་ན་རེད། ད་ཚིག་མ་འདྲ་བ་མ་འདྲ་བ་བེད་སྤྱོད་བཏང་རེད་མ་གཏོགས། མི་དམིགས་པའི་སྒོ་ནས་བསྔོ་ན་ཡང་མཚན་མ་མེད་པའི་སྒོ་ནས་བསྔོ་བ་རེད། མཚན་མ་མེད་པའི་སྒོ་ནས་བསྔོ་ན་ཡང་མི་དམིགས་པའི་སྒོ་ནས་བསྔོ་བ་རེད། དོན་དག་གཅིག་པ་རེད། འདི་གཉིས་ལ་ཡང་བསྔོ་སྟངས་བསྔོ་ལུགས་ཐ་དད་པ་གཉིས་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ད། འོ་དེ་ཡིན་དུས་ད་དེ་ལྟ་བུའི་གི་མི་དམིགས་པའི་སྒོ་ནས་བསྔོ་བ་དང་། མཚན་མ་མེད་པའི་སྒོ་ནས་བསྔོ་བ་དེ་ལ་ལྟོས་སོང་བ་ཡིན་ན། དམིགས་པའི་འདུ་ཤེས་ཅན་དང་མཚན་མའི་འདུ་ཤེས་ཅན་གྱི་སྒོ་ནས་བསྔོ་བ་དེ་དོན་དག་རྒྱ་ཆེན་པོ་ཞེ་དྲག་ཡོད་མ་རེད་གསུངས་ནས། ད་ལྟོས་ས་ལྟོས་ཆོག་གི་སྒོ་ནས་བཞག་དགོས་རེད་བ། དེ་མ་ཡིན་པ་ཡང་ཁོ་རང་ལ་རང་ལ་བཞག་པ་ཡིན་ན། དེ་ལྟ་བུའི་གི་ཡང་བསྔོ་བ་བརྒྱབ་པ་ཙམ་གྱིས་ཡང་ཧ་ཅང་གི་དགེ་བ་དེ་གོང་ནས་གོང་དུ་འཕེལ་བར་བྱེད་པ་དང་། དགེ་བ་དེ་རྫོགས་པའི་བྱང་ཆུབ་ཀྱི་རྒྱུ་ལ་ཕར་བསྒྱུར་བར་བྱེད་པ་ལ་སོགས། སྤེལ་བ་དང་བསྒྱུར་བ་ཟེར་ནས་བསྔོ་བ་གི་བྱེད་ལས་གཉིས་ཡོད་ར། དེ་ཚོ་གི་དོན་དག་རྒྱ་ཆེན་པོ་ཐོབ་ཀྱི་ཡོད་རེད། ཡིན་ན་ཡང་ད་དེ་ལ་ལྟོས་ན་དོན་དག་རྒྱ་ཆེན་པོ་གང་ཡང་ཡོད་མ་རེད་གསུངས་རེད། དོན་ཆེ་བར་མ་གསུངས་སོ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་དོན་ཆེན་པོ་ཡོད་རེད་གསུངས་མ་རེད་གསུངས་རེད། དམིགས་པའི་གི་འདུ་ཤེས་ཅན་དང་མཚན་མའི་གི་འདུ་ཤེས་ཅན་གྱི་ཡོངས་སུ་བསྔོ་བ་ཟེར། མདོར་ན་དམིགས་པ་དང་བཅས་པའི་སྒོ་ནས་ཡོངས་སུ་བསྔོ་བ་དང་མཚན་མ་དང་བཅས་པའི་སྒོ་ནས་ཡོངས་སུ་བསྔོ་བ་དེ་ལ་དོན་དག་རྒྱ་ཆེན་པོ་ཡོང་གི་མ་རེད། འབྲས་བུ་ཆེན་པོ་འབྱུང་གི་མ་རེད་ད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་འདྲས་གསུངས་རེད་གསུངས། དེ་ཡིན་པ་སོང་ཙང་ད་ག་རེ་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། དེ་དམིགས་པ་མེད་པའི་སྒོ་ནས། མི་དམིགས་པའི་སྒོ་ནས་བསྔོ་བ་དང་མཚན་མ་མེད་པའི་སྒོ་ནས་བསྔོ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་གང་ལ། མི་དམིགས་པའི་སྒོ་ནས་བསྔོ་བ་གང་ལ། མཚན་མ་མེད་པའི་སྒོ་ནས་བསྔོ་བ་གང་ལ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་མཆོག་ཏུ་བསྔགས་པར་མཛད་ཀྱི་ཡོད་རེད། ད་དེ་ཡག་ཤོས་རེད་ཟེར་ནས་གསུང་གི་ཡོད་རེད་གསུངས། དེ་གི་ལྡོག་ཕྱོགས་ལ་ག་རེ་གོ་བ་རེད་ཟེར་ན། ད་དམིགས་པའི་གི་སྒོ་ནས་བསྔོ་བ་དང་མཚན་མ་དང་བཅས་པའི་སྒོ་ནས་བསྔོ་བ་དེ་ནི་མཆོག་ཏུ་བསྔགས་པར་མཛད་ཀྱི་ཡོད་མ་རེད་གསུངས། དེ་འདུག་བ། མངོན་པར་བསྔགས་པར་མ་མཛད་དོ་ཟེར་ནས། འོ་དེ་གསུངས་འདུག་བ། འདུག་ཅིང་ད་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་གི་ཚིག་ཁོ་རང་གི་ཐོག་ནས་མར་འགྲེལ་བཤད་ཞུས་ནས། ད་འོ་ན་མི་དམིགས་པའི་སྒོ་ནས་བསྔོ་ཡ་དང་མཚན་མ་མེད་པའི་སྒོ་ནས་བསྔོ་ན། ད་ག་འདྲ་ཅིག་ག་རེ་མི་དམིགས་པ། ག་རེ་མཚན་མ་མེད་པ། འོ་དེ་ངེས་པར་དུ་མཁྱེན་དགོས་ཀྱི་རེད་བ། དམིགས་པའི་གི་འདུ་ཤེས་དང་མཚན་མའི་གི་འདུ་ཤེས་དེ་ཕར་མེད་པ་ཡིན་ན། ག་རེ་གི་ཐོག་ལ་དམིགས་པའི་འདུ་ཤེས་མེད་པ་དང་མཚན་མའི་འདུ་ཤེས་མེད་པ། འོ་དེ་ངེས་པར་དུ་མཁྱེན་དགོས་དུས་ཙང་ནས། ད་དེ་ལ་ང་རང་ཚོ་ནམ་རྒྱུན་ཡོངས་གྲགས་ཐོག་ལ་བཤད་དུས་སྐབས་སུ་རེད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་ཡང་རེད། འཁོར་གསུམ་མི་དམིགས་པ། ད་འདི་ག་རེ། འདི་མི་དམིགས་པ་འདི་ག་རེ་ཟེར་ན་འཁོར་གསུམ་མི་དམིགས་པ། འདི་མཚན་མ་མེད་པ་འདི་ག་རེ་ཟེར་ན་འཁོར་གསུམ་མཚན་མ་མེད་པ་ཟེར་ནས། འདི་དམིགས་པའི་གི་འདུ་ཤེས་མེད་པ་དང་མཚན་མའི་གི་འདུ་ཤེས་མེད་པ་ཟེར་ཡ་དེ་ཡང་ག་རེ་ཟེར་ན་འཁོར་གསུམ་ལ་དམིགས་པའི་འདུ་ཤེས་མེད་པ། འཁོར་གསུམ་ལ་མཚན་མའི་གི་འདུ་ཤེས་མེད་པ། དེ་ལྟ་བུའི་གི་སྒོ་ནས་བསྔོ་དགོས་ཀྱི་རེད། དེའི་ཐོག་ནས་བསྔོ་དགོས། འཁོར་གསུམ་མི་དམིགས་པའི་གི་ སྒོ་ནས་བསྔོ་དགོས་ཀྱི་རེད། དེ་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཁོར་གསུམ་མི་དམིགས་པའི་གི་བསྔོ་བ་དེ་ཆགས་ཀྱི་ཡོད། འཁོར་གསུམ་དམིགས་པ་མེད་པའི་གི་བསྔོ་བ་དེ་ལ་གོ་དགོས་ཡོད། འཁོར་གསུམ་དམིགས་པ་དང་བཅས་པའི་བསྔོ་བ་དེ་བསྔོ་བ་ཕལ་པ་ཡིན། འོ་འདུག་བྱས་ནས་ངེས་པར་དུ་མཁྱེན་དགོས་རེད་བ། དེ་ལ་ཡང་ད་ཀུན་བཟང་བླ་མའི་ཞལ་ལུང་ནང་ལ། བསྔོ་བ་བྱེད་པ་དེ་ཡང་རྫོགས་པའི་བྱང་ཆུབ་ཀྱི་རྒྱུར་བསྔོ་བ་བྱེད་པ་ལ་ནི། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་ཏེ་གསུངས། དེ་དུས་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་རེད་གསུངས། དེ་དུས་འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་རྩིས་ཟིན་པའི་བསྔོ་བ་དེ་ལ་དེ་ག་རེ་ལབ་དགོས་རེད་ཟེར་ན། བསྔོ་བ་མཆོག་ཏུ་གྱུར་པ། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔགས་པར་འོས་པའི་གི་བསྔོ་བ་དེ་ཆགས་བསྡད་ཀྱི་ཡོད། དེ་དུས་འཁོར་གསུམ་དམིགས་པ་མེད་པ་ཟེར་འདུག་བ། དེ་དུས་འཁོར་གསུམ་མི་དམིགས་པ་ཟེར་ན་རེད། འཁོར་གསུམ་དམིགས་པ་མེད་པ་ཟེར་ན་ཡང་གཅིག་པ་རེད། འཁོར་གསུམ་མཚན་མ་མེད་པ་ཟེར་ན་རེད། འཁོར་གསུམ་མི་དམིགས་པ་ཟེར་ན་ཡང་དོན་དག་གཅིག་པ་རེད། དེ་དུས་འཁོར་གསུམ་དམིགས་པ་མེད་པར། འཁོར་གསུམ་མི་དམིགས་པར་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པ། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཟེར་དུས་འཁོར་གསུམ་པོ་དེ་བདེན་མེད་དུ་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་དགོས་ཀྱི་རེད་ཟེར། འོ་དོན་དག་འདི་རེད་བ། ད་འཁོར་གསུམ་མི་དམིགས་པ་ཟེར་དུས། འོ་ད་དང་པོ་མ་རིམ་པ་བཞིན་དུ་ཞུས་ན། རྩིས་ཟིན་དགོས་ཏེ། དེ་ལྟར་མ་ཡིན་པར་འཁོར་གསུམ་ལ་བདེན་ཞེན་གྱི་དྲི་མས་བསླད་ན་བསྔོ་བ་དུག་ཅན་པ་ཞེས་བྱ་སྟེ། དེ་དུས་ད་འདི་གི་ལྡོག་ཕྱོགས། འཁོར་གསུམ་མི་དམིགས་པ་གི་ལྡོག་ཕྱོགས་དེ་ག་རེ། འཁོར་གསུམ་དམིགས་པ་དང་བཅས་པ་རེད་བ། ད་འཁོར་གསུམ་དམིགས་པ་དང་བཅས་པ་ཟེར་དུས་ག་རེ་ལབ་དགོས་རེད་ཟེར་ན། འཁོར་གསུམ་ལ་བདེན་ཞེན་གྱི་དྲི་མས་བསླད་པ། འཁོར་གསུམ་ལ་བདེན་པར་ཞེན་པ་ཅིག་ལ་འཁོར་གསུམ་ལ་དམིགས་པ་དང་བཅས་པ་ཟེར། འཁོར་གསུམ་དམིགས་པ་ཟེར། འཁོར་གསུམ་ལ་མཚན་མ་དང་བཅས་པ། འདི་ཚོ་འཁོར་གསུམ་ལ་བདེན་ཞེན་ཡོད་པ་ཅིག་འོ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས། ད་དེ་འདྲའི་འདྲ་བོ་ཅིག་བྱུང་སོང་བ་ཡིན་ན་བསྔོ་བ་དུག་ཅན་ཟེར་དགོས་རེད་གསུངས། ད་དེ་ནས་མ་ད་གཙོ་བོ་ག་རེ་མཁྱེན་པ་བྱེད་དགོས་རེད། འཁོར་གསུམ་པོ་དེ་ག་རེ་ཡིན་པ་མཁྱེན་དགོས། ངེས་པར་དུ་མཁྱེན་དགོས་རེད། ད་གང་བསྔོ་འཁོར་གསུམ་ནི་གསུངས། དེ་ཡང་འཁོར་གསུམ་ནི་གང་བསྔོ་རྒྱུ་ཡི་དགེ་རྩ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དང་གསུམ་ཡིན་ཏེ་གསུངས། འཁོར་གསུམ་པོ་དེ་ག་རེ་ག་རེ་རེད་ཟེར་ན། ད་ཁྱེད་རྣམ་པ་གིས་འདིའི་འཁོར་གསུམ་པོ་དེ་ངེས་པར་དུ་ཨ་ནི་མཁྱེན་པ་གནང་དགོས་ཀྱི་རེད། ད་ངས་འདི་ནས་མ་འཁོར་གསུམ་པོ་དེ་དང་པོ་མ་བྲིས་བཞག་ན། འོ་ད། འཁོར་གསུམ་པོ་དེ་དེར་བྲིས་ཡོད། ཀུན་བཟང་བླ་མའི་ཞལ་ལུང་ནང་ལ་གཞི་བཞག་བྱས་ནས། དང་པོ་དེ་ལ་གང་བསྔོ་རྒྱུ་གི་དགེ་རྩ། གཉིས་པ་སུ་ཡི་ཆེད་དུ་བསྔོ་བའི་གང་ཟག་གསུམ་པ་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར་ནས། ད་དང་པོ་འཁོར་གསུམ་པོ་དེ་ཀུན་བཟང་བླ་མའི་ཞལ་ལུང་གཞི་བཞག་བྱས་ནས་མ་ཞུ་ཡིན། ད་གང་བསྔོ་རྒྱུ་གི་དགེ་རྩ་ཟེར་དུས་འཁོར་དང་པོ་དེ་ག་རེ་ཟེར་ན། གང་བསྔོ་རྒྱུའི་དགེ་རྩ་ཟེར་དུས་ལས་སླ་པོ་ཞིག་འདུག་བ། ག་རེ་བསྔོ་ཡ་ཡིན་ན་ཡང་བསྔོ་ཡ་གི་དགེ་བའི་གི་རྩ་བ་དེ་ལ་གང་བསྔོ་རྒྱུའི་དགེ་རྩ་ཟེར། ད་འདིའི་དབང་དུ་བཏང་བྱས་ན་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་ཟེར་ཡ་དེ་གིས་ག་རེ་བསྟན་གྱི་རེད་ཟེར་ན། གང་བསྔོ་རྒྱུ་གི་དགེ་རྩ་བསྟན་གྱི་རེད། དེ་དུས་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་ཟེར། ད་ལྟ་སྐབས་སུ་བབ་པ་བསྔོ་རྒྱུའི་དགེ་རྩ་དེ་ག་རེ་ཟེར་ན། བཟང་སྤྱོད་སྨོན་ལམ་དེ་ལ་ཐོས་བསམ་སྒོམ་གསུམ་བྱས་པའི་གི་དགེ་བའི་རྩ་བ། བཟང་སྤྱོད་སྨོན་ལམ་དེ་འདོན་པའི་དགེ་བའི་རྩ་བ། བཟང་སྤྱོད་སྨོན་ལམ་དེ་བཏབ་པའི་གི་དགེ་བའི་རྩ་བ། དེ་ཚོ་ཆ་ཚང་ག་རེ་ཟེར་ན། ད་ལྟ་སྐབས་སུ་བབ་པ་གང་བསྔོ་རྒྱུ་གི་དགེ་རྩ་ཆགས་དེ་རེད། འོ་དེ་འཁོར་དང་པོ་དེ་རེད། དེ་འདིའི་རྗེས་སུ་གཉིས་པ་དེ་ལ་སུ་ཡི་ཆེད་དུ་བསྔོ་བའི་གང་ཟག་ཟེར། ད་གཉིས་པ་སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ། ཤོ་ལོ་ཀ་འདིའི་དབང་དུ་བཏང་ན་དངོས་སུ་ཡོད་མ་རེད། དངོས་བསྟན་ལ་ཡོད་མ་རེད། བསྔོ་བ་སུ་ཡི་ཆེད་དུ་རྒྱབ་ཀྱི་ཡོད། གང་ཟག་སུ་ལ་བསྔོ་བ་རྒྱབ་ཀྱི་ཡོད་ཟེར་ཏེ་གསལ་ཁ་མི་འདུག་བ། ཡིན་ན་ཡང་ད་ཤུགས་བསྟན་ལ་100%ཡོད་རེད་བ། དེ་ཁ་སང་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས་བསྔོ་ས་གི་གང་ཟག་དེ་སུ་རེད་ཟེར་ན། ཨ་ནི་སེམས་ཅན་ཐམས་ཅད་བཞག་དགོས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་གི་ཡོད་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་གི་ཡོད་པ་སོང་ཙང་། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ་ཨ་ནི་སེམས་ཅན་ཐམས་ཅད་ཆགས་ཀྱི་ཡིན། དེ་ཤུགས་བསྟན་བསྟན་གྱི་ཡོད། གསུམ་པ་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར། ད་གསུམ་པ་དེ་འདི་ནང་ལ་དངོས་བསྟན་ཡོད་རེད། ག་རེ་རེད་ཟེར་ན། བཟང་པོ་སྤྱོད་ཕྱིར་ཟེར་ཡ་དེ་རེད། དེ་ཅིའི་ཕྱིར་ཟེར་གྱི་འདུག་བ། ཅིའི་སླད་དུ། ཅིའི་དོན་དུ་ཟེར་བའི་དོན་དག་རེད་བ། ཅིའི་ཕྱིར། གང་གི་ཕྱིར་དུ། གང་གི་ཆེད་དུ། གང་གི་སླད་དུ་བསྔོ་བ་དེ་བརྒྱབ་པའི་དམིགས་ཡུལ་ག་རེ་རེད་ཟེར་ན། ད་ལྟ་སྐབས་སུ་བབ་པ་ཡིན་ན་བཟང་པོ་སྤྱོད་པ་ལ་འཇུག་ཐུབ་པ་དེ་དམིགས་ཡུལ་ཆགས་བསྡད་ཀྱི་ཡོད། སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་གི་ཆེད་དུ་སྨོན་ལམ་རྒྱག་གི་ཡོད་རེད་བ། ད་རང་ཉིད་ཀྱང་གཞན་གྱི་དོན་དུ་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་སྨོན་ལམ་རྒྱག་གི་ཡོད་པ་སོང་ཙང་། དེ་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ག་རེ་ཟེར་ན། བསྔོ་བ་རྒྱག་པའི་དམིགས་ཡུལ་དེ་ག་རེ་ཟེར་ན། བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་བ་རྒྱག་པ་དེ་བསྔོ་བའི་གི་དམིགས་ཡུལ་ཡིན་གསུངས། དེ་ག་ནང་བཞིན་ཁ་སང་གོང་དུ་ཡང་། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར། དེའི་སྐབས་ཀྱི་དབང་དུ་བཏང་ན་ཡང་ད། ཚོགས་བསགས་ཡན་ལག་བདུན་པ་ནང་གི་བསྔོ་བ་དེ་གི་དབང་དུ་བཏང་ན་ཡང་བསྔོ་རྒྱུའི་དགེ་རྩ་དེ་ག་རེ་ཟེར་ན། ཕྱག་འཚལ་བ་དང་མཆོད་པ་ཕུལ་བ་ལ་སོགས་པའི་གི་ཚོགས་བསགས་ཡན་ལག་སྔ་མ་དྲུག་པོ་དེ་ལ་བརྟེན་ནས་བྱུང་བའི་དགེ་བའི་རྩ་བ་ཐམས་ཅད་ག་རེ་ཟེར་ན། གང་བསྔོ་རྒྱུ་གི་དགེ་རྩ་རེད། ཨ་ནི་སུའི་ཆེད་དུ་བསྔོ་བའི་གང་ཟག་ཟེར་དུས་དེའི་ནང་ལ་ཡང་དངོས་བསྟན་ཡོད་མ་རེད། ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་གི་ཡོད་རེད་བ། དེ་ཡིན་དུས་ཙང་ནས་གང་ཟག་སུ་རེད་ཟེར་ན་སེམས་ཅན་ཐམས་ཅད་རེད། ཨ་ནི་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ག་རེ་ཟེར་ན། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ་ཟེར་གྱི་འདུག་བ། དེ་ཡིན་དུས་ཙང་ནས་དམིགས་ཡུལ་དེ་ག་རེ་ཟེར་ན། སེམས་ཅན་ཐམས་ཅད་བླ་ན་མེད་པ་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་ཐོབ་པའི་གི་ཆེད་དུ་བསྔོ་གི་ཡོད་པ་སོང་ཙང་དམིགས་ཡུལ་དེ་རྫོགས་པའི་བྱང་ཆུབ་དེ་ཆགས་བསྡད་རེད། དེ་དུས་བདག་དང་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་གི་ཡོད་རེད་བ། དེ་དུས་དམིགས་ཡུལ་ག་རེ། སངས་རྒྱས་གོ་འཕང་ཐོབ་པ་དེ་རེད། བྱང་ཆུབ་ཀྱི་གོ་འཕང་ཐོབ་པ་དེ་གང་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར། འོ་ད་འདི་གསུམ་པོ་དེ་ལ་ག་རེ་ཞུ་དགོས་རེད་ཟེར་ན། འཁོར་གསུམ་ཟེར། གལ་སོང་ཨ། ནམ་རྒྱུན་ཡོང་ས་ཡོངས་གྲགས་ཐོག་ལ་ད་ང་རང་ཚོ་འཁོར་གསུམ་མི་དམིགས་པའི་བསྔོ་བ་ཟེར་དུས་འཁོར་གསུམ་པོ་དེ་ད་དེ་ལ་གོ་དགོས་རེད། ད་གང་བསྔོ་རྒྱུའི་དགེ་རྩ་དང་གཅིག། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དང་གཉིས། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དང་གསུམ། དེ་གསུམ་ལ་འཁོར་གསུམ་ཟེར་ནས། ད་ཀུན་བཟང་བླ་མའི་ཞལ་ལུང་གཞི་བཞག་བྱེད་དུས་ད་འདི་གསུམ་པོ་དེ་བཞག་དགོས་རེད། ད་འདི་གསུམ་པོ་བཞག་ན་ཡང་འགྲིག་གི་རེད། ད་ཡང་ནམ་རྒྱུན་ཡོངས་གྲགས་ཐོག་ལ་དབང་དུ་བཏང་ན། ཨ་ནི་སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོས་སྟོང་ཟེར་ནས། ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་གི་གསུང་སྟངས་ལྟར་དུ་བྱས་ན། ཨ་ནི་འཇིག་རྟེན་འདས་པའི་ཕ་རོལ་ཕྱིན་ཞེས་བྱ། འཇིག་རྟེན་པའི་ཕ་རོལ་ཕྱིན་པ་དང་འཇིག་རྟེན་ལས་འདས་པའི་ཕ་རོལ་ཕྱིན་པ། སྦྱིན་པ་ལ་ཡིན་ན་ཡང་ཨ་ནི་སྦྱིན་བྱ་དང་ལེན་པོ་དང་གཏོང་པོ་ཟེར་ནས། དོན་དག་སྦྱིན་བྱ་དང་སྦྱིན་པ་པོ་དང་སྦྱིན་ཡུལ། སྦྱིན་བྱ་སྦྱིན་ཡུལ་སྦྱིན་པོ་ཟེར་ནས་གསུམ་ཐམ་པ་ཡོད་རེད། དེ་ནང་བཞིན་དབང་དུ་བཏང་ན་བྱས་ན། བསྔོ་བ་དེ་ལ་ཡང་འཁོར་གསུམ་བརྩི་ཡོང་དུས་བསྔོ་བྱ། བསྔོ་བ་པོ། བསྔོ་ཡུལ་ཟེར་ནས་རྣམ་པ་གསུམ། བསྔོ་བྱ་བསྔོ་བྱེད་བསྔོ་ཡུལ་ཟེར་ནས། ད་ནམ་རྒྱུན་ད་ཚིག་སྟབས་བདེ་བོ་བྱས་ནས་མར་ཞུས་པ་ཡིན་ན། ཨ་ནི་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་འོ་འདུག་བྱས་ནས། བསྔོ་བྱ། བསྔོ་བྱེད། བསྔོ་ཡུལ་གསུམ། སྦྱིན་བྱ་སྦྱིན་བྱེད་སྦྱིན་ཡུལ་གསུམ་ཟེར་བ། སྦྱིན་བྱ་ཟེར་དུས་སྦྱིན་པར་བྱ་བ་ག་རེ་སྦྱིན་པ་བཏང་ཡིན་ན། སྒོར་མོ་ཡིན་ན་རེད། ཟས་ཡིན་ན་རེད། གོས་ཡིན་ན་རེད། ག་རེ་སྦྱིན་པ་བཏང་ཡིན་ན་དེ་སྦྱིན་པར་བྱ་བ་དེ་རེད་བ། སྦྱིན་བྱ། སྦྱིན་བྱེད་ཟེར་དུས་སྦྱིན་པར་བྱེད་པ་པོ། སྦྱིན་པ་གཏོང་མཁན་སུ་ཡིན་པ་ཡིན་ན་དེ་ལ་སྦྱིན་བྱེད་ཟེར། བསྔོ་ཡུལ། སྦྱིན་ཡུལ་ཟེར་དུས་སྦྱིན་པ་བཏང་ས་གི་ཡུལ་དེ། སྦྱིན་པ་ལེན་མཁན་དེ། སྦྱིན་པ་སྦྱིན་བྱ་ལེན་པོ་གཏོང་པོ། སྦྱིན་བྱ་ཟེར་དུས་ང་ཚོ་ལེན་པོ་ཟེར་དེ་རེད། སྦྱིན་པ་ལེན་མཁན་དེ་ག་རེ། སྦྱིན་པ་གཏོང་ས་གི་ཡུལ་དེ་རེད་བ། སྦྱིན་ཡུལ་དེ་ཆགས་དེ་རེད་བ། ལེན་པོ་གཏོང་པོ་ཟེར་དུས་སྦྱིན་པ་གཏོང་མཁན་དེ་སྦྱིན་བྱེད་དེ་ཆགས་དེ་རེད། འོ་དེ་ནང་བཞིན་གྱི་དབང་དུ་བཏང་བཞག་ན། ཨ་ནི་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་པོ་དེ་ལ་འཁོར་གསུམ་ལབ་ཀྱི་ཡོད། བསྔོ་བྱ་ཟེར་དེ་ག་རེ། གང་བསྔོ་རྒྱུ་གི་དགེ་རྩ་དེ་ག་རང་ལ་གོ་དགོས་རེད། བསྔོ་བར་བྱ་བ་ག་རེ་བསྔོ་ཡ་ཡིན་ན་ཡང་དེ་དགེ་རྩ་དེ་རེད་བ། ཨ་ནི་བསྔོ་བྱེད་ཟེར་དུས་ད་འདི་ནང་ལ་བསྔོ་བྱེད་དེ་སླེབས་མི་འདུག་བ། འདི་ཀུན་བཟང་བླ་མའི་ཞལ་ལུང་ནང་གི་འཁོར་གསུམ་འདི་ནང་ལ་བསྔོ་བྱེད་བསྔོ་བ་པོ་དེ་ཡོད་མ་རེད། བསྔོ་བ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་ལབ་བཞག་རེད་མ་གཏོགས། ཨ་ནི་སུ་ཡིས་བསྔོ་གི་ཡོད་པའི་བསྔོ་མཁན་གྱི་གང་ཟག་དེ་སླེབས་མི་འདུག་བ། དེ་ཡིན་ཙང་ནི་བསྔོ་བྱེད་ཟེར་དུས་བསྔོ་བ་བྱེད་མཁན་གང་ཟག་ད་སོ་སོ་རང་ཉིད་ར། ད་རང་ཉིད་ཆགས་དེ་རེད། བསྔོ་བ་བྱེད་པ་པོ། བསྔོ་ཡུལ་ཟེར་དུས་ད་བསྔོ་ས་གི་ཡུལ། སུ་ལ་བསྔོ་གི་ཡོད་ཟེར་དུས་ད་སུ་ཡི་ཆེད་དུ་བསྔོ་བའི་གང་ཟག་ཟེར་དེ་རེད། ད་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར་དེ་ད་འདི་ནང་ལ་ཡོད་མ་རེད། ད་རྩི་སྟངས་འཁོར་གསུམ་རྩི་སྟངས་ཕྱི་མ་ལྟར་དུ་བྱས་ན། བསྔོ་བྱ་བསྔོ་བྱེད་བསྔོ་ཡུལ་ལྟར་དུ་བྱས་པ་ཡིན་ན། སུ་ཡི་ཆེད་དུ་བསྔོ་བའི་གི་དམིགས་ཡུལ་ཟེར་དེ་ཡོད་མ་རེད། བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་པོ་དེ། བསྔོ་ཡུལ་སུ་རེད་ཟེར་ན་སེམས་ཅན་ཐམས་ཅད་ལ་བསྔོ་དགོས་ར། བསྔོ་ས་ཡི་ཡུལ་དེ་སུ་ལ་བསྔོ་དགོས་རེད། སེམས་ཅན་ཐམས་ཅད་ལ་བསྔོ་དགོས་རེད། བསྔོ་བར་བྱེད་པ་པོ་དེ་སུ་རེད། སོ་སོ་རང་ཉིད་རེད། བསྔོ་བྱ་ག་རེ། སྐབས་སུ་བབ་པའི་དགེ་བའི་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད། དེ་དུས་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་པོ་དེ་ལ་འཁོར་གསུམ་ཟེར་བ་རེད། ད་དེ་གོང་ལྟར་དུ་བྱས་ན་ཡང་འགྲིག་གི་རེད། འོག་ལྟར་དུ་བྱས་ན་ཡང་འགྲིག་གི་རེད། ད་ཁྱད་པར་རྩ་བ་ཉིད་ནས་ཡོད་མ་རེད། ག་རེ་བྱས་ན་བཞག་ན་ཡང་འགྲིག་གི་འདུག་བ། ད་ད་ལྟ་གཙོ་བོ་ཀུན་བཟང་བླ་མའི་ཞལ་ལུང་ནང་གསུངས་པ་ནང་བཞིན་གཞི་བཞག་བྱས་ན། ད་གང་བསྔོ་རྒྱུའི་དགེ་རྩ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར། འདི་གསུམ་ལ་འཁོར་གསུམ་ཟེར་བ་རེད། ད་དེ་ལྟ་བུའི་གི་འཁོར་གསུམ་པོ་དེ་ལ་གསུངས་རེད། དེ་གསུམ་ལ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པས། དེ་ལྟ་བུའི་གི་གསུམ་པོ་དེ་བདེན་མེད་རྟོགས་པའི་གི་ཤེས་རབ། གང་བསྔོ་རྒྱུ་གི་དགེ་རྩ་དེ་ཡིན་ན་ཡང་བདེན་མེད་རྟོགས་པའི་གི་ཤེས་རབ། ག་རེ་ཟེར། གང་བསྔོ་རྒྱུ་དགེ་རྩ་དེ་ཡིན་ན་ཡང་བདེན་པས་མ་གྲུབ་པ་རྟོགས་པ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་ཡིན་ན་ཡང་བདེན་པས་མ་གྲུབ་པ་རྟོགས་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཡིན་ན་ཡང་བདེན་མེད་དུ་རྟོགས་པ། འདི་གསུམ་ཀ་ཡང་བདེན་མེད་དུ་རྟོགས་པ། དེ་གསུམ་ཀ་ཡང་བདེན་མེད་རྟོགས་པའི་གི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་ཨ་ནི་བསྔོ་བྱ་བ་ཅིག་ལ། འཁོར་གསུམ་མི་དམིགས་པའི་གི་བསྔོ་བ་ཟེར་བ་རེད། མཁྱེན་སོང་ང་། ད་དེ་འདྲ། འཁོར་གསུམ་དམིགས་པ་མེད་པའི་ཤེས་རབ་ཀྱིས་ཟིན་དགོས་ཏེ་གསུངས། འཁོར་གསུམ་པོ་དེ་དམིགས་པ་མེད་པའི་ཤེས་རབ་ཀྱིས་ཟིན་དགོས་རེད་གསུངས། གང་བསྔོ་རྒྱུའི་དགེ་རྩ་དེ་ཡང་དམིགས་པ་མེད་པའི་ཤེས་རབ་ཀྱིས་ཟིན་དགོས་རེད། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ་ཡང་དམིགས་པ་མེད་པའི་ཤེས་རབ་ཀྱིས་ཟིན་དགོས་རེད། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ཡང་དམིགས་པ་མེད་པའི་ཤེས་རབ་ཀྱིས་ཟིན་པའི་ཐོག་ནས་ཨ་ནི་མར་བསྔོ་བྱ་བ་ཅིག་ཡིན། ད་དེ་ན་འདུག་བ། མི་དམིགས་ཤིང་མཚན་མ་མེད་པར་བྱ་སྟེ་ཡོངས་སུ་བསྔོ་བར་བྱའོ། མི་དམིགས་ཟེར་དུས་ག་རེ་མི་དམིགས། གང་བསྔོ་རྒྱུ་གི་དགེ་རྩ་དེ་ཡང་མི་དམིགས་པ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ་ཡང་མི་དམིགས་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ཡང་མི་དམིགས་པ། དེ་འདྲ་ཅིག་ལ་མི་དམིགས་པ། དམིགས་པ་མེད་པ་ཟེར། ད་མི་དམིགས་པ་ཟེར་དུས་ད་ལྟ་སྐབས་སུ་བབ་པ། གོང་དུ་ཞུས་པ་ནང་བཞིན་བདེན་མེད་རྟོགས་པ། བདེན་མེད་དུ་རྟོགས་པ། འདི་ཚོ་གང་བསྔོ་རྒྱུ་ཡི་དགེ་རྩ་དེ་ཡང་བདེན་མེད་དུ་རྟོགས་པ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ་ཡང་བདེན་མེད་དུ་རྟོགས་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ཡང་བདེན་མེད་དུ་རྟོགས་པ་ཟེར་བའི་དོན་དག་རེད། ད་དོན་དག་ལ། མི་དམིགས་པ་ཟེར་དུས་འདི་ལ་བདེན་ཞེན་མེད་པ་ཟེར། ད་ལྟ་གོང་དུ་ཞུས་པ་ནང་བཞིན་རེད་བ། དེ་གསུམ་ལ་བདེན་ཞེན་གྱི་དྲི་མས་བསླད་ན་མདོར་ན། གང་བསྔོ་རྒྱུའི་དགེ་རྩ་འདི་ལ་ཡང་བདེན་ཞེན་མེད་པ། འདི་ལ་ག་ལབ་དགོས་རེད། མི་དམིགས་པ་ཟེར་དགོས་རེད། སུ་ཡི་ཆེད་དུ་བསྔོ་བའི་གང་ཟག་དེ་ལ་བདེན་ཞེན་མེད་པ་དེ་ལ་མི་དམིགས་པ་ཟེར་དགོས་རེད། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ལ་ཡང་བདེན་པར་ཞེན་པ་མེད་པ། བདེན་ཞེན་མེད་པ་དེ་ལ་མི་དམིགས་པ་ཟེར་དགོས་རེད། ད་དེའི་རིགས་འགྲེ་ནས་གང་བསྔོ་རྒྱུའི་དགེ་རྩ་དེ་ལ་བདེན་ཞེན་མེད་པ་དེ་ལ་མཚན་མ་མེད་པ། མཚན་མ་མེད་པ་ཟེར་དུས་ག་རེ་ལ་མཚན་མ་མེད་པ་ཟེར་ན། གང་བསྔོ་རྒྱུའི་དགེ་རྩ་ལ་མཚན་མ་མེད་པ། སུ་ཡི་ཆེད་དུ་བསྔོ་བའི་གང་ཟག་ལ་ཡང་མཚན་མ་མེད་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ལ་ཡང་མཚན་མ་མེད་པ། དེ་ནི་མི་དམིགས་ཤིང་མཚན་མ་མེད་པ་ཟེར་དུས་འདི་གསུམ་པོ་དེ་མི་དམིགས་ཤིང་མཚན་མ་མེད་པ་ཟེར་ནས། འོ་དེ་འདྲ་ལ་གོ་དགོས་རེད། ད་འདི་གསལ་པོ་གསལ་རྐྱང་བྱས་ནས་ངེས་པར་དུ་མཁྱེན་པ་གནང་དགོས་རེད་ད། དེ་ལྟ་བུའི་གི་བདེན་ཞེན་མེད་པའི་ཐོག་ནས་འདི་གསུམ་པོ་དེ་ལ། ཡང་ན་འདི་ལྟར་དུ་བྱས་ན་བསྔོ་བྱ་དང་བསྔོ་བྱེད་དང་བསྔོ་ཡུལ་གསུམ་ཀ་ལ་ཡང་བདེན་པར་ཞེན་པ་མེད་པ། འདི་དམིགས་པ་མེད་པ། མཚན་མ་མེད་པའི་ཐོག་ནས་ཨ་ནི་བསྔོ་དགོས་ཀྱི་རེད་གསུངས་རེད། དེ་ལྟ་བུའི་གི་བསྔོ་སོང་བ་ཡིན་ན། བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་ཀ་ལ་ཡང་བདེན་ཞེན་མེད་པའི་ཐོག་ནས། དམིགས་པ་མེད་པའི་ཐོག་ནས། མཚན་མ་མེད་པའི་ཐོག་ནས་བསྔོ་སོང་བ་ཡིན་ན། ད་དེ་ལྟ་བུའི་བསྔོ་བ་དེ། བསྔོ་སྟངས་བསྔོ་ལུགས་དེ་ག་རེ་རེད་ཟེར་ན། མཆོག་ཏུ་གྱུར་པ་ཡག་ཤོས་དེ་ཡིན་ཟེར་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་པ་གནང་གི་ཡོད་རེད་གསུངས་རེད། འོ་འདུག་བྱས་ནས། འོ་ད་དེ། འོ་དེ་འདྲ་ཅིག་ལ་ག་ལབ་པ་རེད། འཁོར་གསུམ་མི་དམིགས་པའི་བསྔོ་བ་ཟེར། འཁོར་གསུམ་དམིགས་པ་མེད་པའི་བསྔོ་བ་ཟེར། ད་དེ་བསྔོ་བ་མཆོག་ཏུ་གྱུར་པ་དེ་བསྔོ་བ་ཡག་ཤོས་དེ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས། ད་ང་རང་ཚོ་གི་སོ་སོ་སྐྱེ་བོ་ཐ་མལ་པ་ལྟ་བུ་ཡིན་པ་ཡིན་ན། དེ་ལྟ་བུའི་གི་ད་དོན་དག་ལ་ག་རེ་གོ་དགོས་རེད་ཟེར་ན། སྟོང་ཉིད་རྟོགས་པའི་གི་སྟོང་ཉིད་ག་རེ་ཟེར། སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པའི་གི་ཨ་ནི་བསྔོ་བ། དེ་ག་ནང་བཞིན་བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་བསྔོ་བ། སྒྱུ་མ་རྨི་ལམ་ལྟ་བུའི་བསྔོ་བ་ཟེར། ད་སྟོང་ཉིད་རྟོགས་པའི་ལྟ་བས་རྩིས་ཟིན་པའི་ཐོག་ནས་བསྔོ་བ་བྱས་པ་ཅིག་ལ་འཁོར་གསུམ་མི་དམིགས་པའི་བསྔོ་བ་ཟེར་དགོས་རེད། ཁྱེད་ཚོ་སྟོང་ཉིད་རྟོགས་པའི་གི་ལྟ་བ་དེ་གིས་རྩིས་ཟིན་པ། ཡང་ན་བདེན་མེད་རྟོགས་པའི་གི་ཤེས་རབ་ཀྱིས་རྩིས་ཟིན་པ། བདེན་མེད་རྟོགས་པའི་གི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས་ཨ་ནི་བསྔོ་བཞག་པ་ཡིན་ན་དེ་ལ་འཁོར་གསུམ་མི་དམིགས་པའི་བསྔོ་བ། མི་དམིགས་པའི་བསྔོ་བ་ཟེར། ད་འདི་འཁོར་གསུམ་ཟེར་དེ་ད་རྗེས་ལ་སྦྱར་བཞག་རོགས་བ། དོན་དག་ལ་དེ་ཚིག་དེ་བསྔོ་རྟེན་དབང་དུ་བྱས་ན་མི་དམིགས་པའི་བསྔོ་བ། མཚན་མ་མེད་པའི་བསྔོ་བ་ཟེར་དགོས་རེད། དེ་ལ་དེ་ག་ནང་བཞིན་བྱས་ནས་སྒྱུ་མ་དང་རྨི་ལམ་ལྟ་བུའི་ངོས་ནས་བསྔོ་བ་བྱས་པ་དེ་ལ། བསྔོ་བ་བགྱིས་པ་དེ་ལ་འཁོར་གསུམ་མི་དམིགས་པའི་བསྔོ་བ། བསྔོ་བ་གི་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་དེ་ཆགས་བསྡད་ཀྱི་ཡོད་གསུངས། ད་དེ་ལྟ་བུའི་བསྔོ་བ་མཚན་ཉིད་པ། ད་འཁོར་གསུམ་མི་དམིགས་པའི་བསྔོ་བ་དེ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་མཚན་ཉིད་པ་ཅིག་དངོས་གནས་དེ་ཡོང་དགོས་ཀྱི་ཡོད་ན། དངོས་དེ་ཡོང་དགོས་ཡོད་ན། ད་ང་རང་ཚོ་རྒྱུད་ལ་ག་རེ་དགོས་ཀྱི་རེད་ཟེར་ན། སྟོང་ཉིད་རྟོགས་པའི་ལྟ་བ་དགོས་ཀྱི་རེད། བདེན་མེད་རྟོགས་པའི་གི་ཤེས་རབ་དགོས་ཀྱི་རེད། སྒྱུ་མ་རྨི་ལམ་ལྟ་བུར་རྟོགས་པའི་གི་ཤེས་རབ་དང་ཏིང་ངེ་འཛིན་དེ་ཚོ་དགོས་ཀྱི་ཡོད་རེད། དེ་ཚོ་མེད་པ་ཡིན་ན་དེ་ལྟ་བུའི་བསྔོ་བ་དེའི་ཐོག་ནས་བསྔོ་ཐུབ་ཀྱི་རེད་པས་ཟེར་ན་བསྔོ་ཐུབ་ཀྱི་མ་རེད་གསུངས། དེ་ལྟ་བུའི་བསྔོ་བ་གནང་སྟངས་དེ་ལ་འཇུག་ཐུབ་ཀྱི་ཡོད་མ་རེད། འདི་དུས་ང་རང་ཚོ་སྟོང་ཉིད་མ་རྟོགས་ཀྱི་བར་དུ་བདེན་མེད། ཆོས་ཐམས་ཅད་བདེན་མེད་མ་རྟོགས་ཀྱི་བར་དུ་ཨ་ནི་ཡོང་ཐུབ་ཀྱི་ཡོད་མ་རེད་གསུངས། ཡིན་ན་ཡང་ད་ང་རང་ཚོ་བསྔོ་བ་བྱེད་འདུན་པའི་གི་དབང་དུ་བཏང་བཞག་ན། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་དུས་སྐབས་སུ་ཡིན་ན་ཡང་ཁོ་བདེན་ཞེན་ཞེ་དྲག་ཆེན་པོ་མེད་པའི་ཐོག་ནས། མངོན་ཞེན་ཞེ་དྲག་ཆེན་པོ་མེད་པའི་ཐོག་ནས་བསྔོ་བ་ཞུ་དགོས་རེད་གསུངས། གང་བསྔོ་རྒྱུ་གི་དགེ་རྩ་དེ་ལ་ཡིན་ན་ཡང་མངོན་ཞེན་ཞེ་དྲག་ཆེན་པོ་མེད་པ། ཞེན་པ་ཞེན་འཛིན་ཞེ་དྲག་ཆེན་པོ་མེད་པ། བདེན་འཛིན། བདེན་ཞེན་ཞེ་དྲག་ཆེན་པོ་མེད་པ་ཅིག་དགོས་ཀྱི་རེད་གསུངས། སོ་སོ་དཔེར་ན་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་ཟེར་དུས་བཟང་པོ་སྤྱོད་པ་ཀློག་པའི་གི་དགེ་བའི་རྩ་བ། བཟང་པོ་སྤྱོད་པ་འདོན་པའི་གི་དགེ་བའི་རྩ་བ། བཟང་པོ་སྤྱོད་པ་དེ་ལ་ཐོས་བསམ་སྒོམ་གསུམ་བྱས་ནས་ཉམས་ལེན་བྱས་པའི་དགེ་བའི་རྩ་བ་དེ་ལ་ཡང་བདེན་ཞེན་ཞེ་དྲག་བྱེད་རྒྱུ་ཡོད་མ་རེད་གསུངས། བདེན་ཞེན་ཞེ་དྲག་མེད་པའི་ཐོག་ནས། ད་ཁོ་བདེན་ཞེན་ཞེ་དྲག་མེད་པ། དེ་ལ་ག་རེ། ད་མངོན་ཞེན་ཞེ་དྲག་མངོན་པར་ཞེན་པ་ཞེ་དྲག་མེད་པ། ཞེན་པ་དང་ཆགས་པ་ཞེ་དྲག་མེད་པ། ད་ངས་དགེ་བའི་རྩ་བ་ཞེ་པོ་ཅིག་བསྒྲུབས་ཡོད་བསམ་ནས། མངོན་ཞེན་ཞེ་པོ་ཞེན་པ་ཆེན་པོ་ཞེ་པོ་ཅིག་བྱས་ནས། འཛིན་པ་ཆེན་པོ་ཞེ་པོ་ཅིག་བྱས་ནས། ཆགས་པ་ཆེན་པོ་ཞེ་པོ་ཅིག་བྱས་ནས། འདི་ལ་འདི་དེ་འདྲ་འདྲ་བོ་ཅིག་སླེབས་ཡོང་གི་འདུག་བསམ་བློ་ནང་ལ། དེ་འདྲ་བོ་ཅིག་མ་ཡིན་པ། དེ་འདྲ་ཆུང་ཆུང་གི་ཐོག་ནས། དེ་འདྲ་ཞེ་དྲག་མེད་པའི་ཐོག་ནས་ཨ་ནི་བསྔོ་བ་རྒྱག་དགོས་རེད་གསུངས། སོ་སོ་གི་དགེ་བའི་རྩ་བ་ཅིག་བསྒྲུབས་ཡོད་བསམ་བསམ་འདྲ་བོ་ཅིག་དེ་འདྲ་བྱས་ནས་གནང་། དེ་ག་ནང་བཞིན་བྱས་ནས། སུའི་ཆེད་དུ་བསྔོ་བའི་གང་ཟག་ཟེར་དུས་སྐབས་སུ་ཡིན་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་གི་ཡོད་ཟེར་དུས། སེམས་ཅན་ཐམས་ཅད་དེ་ལ་ཡང་བདེན་ཞེན་ཞེ་དྲག་ཆེན་པོ་མེད་པ། མངོན་ཞེན་ཞེ་དྲག་ཆེན་པོ་མེད་པ། འཛིན་པ་ཞེ་དྲག་ཆེན་པོ་མེད་པ། འོ་དེ་འདྲའི་ཅིག་གི་ཐོག་ནས་བསྔོ་དགོས་རེད་གསུངས། ད་ནི་སུའི་ཆེད་དུ་བསྔོ་བའི་དམིགས་ཡུལ་བཟང་པོ་སྤྱོད་པའི་ཆེད་དུ་བསྔོ་གི་ཡོད་ཟེར་དུས་ཡིན་ན་ཡང་། ཨ་ནི་བཟང་པོ་སྤྱོད་པ་ལ་སློབ་པའི་ཆེད་དུ་བསྔོ་གི་ཡིན་ཟེར་དུས། འདི་ལ་དཔེ་མ་སྲིད་པའི་སེམས་ཀྱི་ཞེན་པ་དེ་ཆེན་པོ་ཞེ་པོ་ཅིག་བྱས་ནས། ད་ང་བཟང་པོ་སྤྱོད་པ་ཟེར་དེ་འདི་ལ་བདེན་ཞེན་དང་མངོན་ཞེན་ཞེ་དྲག་ཆེན་པོ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་གསུངས། དེ་འདྲའི་ཞེ་དྲག་ཆེན་པོ་མེད་པའི་ཐོག་ནས། ཕར་སྒྱུ་མ་དང་རྨི་ལམ་འདྲ་པོ་ཅིག་གི་ཐོག་ནས། དཔེར་ན་ང་རང་ཚོ་གི་གློག་བརྙན་ལྟ་བ་འདྲ་པོ་ཅིག་གི་ཐོག་ནས། འོ་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་བསྔོ་དགོས་ཀྱི་ཡོད་རེད་གསུངས་རེད། ད་ང་རང་ཚོ་གློག་བརྙན་ལྟ་བ་ཡིན་ན་ཡང་ཞེ་དྲག་ཞེ་དྲག་བདེན་ཞེན་ཞེ་དྲག་ཆེན་པོ་ཡོད་མ་རེད། གློག་བརྙན་དེ་ལྟ་བཞིན་པའི་སྐབས་སུ་ད་དགའ་བ་དང་སྡུག་པ་དང་སྐྱོ་བ་དང་ངུ་བ་ལ་སོགས་པ་དང་གད་མོ་དགོད་པ་ལ་སོགས་པ་ད། ཚོར་བ་ལ་སོགས་པ་འདྲ་མི་འདྲ་ཡོང་གི་ཡོད་རེད། རྣམ་འགྱུར་ལ་སོགས་འདྲ་མི་འདྲ་ཡོང་གི་ཡོད་རེད་དེ། ཡིན་ན་ཡང་དེ་ལ་ང་རང་ཚོ་གི་བདེན་ཞེན་ཆེན་པོ་ཡོད་རེད་བསམ། འདི་བདེན་པ་རེད་བསམ། ལྟད་མོ་ནང་ལ་ཅིག་མི་བསད་པ་དང་ཁྲག་སྦྱོར་བ་ལ་སོགས་པ་དང་། ལྟད་མོ་དེ་གི་ནང་ལ་ད་འདྲ་མི་འདྲ་བྱས་བསྡད་པ་དེ། ད་དྲུག་གསུམ་18་ལྟད་མོ་ནང་ལ་ཤར་བསྡད་པ་ཚང་མ་ཡང་དངོས་གནས་བདེན་པ་རེད་ད་བསམ་པ་ཅིག་མངོན་ཞེན་དེ་འདྲའི་གི་བདེན་འཛིན་ཆེན་པོ་ཅིག་ཡོད་རེད་པས་ཟེར་ན། ང་ཚོ་སུ་གཅིག་ལ་ཡོད་མ་རེད། ལྟད་མོ་ལྟ་མཁན་སུ་གཅིག་ལ་ཡོད་མ་རེད། བདེན་ཞེན་དེ་འདྲ་ཆེན་པོ་ཡོད་མ་རེད། མངོན་པར་ཞེན་པ་ཆེན་པོ་ཡོད་མ་རེད། དེ་ལ་ལྟད་མོ་དེ་ལ་ཞེ་པོ་ཅིག་ཞེན། ཞེ་པོ་ཅིག་གི་ཆགས་ནས་དེ་འདྲའི་གི་བདེན་ཞེན་དང་ཆགས་ཞེན་ཆེན་པོ་ཡོད་རེད་པས་ཟེར་ན་སུ་གཅིག་ལ་ཡོད་མ་རེད་བ། འོ་དེ་མི་འདུག་བ། ང་རང་ཚོ་ལྟད་མོ་ལྟ་དུས་འོ་དེ་འདྲའི་འདྲ་བོ་ཅིག་གོ་དགོས་རེད་གསུངས་རེད། ད་དེ་དེང་སང་གི་དཔེ་བཞག་བཞག་ར། སྔོན་མ་གི་དཔེ་བཞག་ན་སྒྱུ་མ་རྨི་ལམ་ལྟ་བུ་ཟེར་རེད། འོ་དེ་འདྲའི་གི་མངོན་ཞེན་ཞིག་ར། ང་ཚོ་ལྟད་མོ་དེ་ལྟ་དེའི་ཚེ་དེའི་དུས་ན་དེ་ཅིག་གོ་སེམས་པ་སྐྱོ་བོ་འདྲ་བོ་ཡིན་ན་ཨ་ནི་ངུ་ཡ་འདྲ་བོ་དང་། ཨ་ནི་ཆོབ་ཚ་བོ་ཡིན་ན་གད་མོ་དགོད་པ་ལ་སོགས་པ་དང་། ཡང་ཕ་གི་ཞེད་སྣང་ཚ་བོ་འདྲ་བོ་ཡིན་ན་སོ་སོ་དངངས་སྐྲག་སྐྱེ་ཡ་ལ་སོགས་པ་འདི་འདྲའི་འདྲ་བོ་ཡོང་གི་རེད་བ། དེའི་སྐབས་སུ་ཡིན་ན་ཡང་ལྟད་མོ་དེ་ཚར་བ་དང་ད་ཡང་སྒྲུང་རྫོགས་འགྲོ་གི་རེད་བ། ལྟད་མོ་དེ་ཚར་བ་དང་ཡང་དེ་འདྲ་དེ་ཞེ་དྲག་ཡོད་མ་རེད། དེ་ག་རེ་རེད་ཟེར་ན། གཙོ་བོ་དེ་ལ་བདེན་ཞེན་ཞེ་དྲག་ཆེན་པོ་མེད་པའི་རྟགས་དེ་རེད། མངོན་ཞེན་ཞེ་དྲག་ཆེན་པོ་མེད་པའི་རྟགས་དེ་རེད། འོ་དེ་འདྲའི་གི་ཐོག་ནས་ང་ཚོ་གློག་བརྙན་ལྟ་བ་ནང་བཞིན་ཅིག་དེ་འདྲའི་གི་ཐོག་ནས་བསྔོ་བ་དེ་ཕར་བརྒྱབ་བཞག་པ་ཡིན་ན། མངོན་ཞེན་དང་བདེན་ཞེན། ཆགས་ཞེན་ཞེ་དྲག་ཆེན་པོ་མེད་པའི་ཐོག་ནས་སོ་སོའི། ད་འདི་མངོན་ཞེན་དང་བདེན་ཞེན་ཆགས་ཞེན་ཆེན་པོ་ཞེ་པོ་ཅིག་ཡོད་སོང་བ་ཡིན་ན་དེ་སོ་སོའི་དགེ་བ་རྩ་བ་ཞེ་པོ་ཅིག་གྲུབ་ཡོད་བསམ་ནས་ང་རྒྱལ་སྐྱེ་ངོ་ར། ཁེངས་སེམས་སྐྱེ་ངོ་ར། དེ་ནི་ཉོན་མོངས་པ་ཚང་མ་སླེབས་ཡོང་ངོ་ར། དེ་ག་ནང་བཞིན་བྱས་ནས་ངས་སེམས་ཅན་གཞན་གྱི་དོན་དུ་དགེ་བའི་རྩ་བ་དེ་འདྲ་ཅིག་བསྔོ་ཡོད་ཟེར་དུས་སྐབས་སུ་ལ་ཨ་ནི་སེམས་ཅན་གཞན་དེ་ལ་ཡང་དམིགས་ནས་སོ་སོ་ང་རྒྱལ་སྐྱེ་ཡ་དང་། གཞན་དེ་ལ་སོ་སོ་བཀའ་དྲིན་ཆེན་པོ་ཡིན་བསམ་པ་ལ་སོགས་པ། འོ་ད་འདྲ་མི་འདྲ་གི་ཉོན་མོངས་པའི་གི་བསམ་བློ་ཚང་མ་སླེབས་ཡོང་གི་རེད་བ། འོ་དེ་འདི་མངོན་ཞེན་ཆེན་པོ་ཡོད་པའི་གི་རྟགས་དེ་གོ་ར། འོ་དེ་འདྲའི་ཞེ་དྲག་མེད་པ་བྱས་ནས་ང་ཚོ་གློག་བརྙན་ལྟ་བ་ནང་བཞིན་བྱས་ནས་ཕར་བསྔོ་བཞག་པ་ཡིན་ན། ད་དཔེ་ལས་སླ་པོ་ཞུས་ན་ད་འདི་ག་རེ་ཆགས་འགྲོ་གི་རེད་ཟེར་ན། མི་དམིགས་པའི་གི་བསྔོ་བ། མཚན་མ་མེད་པའི་གི་བསྔོ་བ་དང་མི་དམིགས་པའི་བསྔོ་བ། དམིགས་པ་མེད་པའི་བསྔོ་བ་རྗེས་མཐུན་པ་ཆགས་ཀྱི་རེད་གསུངས། ཆ་མཐུན་པ་ཆགས་ཀྱི་རེད་གསུངས། དེ་དང་འདྲ་བ་ཆགས་ཀྱི་རེད། དེ་དང་མཚུངས་པ་ཆགས་ཀྱི་རེད་གསུངས། ད་དེ་དང་གཅིག་པ་གཅིག་རྐྱང་ཡོད་དགོས་ན་ད། གང་བསྔོ་རྒྱུ་ཡི་དགེ་བའི་རྩ་བ་དེ་ཡང་བདེན་མེད་རྟོགས་དགོས་རེད། ཨ་ནི་བཟང་པོ་སྤྱོད་པ་དེ་ཡང་བདེན་མེད་རྟོགས་དགོས་རེད། གང་བསྔོ་སའི་གི་གང་ཟག་དེ་ཡང་བདེན་མེད་རྟོགས་དགོས་རེད། གང་བསྔོ་བ་པོ་སོ་སོ་རང་ཉིད་ཡང་བདེན་མེད་རྟོགས་དགོས་རེད། མདོར་ན་ཆོས་ཐམས་ཅད་བདེན་མེད་སྟོང་ཉིད་དུ་རྟོགས་དགོས་རེད་བ། དེ་ལྟ་བུའི་སྟོང་ཉིད་དུ་མ་རྟོགས་ཀྱི་བར་དུ་དེ་ལྟ་བུའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་སྒོ་ནས་བསྔོ་ཡ་ཡང་ཡོད་མ་རེད། ད་ཡིན་ན་ཡང་དེ་འདྲ་མེད་པ་ཡིན་ན་ཡང་། ང་རང་ཚོ་གིས་དེའི་རྗེས་མཐུན་པ་བྱས་ནས་ཨ་ནི་མངོན་ཞེན་དང་བདེན་ཞེན་ཞེ་དྲག་མེད་པའི་ཐོག་ནས་ཕར་བསྔོ་བཞག་པ་ཡིན་ན་འདི་ལྟ་བུའི་གི་བསྔོ་བ་མཆོག་ཏུ་གྱུར་པ་དེ་དང་འདྲ་བ་ཅིག་སླེབས་ཐུབ་ཀྱི་རེད་ཟེར་ནས། འོ་དེ་འདྲ་གསུང་གི་རེད། དེ་ཡིན་དུས་ཙང་ནས་ད་དེ་བསྔོ་བ་འཁོར་གསུམ་མི་དམིགས་པའི་བསྔོ་བ་རྗེས་མཐུན་པ་དེ་ལ་ཡང་ད་རིམ་པ་མཐོ་དམན་གཉིས་བཞག་ནས་མཐོ་བ་དེའི་དབང་དུ་བཏང་ན་དེ་འདྲའི་ཅིག་ལ་གོ་དགོས་རེད། ད་ང་རང་ཚོ་གློག་བརྙན་ལྟ་བ་ནང་བཞིན་ཅིག་ཕར་བསྔོ་བཞག་ན་འདི་རིམ་པ་མཐོ་བ་དེ་བྱས། ད་རིམ་པ་དེ་ལས་ཀྱང་དམའ་བ་དེའི་དབང་དུ་བཏང་ན། དེ་གསུམ་ལ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་ཟིན་པའི་བསྔོ་བ་སྡུག་མེད་དངོས་དེ་སོ་སོ་སྐྱེ་བོའི་གི་ས་དེར་མི་འོང་བས་ན་གསུངས་འདུག་བ། སྔོན་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དག་གིས་ཇི་ལྟར་བསྔོས་པ་དེ་ལྟར་བསྔོའོ་སྙམ་ནས་བསྔོས་ན་འཁོར་གསུམ་ཡོངས་དག་གི་བསྔོ་བའི་གོ་ཆོད་དེ་གསུངས། ད་དེ་ལྟ་བུའི་གི་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ་ཀ་ཡང་བདེན་མེད་དུ་རྟོགས་ཟེར། གང་བསྔོ་རྒྱུའི་དགེ་རྩ་སུའི་ཆེད་དུ་བསྔོ་བའི་གང་ཟག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཚང་མ་བདེན་མེད་རྟོགས་ཟེར་ཏེ་ང་ཚོ་ལ་དཀའ་ལས་ཁག་པོ་རེད་བ། སྟོང་ཉིད་རྟོགས་པའི་ཤེས་རབ་བློ་རྒྱུད་ལ་མ་སྐྱེས་དུས་ཙང་ནས་ཡོང་ཡ་ཁོ་ར་ཡོད་མ་རེད། ཡིན་ན་ཡང་ད་དེ་འདྲ་བོ་མེད་པ་ཡིན་ན་ཡང་སྔོན་གྱི་དུས་གསུམ་གྱི་གཤེགས་པའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་རྣམས་དང་དེའི་རྗེས་སུ་འཇུག་པའི་གི་འཇམ་དཔལ་དཔའ་བོ་དང་། དེ་ག་ནང་བཞིན་བྱས་ནས་ཀུན་ཏུ་བཟང་པོ་ལ་སོགས་པ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཇི་ལྟར་བསྔོས་པ་ནང་བཞིན་བྱས་ནས་བདག་གིས་ཡང་དེ་ནང་བཞིན་བྱས་ནས་བསྔོ་གི་ཡོད་བསམ་པ་ཅིག་དེ་འདྲ་བྱས་བཞག་ན་ཨ་ནི་འཁོར་གསུམ་ཡོངས་དག་གི་བསྔོ་བ་ཟེར་ན་འདྲ། འཁོར་གསུམ་མི་དམིགས་པའི་བསྔོ་བ་རྗེས་མཐུན་པ་ཅིག་ཆགས་ཐུབ་ཀྱི་རེད། དེ་གོ་ཆོད་ཀྱི་རེད་གསུངས། མཁྱེན་སོང་། འོ་དེ་འདྲའི་གོ་ཆོད་ཀྱི་རེད་གསུངས། དེ་ཡང་ང་ཚོའི་ལྟུང་བཤགས་ནང་ལ་ག་འདྲ་གསུངས། ཇི་ལྟར་འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོས་པ་དང་། ཇི་ལྟར་མ་བྱོན་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་གྱུར་པ་དང་། ཇི་ལྟར་ད་ལྟ་བཞུགས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཡོངས་སུ་བསྔོ་བར་མཛད་པ་དེ་བཞིན་དུ། བདག་གིས་ཀྱང་ཡོངས་སུ་བསྔོ་བར་བགྱིའོ་ཟེར་ནས། འོ་དེ་འདྲའི་གསུངས་བཞག་ར། འདས་པའི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ག་འདྲའི་བསྔོ་གི་འདུག་ད་ལྟ་བའི་སངས་རྒྱས་བཅོམ་ལྡན་འདས་ག་འདྲའི་བསྔོ་བཞིན་པ་རེད་འདུག་མ་འོངས་པའི་སངས་རྒྱས་བཅོམ་ལྡན་འདས་ག་འདྲའི་བྱས་ནས་བསྔོ་བར་འགྱུར་བ་རེད་འདུག་དེ་ནང་བཞིན་ངས་ཡང་བསྔོ་གི་ཡིན། འོ་ཁོང་རྣམ་པ་ག་འདྲའི་བསྔོ་བ་ནང་བཞིན་ངས་བསྔོ་གི་ཡིན་ཟེར་ནས་དེ་འདྲའི་ཅིག་སྒོ་ནས་བསྔོ་བཞག་ན་ཡང་། སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བཞག་ན་ཡང་དེ་གི་ཡང་། ད་ལྟ་བསྔོ་བ་མཆོག་ཏུ་གྱུར་པ་དེ་གི་རྗེས་མཐུན་པ་འདྲ་བོ་ཅིག་ཆགས་ཀྱི་རེད་གསུངས་ནས། མཁྱེན་སོང་ཨ། འོ་འདུག་བྱས་ནས། ད་དེ། དེ་ནང་བཞིན་བཟང་སྤྱོད་ལས་ཀྱང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། ཞེས་གསུངས་ཟེར། འོ་དེ་ད་ཚིག་དེ་དྲངས་བཞག་འདུག་བ། འོ་འདུག་བྱས་ནས་ད་ད་ལྟ་འཁོར་གསུམ་ཟེར་དེ་ད་དེ་འདྲའི་ཅིག་མཁྱེན་པ་བྱས་ནས་ད་མི་དམིགས་པ་དང་མཚན་མ་མེད་པའི་གི་དོན་དག་དེ་ད་ལྟ་གོང་དུ་ཞུས་གྲུབ་པ་བྱས། འཁོར་གསུམ་མི་དམིགས་པ་ཟེར་དུས་འཁོར་གསུམ་ལ་བདེན་པར་ཞེན་པ་མེད་པ་དང་། འཁོར་གསུམ་ལ་མཚན་མ་མེད་པ་ཟེར་དུས་འཁོར་གསུམ་ལ་ཡང་བདེན་པར་ཞེན་པ་མེད་པ། མངོན་ཞེན་མེད་པ། འོ་དེ་འདྲ་ཅིག་ལ་གོ་དགོས་རེད་གསུངས། ད་དེ་འདུག་བྱས་ནས་ད་དེ་ད་ལྟ་འདི་གི་ཐོག་ནས་ད་ཁྱེད་རྣམ་པ་འགྲེལ་བཤད་ཞུས་པ་བྱས། ད་དེའི་རྗེས་སུ་ཡང་བསྐྱར་ཡང་ཤེར་ཕྱིན་སྟོང་ཕྲག་25་པ། དེའི་ནང་ལ་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་ག་རེ་གསུངས་ཡོད་ཟེར་ན། ད་ང་རང་ཚོ་ཡུམ་རྒྱས་འབྲིང་བསྡུས་གསུམ་ནང་ནས་འབྲིང་པོ་དེ་ཉི་ཁྲི་ཁ་འབབ་ཀྱི་ནང་ལ། རབ་འབྱོར་གཞན་ཡང་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ན་སེམས་ཅན་ཇི་སྙེད་ཅིག་ཡོད་པ་དེ་དག་ཐམས་ཅད་རང་སངས་རྒྱས་སུ་འགྱུར་ཏེ། དེ་ལ་རིགས་ཀྱི་བུའམ་རིགས་ཀྱི་བུ་མོ་ལ་ལ་ཞིག་གིས་གོས་དང་བསོད་སྙོམས་དང་མལ་ཆ་དང་ནད་ཀྱི་རྐྱེན་རྩི་དང་ཡོ་བྱད་མང་པོས་རིམ་གྲོ་བྱས་བཀུར་སྟི་བྱས་བསྟི་སྟང་དུ་བྱས་མཆོད་པར་བྱེད་ན། རབ་འབྱོར་དེ་ཇི་སྙམ་དུ་སེམས། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་ཡི་བསོད་ནམས་དེའི་རྒྱུས་མང་དུ་འཕེལ་ལམ་གསོལ་པ། བཅོམ་ལྡན་འདས་མང་ངོ་། བདེ་བར་གཤེགས་པ་མང་ངོ་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་དེའི་བར་དུ་ལས་སླ་པོ་འདུག་བ། མ་གོ་བ་གང་ཡང་མི་འདུག་བ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་ང་རང་ཚོ་ལ་གོ་ཡ་དེ་འདི་ནས་མ་ལེ། རབ་འབྱོར་དེ་བས་ཀྱང་རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་དགེ་བའི་རྩ་བ་རྣམས་ཆགས་པ་མེད་པས་ཡོངས་སུ་བསྔོ་བས་ཡོངས་སུ་བསྔོ་བ་དེ་ཡི་བསོད་ནམས་ནི་ཆེས་མང་དུ་འཕེལ་ལོ་གསུངས། ད་དེ་གསུངས་ཤིག་འདུག་བ། གང་། དེ་དུ། དགེ་བའི་རྩ་བ་རྣམས་ནི་ཆགས་པ་མེད་པས་ཡོངས་སུ་བསྔོ་བས་ཡོངས་སུ་བསྔོ་བ་ཟེར་རེད། ད་ད་ལྟ་འདི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་ཡ་གི་བསྔོ་བ་མཆོག་ཏུ་གྱུར་པ་དེ་ད་འདི་རེད་ད། ཆགས་པ་མེད་པས་ཡོངས་སུ་བསྔོ་བས་ཡོངས་སུ་བསྔོ་བ་ཟེར་རེད། དགེ་བའི་རྩ་བ་དེ་བསྔོ་ཡོང་དུས་སྐབས་སུ་ཡིན་ན་ཡང་ ཆགས་པ་མེད་པའི་གི་སྒོ་ནས་ཡོངས་སུ་བསྔོ་བ་ཅིག་ལ། དེ་ལྟ་བུའི་བསྔོ་བ་མཆོག་ཏུ་གྱུར་པ་དེ་ཡིན། སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་བསྔགས་བརྗོད་གནང་སའི་གི་བསྔོ་བ། བསྔོ་བའི་ནང་ནས་བསྔོ་བའི་རྒྱལ་པོ་དེ་ཆགས་བསྡད་ཀྱི་ཡོད་ཟེར། དེ་འདུག་བ། ཆགས་པ་མེད་པའི་ཡོངས་སུ་བསྔོ་བས་ཡོངས་སུ་བསྔོ་བ་དེ་ཡི་བསོད་ནམས་ནི་ཆེས་མང་དུ་འཕེལ་ལོ། ད་དེའི་གོང་གི་བསོད་ནམས་དེ་ལས་ཀྱང་དེའི་བསོད་ནམས་ཆེ་གི་རེད་གསུངས། དེ་དུས་ད་དེ་ལ་དགེ་བའི་རྩ་བ་རྣམས་ཆགས་པ་མེད་པའི་ཡོངས་སུ་བསྔོ་བ་ཟེར་གི་འདུག་ག་རེ་ལ་ཆགས་པ་མེད་པ་ཟེར་དུས་དགེ་བའི་རྩ་བ་རྣམས་ལ་ཆགས་པ་མེད་པ། ད་དེ་ལ་ཡང་འཁོར་གསུམ་ལ་ཆགས་པ་མེད་པ་ཟེར། འཁོར་གསུམ་ག་རེ་གང་བསྔོ་རྒྱུ་དགེ་རྩ་དེ་ལ་ཡིན་ན་ཡང་སོ་སོ་གི་ཆགས་པ་ཆེན་པོ་ཞེ་དྲག་མེད་པ། ཞེན་པ་ཆེན་པོ་ཞེ་དྲག་མེད་པ། སུའི་ཆེད་དུ་བསྔོ་བའི་གང་ཟག་དེ་ལ་ཡིན་ན་ཡང་ཆགས་པ་ཆེན་པོ་དང་ཞེན་པ་ཆེན་པོ་མེད་པ། མངོན་ཞེན་མེད་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ལ་ཡིན་ན་ཡང་ཆགས་པ་ཆེན་པོ་དང་ཞེན་པ་ཆེན་པོ་དང་མངོན་ཞེན་ཆེན་པོ་དེ་འདྲ་མེད་པ། དེ་ལྟ་བུ་མེད་པའི་ཐོག་ནས་ཡོངས་སུ་བསྔོ་བཞག་པ་དེ་ལ། དེ་ལྟ་བུའི་གི་བསྔོ་བཞག་པ་དེ་ལ་ཆགས་པ་མེད་པའི་ཡོངས་སུ་བསྔོ་བ་ཟེར། འཁོར་གསུམ་མི་དམིགས་པའི་ཡོངས་སུ་བསྔོ་བ་ཟེར། མཚན་མ་མེད་པའི་ཡོངས་སུ་བསྔོ་བ་ཟེར། དོན་དག་གཅིག་པ་རེད་ད། མི་དམིགས་པའི་སྒོ་ནས་ཡོངས་སུ་བསྔོ་བ་དང་། མཚན་མ་མེད་པའི་སྒོ་ནས་ཡོངས་སུ་བསྔོ་བ་དང་། ཆགས་པ་མེད་པའི་སྒོ་ནས་ཡོངས་སུ་བསྔོ་བ་འདི་གསུམ་པོ་དེ་དོན་དག་གཅིག་པ་གཅིག་རྐྱང་རེད་ད། མཁྱེན་སོང་ཨ། འོ་འདུག་བྱས་ནས། ད་ང་རང་ཚོ་འདྲ་བོ་ཡིན་ན། མང་ཆེ་བ་དེ་འཁོར་གསུམ་པོ་དེ་ལ་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་ཟེར་ན་རེད། གང་བསྔོ་རྒྱུའི་དགེ་རྩ། སུའི་ཆེད་དུ་བསྔོ་བའི་གང་ཟག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་འདི་གསུམ་ཀ་ལ་ཡང་ད་ཆགས་པ་སླེབས་ཡོང་གི་འདུག་བ། ང་རང་ཚོ་ཆགས་པ་ཟེར་དུས་མངོན་ཞེན་ཞེན་ཆགས་སླེབས་ཡོང་གི་འདུག་ཞེན་ཆགས། འོ་དེ་ད་དེ་མེད་པའི་སྒོ་ནས་བསྔོ་བ་དེ་དགོས་ཀྱི་རེད་སོང་། ད་དེ་ཞེན་ཆགས་མེད་པའི་སྒོ་ནས་བསྔོ་བ་མཚན་ཉིད་པ་དེ་དགོས་ཀྱི་ཡོད་ན། ད་སོ་སོའི་རྒྱུད་ལ་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་རེད་བ། བདེན་མེད་རྟོགས་དགོས་རེད། ཆོས་ཐམས་ཅད་བདེན་མེད་སྟོང་ཉིད་དུ་རྟོགས་དགོས་རེད་མ་གཏོགས། བདེན་མེད་སྟོང་ཉིད་མ་རྟོགས་ཀྱི་བར་དུ་དེ་ལ་ཡང་ཆགས་པ་དང་ཞེན་པ་དང་སླེབས་ཡ་ཡིན་པ་རེད་བ། ཡིན་ན་ཡང་ད་དེའི་རྗེས་མཐུན་པ་དེ་ཡོང་ཐུབ་པ་བྱེད། འཕེལ་ལོ་གསུངས། ད་དེ་ཡང་ནང་བཞིན་དེ་ནི་མ་རིམ་པ་བཞིན་དུ་ག་རེ་གསུངས་འདུག་རབ་འབྱོར། དེ་ལྟར་ན་ད་དེ་ད་ལྟ་འདི་ཡོད་རེད། ད་འདི་གི་དོན་དག་དེ། དེ་ལྟར་ན་རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེའི་དགེ་བའི་རྩ་བ་ཡོངས་སུ་བསྔོ་བ་དེ་རབ་ཅེས་བྱའོ། དེ་འདུག་བ། ད་རིགས་ཀྱི་བུ་ཡིན་ན་རེད། རིགས་ཀྱི་བུ་མོ་ཡིན་ན་རེད། ཨ་ནི་དགེ་བའི་རྩ་བ་དེ་རྣམས་ཆགས་པ་མེད་པའི་སྒོ་ནས་ཡོངས་སུ་བསྔོ་བའི་ཡོངས་སུ་བསྔོ་བ་དེ་ནི་ཟེར། དེ་འདུག་བ། དགེ་བའི་རྩ་བ་ཡོངས་སུ་བསྔོ་བ་དེ་ཟེར་དུས་དོན་དག་ལ་དགེ་བའི་རྩ་བ་བསྔོ་སྟངས་བསྔོ་ལུགས་དེ་ཟེར། ཆགས་པ་མེད་པའི་སྒོ་ནས་དགེ་བའི་རྩ་བ་བསྔོ་བ་དེ། ད་བསྔོ་སྟངས་ཅིག་ཆགས་ཀྱི་འདུག་བ། དགེ་བའི་རྩ་བ་བསྔོ་སྟངས་བསྔོ་ལུགས་ཅིག་རེད་འདུག་བ། དེ་ལྟ་བུའི་གི་དགེ་བའི་རྩ་བ་ཡོངས་སུ་བསྔོ་བ་ཟེར་བའི་བསྔོ་བ་དེ་ནི་གསུངས་རེད། དེ་འདུག་བ། བསྔོ་བ་ཟེར་རེད། བསྔོ་བ་གང་ཡིན་པ་དེ་ནི། རབ་ཅེས་བྱའོ། ད་བསྔོ་བ་གི་ནང་ནས་བསྔོ་བ་རབ་འབྲིང་ཐ་གསུམ་གྱི་ནང་ནས་རབ་ཡིན་གསུངས་རེད། དེ་ག་ནང་བཞིན་གྱི་ནི། བསྔོ་བ་དེ་ག་རེ་ཟེར་ན་གཙོ་བོ་ཞེས་བྱའོ། དེ་གཙོ་བོ་ཡིན་གསུངས་རེད། དེ་ག་ནང་བཞིན་དམ་པ་ཡིན་གསུངས་རེད། དེ་ག་ནང་བཞིན་ཕུལ་དུ་བྱུང་བ་ཡིན་ཟེར། དེ་ག་ནང་བཞིན་མཆོག་ཅེས་བྱའོ་གསུངས་རེད། དེ་འདུག་བ། དམ་པ། གཙོ་བོ་ཞེས་བྱའོ། དམ་པ་ཞེས་བྱའོ། ཕུལ་ཞེས་བྱའོ། མཆོག་ཅེས་བྱའོ། དེ་ག་ནང་བཞིན་གྱ་ནོམ་པ་ཞེས་བྱའོ། གྱ་ནོམ་པ་ཟེར་དུས་ད་དཔེ་མ་སྲིད་ཡག་པོ་ཅིག་ལ་ལབ་དགོས་རེད་བ། གྱ་ནོམ་པ། དཔེར་ན་རྔན་པ་གྱ་ནོམ་པ་ཅིག་སྤྲད་སོང་ཟེར་གྱི་འདུག་བ། ད་དཔེ་གྲ་རྒྱས་པོ་སྐད་ཆ་རེད་བ། ཨ་ནི་བླ་ན་མེད་པ་ཞེས་བྱའོ། ཨ་ནི་དེ་ག་ནང་བཞིན་གོང་ན་མེད་པ་ཞེས་བྱའོ། ད་ཡང་ནས་ཡང་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲས་གསུངས་ཤག་ཡིན་དུས་ད་དེ་དོ་མཆོག་ཟེར་དེ་རེད་ད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔགས་བརྗོད་གནང་གི་འདུག་བ། བསྔོ་བ་ག་རེ། ཆགས་པ་མེད་པའི་གི་ཡོངས་སུ་བསྔོ་བའི་གི་ཡོངས་སུ་བསྔོ་བ་དེ་ལ། ཆགས་པ་མེད་པའི་སྒོ་ནས་དགེ་རྩ་གཞན་དོན་དུ་བསྔོ་བ་དེ་ལ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་གསུངས་འདུག་བསྔགས་པ་ཞུ་གནང་གི་རེད། བསྔགས་བརྗོད་གནང་གི་འདུག་བ། བསྔགས་བརྗོད་ག་འདྲས་གནང་གི་འདུག་དེ་ལྟ་བུའི་བསྔོ་བ་དེ་ག་རེ་ཆགས་བསྡད་རེད། རབ་ཆགས་བསྡད་ཡོད་རེད། བསྔོ་བ་ནང་ནས་བསྔོ་བ་གཙོ་བོ་ཆགས་བསྡད་རེད། བསྔོ་བ་ནང་ནས་བསྔོ་བ་གི་དམ་པ་ཆགས་བསྡད་ཡོད་རེད། བསྔོ་བ་ནང་ནས་བསྔོ་བ་གི་ཕུལ་དུ་བྱུང་བ་ཆགས་རེད། བསྔོ་བ་གི་ནང་ནས་བསྔོ་བ་མཆོག་ཏུ་གྱུར་པ་ཆགས་བསྡད་ཡོད་རེད་གསུངས། ད་དེ་མཆོག་ཏུ་བསྔགས་པ་དེ་ཟེར། མཆོག་ཟེར་གི་ངོ་མ་དེ་བསྡད་འདུག་བ། མཆོག་ཟེར་གི་སྒྲ་དེ་བསྡད་ཡོད་རེད་ད། དོན་དག་ད་གཅིག་པ་རེད་བ། དེ་རབ་དང་གཙོ་བོ་དང་དམ་པ་དང་ཕུལ་དང་མཆོག་དང་གྱ་ནོམ་པ་དང་བླ་ན་མེད་པ་གོང་ན་མེད་པ་ཟེར་དེ་དོན་དག་ཚིག་མ་འདྲ་བ་ཙམ་ཞིག་མ་དོན་དག་གཅིག་པ་ཆགས་བསྡད་ཡོད་རེད་བ། དེ་མཆོག་ཅེས་བྱའོ། དེ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་མཆོག་རེད་ཟེར་ནས་བསྔགས་བརྗོད་གནང་ཡོང་གི་འདུག་བ། དེ་ནང་ལ་ག་རེ་ནང་ལ་གསུངས་ཡོད་རེད་ཟེར་ན། ཉི་ཁྲི་ཁ་པ་ཤེར་ཕྱིན་1025་པ་ནང་ལ་ཏག་ཏག་གསུངས་བཞག་འདུག་བ། དེ་ག་ནང་བཞིན་ད་དེའི་ནང་ལ་ཡིན་ན་ཡང་ཤེར་ཕྱིན་1000་པ་ནང་ལ་ཡང་ཏག་ཏག་ཁོ་རང་གསུངས་འདུག་བ། མཆོག་ཅེས་བྱའོ། དེ་ག་ནང་བཞིན་གྱ་ནོམ་པ། བླ་ན་མེད་པ་རེད། གོང་ན་མེད་པ་རེད། ད་དེའི་བསྔོ་བ་དེ་བསྔོ་ཚུལ་དེའི་གོང་ལ་ཨ་ནི་བསྔོ་ཚུལ་ད་དུང་ཡང་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་གསུངས། གོང་ན་མེད་པ་དང་བླ་ན་མེད་པ་ཡིན། དེ་ཡིན་དུས་དགེ་བའི་རྩ་བ་བསྔོ་ཡོང་དུས་སྐབས་སུ་འཁོར་གསུམ་པོ་དེ་ལ་ཆགས་པ་མེད་པའི་སྒོ་ནས་བསྔོ་ཡ་དེ། ད་བསྔོ་བ་ཐམས་ཅད་ཀྱི་ནང་ནས་མཆོག་ཏུ་གྱུར་པ། རྩེ་མོར་གྱུར་པ། གོང་ན་མེད་པ། བླ་ན་མེད་པ་ཡིན། དེའི་སྒང་ལ་ད་བསྔོ་བ་ཡོད་མ་རེད་གསུངས་རེད། མཁྱེན་སོང་། འོ་དེ་ད་གཙང་མ་གཙང་རྐྱང་གསུངས་བཞག་འདུག་བ། དེ་འདི་ལ་ད་འདི་རེད། ད་གཙོ་བོ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་འདི་ལ་གོ་བ་འཕོ་ཡ་ཆེད་དུ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལུང་དྲངས་བཞག་ཡོད། ད་ངས་བལྟས་ན་འོ་དེ་གི་ཐོག་ནས་ད་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོས་ཡང་ད་དེ་ལྟ་བུའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེ་ལ་ཁུངས་བཅོལ་ནས་ད་མར་གསུངས་བཞག་འདུག་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་གསུངས། ད་དེ་ལ་སངས་རྒྱས་བཅོམ་འདི་ཁོང་གིས་གསུངས་དུས་དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས་གསུངས། ད་ད་ལྟ་དེ་ག་རེ་ཟེར་ན། དུས་གསུམ་གྱི་ནང་ནས་ད་ལྟ་བའི་གི་སངས་རྒྱས་བཅོམ་ལྡན་འདས། ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཀྱིས་མར་གསུངས་བཞག་རྒྱུ་རེད་བ། ད་སངས་རྒྱས་བཅོམ་ལྡན་འདས་ཤཱཀྱ་ཐུབ་པས་ཀྱིས་ཆགས་པ་མེད་པའི་སྒོ་ནས་ཡོངས་སུ་བསྔོ་བའི་ཡོངས་སུ་བསྔོ་བ་དེ་ཨ་ནི་རབ་ཡིན། གཙོ་བོ་ཡིན། དམ་པ་ཡིན། ཕུལ་ཡིན། མཆོག་ཡིན་ཟེར་བ་ནང་བཞིན་བྱས་ནས། གསུངས་པ་ནང་བཞིན་བྱས་ནས་འདས་པའི་སངས་རྒྱས་འོད་སྲུང་ལ་སོགས་པས་ཡང་གསུང་གི་ཡོད་རེད། མ་འོངས་པའི་སངས་རྒྱས་བྱམས་པ་མགོན་པོ་ལ་སོགས་པས་ཡང་གསུང་གི་ཡོད་རེད། དེ་ཡིན་པ་སོང་ཙང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་དེ་འདྲ་བྱས་ནས་བསྔགས་བརྗོད་གནང་གི་ཡོད་རེད་ཟེར། འོ་དེ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར། ད་གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་མཁྱེན་སོང་ཨ། ད་དེའི་རྗེས་སུ་ཤེར་ཕྱིན་250་པ་ཡང་བསྐྱར་དེ་ག་རང་གི་ཉི་ཁྲི་ཁ་བ་ནང་ལ་ག་རེ་གསུངས་ན། དགེ་བའི་རྩ་བ་དེ་མི་དམིགས་པའི་ཚུལ་དང་། གཉིས་སུ་མེད་པའི་ཚུལ་དང་། མཚན་མ་མེད་པའི་ཚུལ་དང་། ཆགས་པ་མེད་པའི་ཚུལ་དང་། བྱེད་པ་མེད་པའི་ཚུལ་གྱིས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་ན་གསུངས་ནས། ད་དེ་དགེ་བའི་རྩ་བ་བསྔོ་དུས་ད་ལྟ་བསྔོ་བ་གང་ལ་མཆོག་ཏུ་བསྔགས་པའི་གི་བསྔོ་བ་དེ་ག་རེ་བཞག་དགོས་རེད་ཟེར་ན། དགེ་བའི་རྩ་བ་དེ་སོ་སོ་གི་དགེ་བའི་རྩ་བ་ག་རེ་བསྒྲུབས་ཡོད་ན་ཡང་དེ་ལྟ་བུའི་དགེ་བའི་རྩ་བ་དེ་བསྔོ་དུས་སྐབས་སུ་ད་བསྔོ་སྟངས་ཡག་ཤོས་དེ། བསྔོ་སྟངས་མཆོག་ཏུ་གྱུར་པ་དེ་ག་རེ་རེད་ཟེར་ན། མི་དམིགས་པའི་གི་ཚུལ་གྱིས་བསྔོ་བ་དེ་རེད། དེ་ག་ནང་བཞིན་གཉིས་སུ་མེད་པའི་ཚུལ་གྱིས་བསྔོ་བ་དེ་རེད། དེ་ག་ནང་བཞིན་མཚན་མ་མེད་པའི་ཚུལ་གྱིས་བསྔོ་བ་དེ་རེད། དེ་ག་ནང་བཞིན་ཆགས་པ་མེད་པའི་ཚུལ་གྱིས་བསྔོ་བ་དེ་རེད་ཟེར། ད་མི་དམིགས་པའི་ཚུལ་གྱིས་བསྔོ་བ་དང་། མཚན་མ་མེད་པའི་ཚུལ་གྱིས་བསྔོ་བ་དང་། ཆགས་པ་མེད་པའི་ཚུལ་གྱིས་བསྔོ་བ་དེ་ད་ལྟ་གོང་དུ་ཞུས་གྲུབ་ཡིན་པ། མི་དམིགས་པའི་གི་ཚུལ་གྱིས་བསྔོ་བ་དང་། མཚན་མ་མེད་པའི་ཚུལ་གྱིས་བསྔོ་བ་དེ། ཤེར་ཕྱིན་2008་པ་ནང་ལ་གསུངས་ཡོད་རེད། ཨ་ནི་ཆགས་པ་མེད་པའི་ཚུལ་གྱིས་བསྔོ་བ་དེ་ཤེར་ཕྱིན་2005་པ་དེ་ག་རང་ནང་ལ་གསུངས་སོང་ཨ། ད་དེ་ལ་གཉིས་སུ་མེད་པའི་ཚུལ་གྱིས་བསྔོ་བ་ཟེར་དེ་ད་གསུངས་ཡོད་མ་རེད། ད་དོན་དག་མང་པོ་ཞུ་མི་དགོས་བྱས་ཀྱང་ན། ཨ་ནི་བྱེད་པ་མེད་པའི་གི་ཚུལ་གྱིས་བསྔོ་བ། འོ་དེ་ལྟ་བུའི་གི་ད་དོན་དག་གཅིག་པ་རེད། ད་ཚང་མ་དོན་དག་གཅིག་པ་རེད། ཚིག་ག་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་ན། དེ་ལྟ་བུའི་ཐོག་ནས། མི་དམིགས་པའི་ཚུལ་གྱིས་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་བ། གཉིས་སུ་མེད་པའི་གི་ཚུལ་གྱིས། མཚན་མ་མེད་པའི་ཚུལ་གྱིས། ཆགས་པ་མེད་པའི་ཚུལ་གྱིས། ཨ་ནི་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་ཡོངས་སུ་བསྔོ་ན། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དེ་ནི་རིགས་ཀྱི་བུའམ་རིགས་ཀྱི་བུ་མོ་སྔ་མ་དེ་དེ་ལྟ་བས་བསོད་ནམས་ཆེས་མང་དུ་འཕེལ་ཏེ། ད་དེ་ཡ་གོང་འདི་ཚོ་ཁྱེད་རྣམ་པ་གཟིགས་བཞག་ན་འགྲིག་གི་རེད། ངས་ཆ་ཚང་དྲངས་མེད། འདི་ཚོ་བསོད་ནམས་མང་ང་འཕེལ་གྱི་རེད་གསུངས། དགེ་བའི་རྩ་བ་འདི་ལ་ནི་དགེ་བའི་རྩ་བ་སྔ་མ་དེ་བརྒྱ་ཡི་ཆར་ཡང་ཉེ་བར་མི་འགྲོའོ། རྒྱུ་ཡི་ཆར་ཡང་མི་བཟོད་དོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡིས་དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་འདི་ནི་མཆོག་ཅེས་བྱའོ། ད་ང་རང་ཚོ་དེ་ནས་མར་འཇུ་བཞག་ན་ཡང་འགྲིག་གི་རེད། ད་འདི་དཀྱིལ་མ་འདི་ལ་མི་དགོས་པ་བྱས། ཡོངས་སུ་བསྔོ་ན་ཟེར་འདི་བར་དུ་འདི་གོ་བ་ཡག་པོ་ལེན། འདི་ཡོད་ལ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་ཡིས་དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་འདི་ནི་མཆོག་ཅེས་བྱའོ། དེ་འདུག་བ། མཆོག་དེ་འདུག་བ། བསྔོ་བ། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར། སངས་རྒྱས་བཅོམ་ལྡན་འདས་ཀྱིས་ཏག་ཏག་ཁོ་རང་བསྔགས་བརྗོད་གནང་འདུག་བ། བྱང་ཆུབ་སེམས་དཔའི་གི་བསྔོ་བ་དེ་ཡང་ག་འདྲས་རེད་ཟེར་ན། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོས་དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་ཟེར། ད་འདི་བསྔགས་བརྗོད་གནང་ས་གི་བསྔོ་བ་དེ་མཆོག་ཡིན་ཟེར། བསྔོ་བ་དེ་ག་རེ་ཟེར་ན་དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་ཟེར། དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་ཟེར་དུས་སྐབས་སུ་ལ་དམིགས་པ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ་ཟེར། མི་དམིགས་པའི་ཚུལ་གྱིས་ཡོངས་སུ་བསྔོ་བ་ཟེར་བའི་དོན་དག་གཅིག་པ་རེད། དེ་འདི་དམིགས་སུ་མེད་པའི་ཚུལ་གྱིས་ཡོངས་སུ་བསྔོ་བ། ག་རེ་དམིགས་སུ་མེད་པ། གང་བསྔོ་རྒྱུ་གི་དགེ་རྩ་དེ་དམིགས་སུ་མེད་པའི་གི་ཚུལ་གྱིས་ཡོངས་སུ་བསྔོ་བ། གང་བསྔོ་རྒྱུ་དགེ་རྩ་དེ་དམིགས་སུ་མེད་པ། དེ་ག་ནང་བཞིན་སུའི་ཆེད་དུ་བསྔོ་བའི་གང་ཟག་དེ་ཡང་དམིགས་སུ་མེད་པ། ཅིའི་ཕྱིར་བསྔོ་བའི་དམིགས་ཡུལ་དེ་ཡང་དམིགས་སུ་མེད་པ། དེ་ལ་དམིགས་སུ་མེད་པ། དེ་ལྟ་བུའི་དམིགས་སུ་མེད་པའི་ཚུལ་གྱི་སྒོ་ནས། འཁོར་གསུམ་པོ་དེ་དམིགས་སུ་མེད་པའི་ཚུལ་གྱི་སྒོ་ནས་ཡོངས་སུ་བསྔོ་བ། སོ་སོའི་དགེ་བའི་རྩ་བ་ཐམས་ཅད་སེམས་ཅན་གཞན་གྱི་དོན་དུ་བསྔོ་བཞག་པ་དེ་ནི། དེ་ལྟ་བུའི་བསྔོ་བ་དེ་ནི། འཁོར་གསུམ་མི་དམིགས་པའི་གི་བསྔོ་བ་དེ་ནི། འཁོར་གསུམ་དམིགས་པ་མེད་པའི་བསྔོ་བ་དེ་ནི་མཆོག་ཅེས་བྱའོ། ད་འདི་བསྔོ་བ་གི་ནང་ནས་ཡང་བསྔོ་བའི་གི་རྒྱལ་པོ། བསྔོ་བ་ནང་ནས་བསྔོ་བ་མཆོག་ཏུ་གྱུར་པ། རྩེ་མོར་གྱུར་པ། འོ་མཆོག་ཅེས་བྱའོ། དེ་འདུག་བ། མཆོག་འོ་མཆོག་ཡིན་ཟེར་ནས། དེ་འདྲའི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་གསུངས་བཞག་འདུག་བ། འོ་འདུག་བྱས་ནས་ད་དེ་གི་འདི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་ཏེ། བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཡིན་མིན་དེ་ད་ངེས་པར་དུ་མཁྱེན་ཡ་གལ་ཆེན་པོ་རེད་བ། དེ་ཡང་ད་སངས་རྒྱས་ད་ལྟ་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོའི་བཟང་སྤྱོད་སྨོན་ལམ་ཁོ་རང་ནང་ལ་ཡང་བསྔོ་བ་གང་ལ་མཆོག་ཏུ་བསྔགས་ཟེར་དུས། སངས་རྒྱས་བཅོམ་ལྡན་འདས་དུས་གསུམ་གྱི་བདེ་བར་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔོ་བ་མཆོག་ཏུ་གྱུར་པ་བསྔགས་བརྗོད་གནང་བཞག་པ་དེའི་སྒོ་ནས་བསྔོ་གི་ཡིན་ཟེར་དུས། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བསྔོ་བ་མཆོག་ཏུ་གྱུར་པ་དེ་ག་རེ་ཡིན་གསུངས་ནས་གསུངས་འདུག་ཁོ་རང་གིས་ད་རྒྱལ་བའི་གི་བཀའ་ལ་ཁུངས་གཏུགས་ནས་ད་མར་མཁྱེན་པར་བྱེད་དགོས་རེད་བ། དེ་རྒྱལ་བའི་བཀའ་ལ་ཁུངས་གཏུགས་ཡོང་དུས་ཏག་ཏག་ཁོ་རང་དེ་ཡུམ་རྒྱས་འབྲིང་བསྡུས་གསུམ་གྱི་ནང་ལ་གསལ་པོ་གསལ་རྐྱང་གཙང་མ་གཙང་རྐྱང་ཅིག་ཚིག་ཟིན་འདུག་སྒོ་ནས་དེ་འདྲའི་གསུངས་བཞག་རེད། དེ་ཡིན་པ་སོང་ཙང་དེ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་དེ་ད་ཁྱེད་རྣམ་པ་གིས་མཁྱེན་པར་གནང་དགོས་རེད། ད་དེ་གསལ་པོ་གསལ་རྐྱང་ཆགས་སོང་བ། འོ་ད་དེ་ལ་དོན་དག་རྡོག་རྡོག་དོན་དག་སྙིང་པོ་དེ་ཚུར་བསྒྲིལ་བཞག་པ་ཡིན་ན། འཁོར་གསུམ་མི་དམིགས་པའི་གི་བསྔོ་བ་དེ་ལ་གོ་དགོས་རེད། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་དུས་འཁོར་གསུམ་དམིགས་པ་མེད་པའི་གི་བསྔོ་བ་དེ་ལ་གོ་དགོས་རེད་གསུངས། འཁོར་གསུམ་དམིགས་པ་དང་བཅས་པའི་བསྔོ་བ་དང་འཁོར་གསུམ་དམིགས་པ་མེད་པའི་གི་བསྔོ་བ་གཉིས་ཡོད་པའི་ནང་ནས་འཁོར་གསུམ་དམིགས་པ་མེད་པའི་བསྔོ་བ། འཁོར་གསུམ་མི་དམིགས་པའི་བསྔོ་བ། འཁོར་གསུམ་དམིགས་སུ་མེད་པའི་བསྔོ་བ། འཁོར་གསུམ་ཆགས་པ་མེད་པའི་གི་བསྔོ་བ། དེ་ག་ནང་བཞིན་ད་ཕ་གིའི་དབང་དུ་བཏང་ན་འཁོར་གསུམ་མཚན་མ་མེད་པའི་གི་བསྔོ་བ། འཁོར་གསུམ་ཆགས་པ་མེད་པའི་བསྔོ་བ། འཁོར་གསུམ་གཉིས་སུ་མེད་པའི་བསྔོ་བ། དེའི་ཐོག་ནས་དེ་ངས་བསྔོ་གི་ཡིན་ཟེར། འོ་འདུག་བྱས་ནས་ད་འདི་ལ་ག་རེ་ཞུ་དགོས་རེད་ཟེར་ན། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ནས། ད་དེ་ལྟ་བུའི་འཁོར་གསུམ་དམིགས་པ་མེད་པའི་བསྔོ་བ་དེའི་ཐོག་ནས་ཟེར། དེའི་སྒོ་ནས་ངས་དགེ་བའི་རྩ་བ་དེ་དག་ཐམས་ཅད་ཀྱང་སེམས་ཅན་ཐམས་ཅད་བཟང་པོ་སྤྱོད་པ་ལ་འཇུག་ཐུབ་པའི་ཆེད་དུ་བསྔོ་གི་ཡིན་ཟེར། ད་དེ་བསྔོ་དུས་སྐབས་སུ་ཡིན་ན་ཡང་དཔེ། ད་དེ་ལྟ་བུའི་གི་མངོན་ཞེན་དང་བདེན་ཞེན། དེ་འདྲའི་མེད་པའི་གི་ཐོག་ནས་ད་ཕར་བསྔོ་དགོས་ཀྱི་ཡོད་རེད་གསུངས་ནས། ད་དེ་རབ་བྱུང་ན་བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས། གང་བསྔོ་རྒྱུའི་དགེ་རྩ་དང་སུའི་ཆེད་དུ་བསྔོ་བའི་གང་ཟག་དང་ཅིའི་ཕྱིར་བསྔོ་བའི་གི་དམིགས་ཡུལ་གསུམ་པོ་དེ། འཁོར་གསུམ་པོ་དེ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས། སྟོང་ཉིད་ཀྱི་ལྟ་བས་ཀྱིས་རྩིས་ཟིན་པའི་ཐོག་ནས་ཕར་བསྔོ་དགོས་ཀྱི་ཡོད་རེད་གསུངས། ད་སྟོང་ཉིད་ཀྱི་ལྟ་བས་རྩིས་ཟིན་པའི་ཐོག་ནས་བསྔོ་དགོས་ཟེར་དོན་དག་ལ་སྒྱུ་མ་རྨི་ལམ་ལྟ་བུའི་སྒོ་ནས་བསྔོ་དགོས་ཀྱི་རེད་གསུངས། ཁོ། དེ་ལྟ་བུའི་གང་བསྔོ་རྒྱུ་གི་དགེ་རྩ་དང་སུའི་ཆེད་དུ་བསྔོ་བའི་གང་ཟག་དང་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་གསུམ་པོ་དེ་ཡང་སྣང་ཡང་སྣང་གི་ཡོད་རེད། དེ་རྩ་བ་ཉིད་ནས་མེད་པའི་དོན་དག་མ་རེད། དེ་མི་དམིགས་ཟེར་ཡ་དེ་དང་ཕ་གི་དམིགས་སུ་མེད་པ་ཟེར་ཡ་དེ་དང་ཨ་ནི་ག་བ་འགྲོ་སོང་། འདི་མཚན་མ་མེད་པ་ཟེར་ཏེ། དེ་གང་བསྔོ་རྒྱུ་དགེ་རྩ་དེ་ཡང་རྩ་བ་ཉིད་ནས་མེད་པ། རྩ་བ་ཉིད་ནས་སོ་སོ་ལ་མི་དམིགས་པ། སོ་སོ་ལ་མི་སྣང་བ། དེ་འདྲའི་སྐད་ཆ་མ་རེད། དེ་ནི་སོ་སོ་ལ་རྩ་ནས་ཁོ་རང་དམིགས་སུ་མེད་པ་དེ་འདྲའི་སྐད་ཆ་མ་རེད། སྣང་ཡང་སྣང་གི་ཡོད་རེད་ཁོ། སྣང་གི་ཡོད་རེད་དེ། ཡིན་ན་ཡང་ཁོ་གང་བསྔོ་རྒྱུ་དགེ་རྩ་དེ་སོ་སོ་ལ་སྣང་ན་ཡང་ད་སོ་སོའི་བཟང་སྤྱོད་སྨོན་ལམ་འདི་བཏོན་པའི་དགེ་བའི་རྩ་བ་ཅིག་སོ་སོ་ལ་ཐོབ་བསྡད་ཡོད་རེད། སོ་སོ་ལ་སྣང་གི་ཡོད་རེད་བ། སོ་སོ་ལ་བྱུང་བསྡད་ཡོད་རེད། བྱུང་བསྡད་ཡོད་པ་ཡིན་ན། སྣང་བ་ཡིན་ན་ཡང་སྣང་བ་ལ་སྣང་བ་ནང་བཞིན་བྱས་ནས་རང་བཞིན་གྱིས་གྲུབ་པ་བདེན་པས་གྲུབ་པ་ཅིག་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར་ནས། མཁྱེན་སོང་ང་། དཔེར་ན་ང་རང་ཚོ་གི་ལྟད་མོ་དེ་ཚོ་ནང་ལ་མི་བསད་ཀྱི་ཡོད་རེད། དེ་ག་ནང་བཞིན་རྐུ་མ་རྒྱག་གི་ཡོད་རེད། ཡར་མཆོང་གི་ཡོད་རེད། མར་མཆོང་གི་ཡོད་རེད། དེ་ཁོ་ཚང་མ་སྣང་གི་འདུག་ཨ། མི་དེ་ཚོ་ཆོབ་ལངས་གི་ཡོད་རེད། གད་མོ་གི་སྣང་གི་ཡོད་རེད་དེ། ཡིན་ན་ཡང་ལྟད་མོ་ནང་ལ་སྣང་བ་ནང་བཞིན་བྱས་ནས་ཁོ་བདེན་པས་གྲུབ་པ་རེད། དངོས་གནས་བདེན་པ་རེད་པས་ཟེར་ན་བདེན་པ་མ་རེད་བ། ཁོ་མི་དངོས་གནས་བསད་ཀྱི་ཡོད་མ་རེད། མི་དངོས་གནས་རྐུ་མ་རྒྱག་གི་ཡོད་མ་རེད། མི་དངོས་གནས་བཙན་གཡེམ་བཏང་གི་ཡོད་མ་རེད། གང་ཡང་བྱེད་ཀྱི་ཡོད་མ་རེད། བདེན་པ་མ་རེད། རྫུན་མ་ཆགས་བསྡད་ཀྱི་ཡོད་རེད་བ། མཁྱེན་སོང་ང་། སྣང་ལ་སྣང་བ་ལྟར་དུ་བདེན་པར་གྲུབ་ཀྱི་མ་རེད། བདེན་པ་མ་ཡིན་ཟེར། ལྟད་མོ་ནང་ལ་སྣང་བཞག་པ་ཚང་མ་ཡང་བདེན་པ་རེད་མི་འདུག་བ། འོ་དེ་ནང་བཞིན་བྱས་ནས་གང་བསྔོ་རྒྱུ་དགེ་རྩ་དེ་ཚོ་ང་ཚོ་ལ་སྣང་བ་ནང་བཞིན། སྣང་ལ་སྣང་བ་ལྟར་དུ་བདེན་པས་མ་གྲུབ་པ་ཞིག་རེད་བསམ་པ་ཅིག་ཨ་ནི་སུས་ཆེད་དུ་བསྔོ་བའི་གང་ཟག་སེམས་ཅན་ཐམས་ཅད་ཡིན་ན་ཡང་ང་ཚོ་ལ་སྣང་ཡང་སྣང་གི་ཡོད་རེད། སེམས་ཅན་ཐམས་ཅད་སྣང་གི་ཡོད་རེད་བ། ཡིན་ན་ཡང་སྣང་ལ་སྣང་བ་ལྟར་དུ་སེམས་ཅན་ཐམས་ཅད་བདེན་པས་གྲུབ་པ་མ་རེད། ད་བདེན་པ་ཟེར་ཡ་དེ་གྲུབ་ཀྱི་མ་རེད། རང་བཞིན་གྱིས་གྲུབ་པ་མ་རེད། རང་གི་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད་བསམ་པ་ཅིག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་ཟེར་ཏེ། བཟང་པོ་སྤྱོད་པའི་གི་ཆེད་དུ་བསྔོ་གི་ཡིན་ཟེར་དུས་ཡང་བཟང་པོ་སྤྱོད་པ་ཟེར་ཡ་དེ་ཡང་བདེན་པས་གྲུབ་པ་ཅིག་རེད། ད་ཁོ་ཡུལ་རང་ངོས་ནས་གྲུབ་བསྡད་ཡོད་རེད། ཕ་རང་བཞིན་གྱིས་གྲུབ་བསྡད་ཡོད་རེད། རང་གི་མཚན་ཉིད་ཀྱིས་གྲུབ་བསྡད་ཡོད་རེད་ཟེར། འོ་དེ་བདེན་པར་གྲུབ་པ་ཅིག་རེད་བསམ་པ་དེ་འདྲའི་འདྲ་བོ་མ་ཡིན་པ། མཁྱེན་སོང་། བཟང་པོ་སྤྱོད་པ་ནི་དེ་ཁོ་སྣང་རེད་དེ། ཡིན་ན་སྣང་ལ་སྣང་བ་ལྟར་དུ་བདེན་པས་མ་གྲུབ་པ་རེད། ད་བདེན་པར་མ་གྲུབ། དཔེར་ན་སྒྱུ་མ་ནང་བཞིན། སྒྱུ་མའི་གི་རྟ་གླང་ནང་བཞིན་རེད། དཔེར་ན་རྨི་ལམ་ནང་གི་ང་རང་ཚོ་གི་སྣང་བ་ཤར་བ་དེ་ཚོ། ང་ཚོ་རྨི་ལམ་ནང་ལ་སྣང་བ་འདྲ་མི་འདྲ་ཤར་གི་ཡོད་རེད་དེ། ཡིན་ན་ཡང་རྨི་ལམ་འདི་གཉིད་སད་སོང་ཡིན་ན་ཅི་ཡང་ཡོད་མ་རེད། ཚང་མ་ཡང་རྫུན་མ་རྐྱང་རྐྱང་ཆགས་བསྡད་ཡོད་རེད། རྨི་ལམ་ནང་ལ་ག་རེ་མོ་ག་རེ་བྱས་བསྡད་ཡོད་ན། ག་རེ་རྨིས་སོང་ཡིན་ན་ཚང་མ་རྫུན་མ་རེད་མ་གཏོགས་བདེན་པ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ག་ནང་བཞིན་ཆུ་ནང་གི་ཟླ་བའི་གཟུགས་བརྙན་ནང་བཞིན་ཟེར། ཆུ་ནང་གི་ཟླ་བ་ནི། ཆུ་ནང་ལ་ཟླ་བ་སྣང་སྣང་གི་ཡོད་རེད་དེ། ཡིན་ན་ཡང་ཆུ་ནང་ལ་སྣང་བའི་ཟླ་བ་དེ་ཟླ་བ་བདེན་པ་རེད་པས་ཟེར་ན་ཟླ་བ་བདེན་པ་མ་རེད། ཟླ་བ་རྫུན་མ་ཆགས་བསྡད་ཀྱི་ཡོད་རེད་བ། དེ་ག་ནང་བཞིན་མེ་ལོང་ནང་གི་གཟུགས་བརྙན་ནང་བཞིན། འོ་དེ་ནང་བཞིན་རེད་བསམ་པ་ཅིག་གི་ཐོག་ནས་གང་བསྔོ་རྒྱུ་དགེ་རྩ་དེ་ཚོ་ཆ་ཚང་ཡང་སྒྱུ་མ་དང་རྨི་ལམ་དང་། མེ་ལོང་ནང་གི་གཟུགས་བརྙན་དང་ཆུ་ནང་གི་ཟླ་བ་དེ་ནང་བཞིན་རེད་བསམ་པ་ཅིག་སུའི་ཆེད་དུ་བསྔོ་བའི་དགེ་བའི་རྩ་བ། གང་ཟག་དེ་ཚོ་སེམས་ཅན་ཐམས་ཅད་ཡིན་ན་ཡང་སྒྱུ་མ་དང་རྨི་ལམ་དང་གཟུགས་བརྙན་དང་། ཨ་ནི་ཆུ་ནང་གི་ཟླ་བ་དང་། དེ་དེང་སང་གི་དབང་དུ་བཏང་ན་གློག་བརྙན་ནང་གི་མི་དེ་ཚོ་ནང་བཞིན། གང་ཟག་ནང་བཞིན་རེད་བསམ་པ་ཅིག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ། དཔེར་ན་ད་ལྟ་སྐབས་སུ་བབ་པ་བཟང་པོ་སྤྱོད་པའི་གི་ཆེད་དུ་བསྔོ་གི་ཡོད་རེད་བ། དེ་བཟང་པོ་སྤྱོད་པ་དེ་ཡང་སྒྱུ་མ་དང་རྨི་ལམ་ལྟ་བུ་སྣང་ཡང་སྣང་གི་ཡོད་རེད་དེ། སྣང་ལ་རང་བཞིན་མེད་པ། ཁོ་མཚན་ཉིད་ཀྱིས་གྲུབ་ཀྱི་མ་རེད་ཟེར་ནས། རང་ངོས་ནས་གྲུབ་ཀྱི་ཡོད་མ་རེད། བདེན་པར་གྲུབ་ཀྱི་མ་རེད་བསམ་པ་ཅིག་བཟང་པོ་སྤྱོད། དེ་ཡང་དེ་བྱང་ཆུབ་ཕྱིར་བསྔོའོ་ཟེར་ན། བྱང་ཆུབ་བླ་ན་མེད་པ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོའོ་ཟེར་དུས། ད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་དུས་དངོས་གནས་ཁོ་རང་བདེན་པས་གྲུབ་པ་ཅིག་ཡོད་རེད་ད་བསམ་པ་འདྲ་བོ་ཅིག་དེ་འདྲ་མ་ཡིན་པ་ཅིག་ནི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་ཡ་དེ་སྣང་ལ་རང་བཞིན་མེད་པ་སྒྱུ་མ་རྨི་ལམ་ལྟ་བུ་རེད་ཨ་བསམ་པ་འདྲ་བོ་ཅིག་དེ་ལྟ་བུའི་སྒྱུ་མ་དང་རྨི་ལམ་ལྟ་བུའི་གི་བསམ་བློ་དེའི་ཐོག་ནས། འོ་དེ་ནི་བསྔོ་བཞག་པ་ཅིག་འོ་དེ་འདྲས་ཅིག་བྱུང་སོང་བ་ཡིན་ན། ད་དེ་ལ་ག་རེ་ལབ་དགོས་ཟེར་ན། འཁོར་གསུམ་དམིགས་པ་མེད་པའི་གི་བསྔོ་བ། འཁོར་གསུམ་མི་དམིགས་པའི་བསྔོ་བ་ཟེར་ནས། ད་དེ་ཁོ་བཅོས་མ་མ་ཡིན་པ་ཡག་པོ་ཅིག་བྱུང་སོང་བ་ཡིན་ན་ནི་དེ་མཚན་ཉིད་པ་དངོས་གནས་རང་ཆགས་འགྲོ་གི་རེད། དེ་ལྟ་བུའི་གི་བཅོས་མ་མ་ཡིན་པ་མ་ཡིན་ན་ཡང་སོ་སོ་གི་སེམས་ཀྱིས་བཅོས་ནས། དེ་ལྟ་བུའི་འཁོར་གསུམ་མི་དམིགས་པ་ཅིག་གོམས་སོང་བ་ཡིན་ན་ཡང་གང་ལ་གང་འཚམ་དེ་དང་ཆ་འདྲ་བ་ཅིག་ཆགས་འགྲོ་གི་རེད་བ། འོ་དེ་འདྲས་ཅིག་གི་ཐོག་ནས་སོ་སོ་གི་དགེ་བའི་རྩ་བ་དེ་བསྔོ་དགོས་ཀྱི་རེད། དེ་ལྟ་བུའི་དགེ་བའི་རྩ་བ་དེ་བསྔོ་སོང་བ་ཡིན་ན། དེ་བསྔོ་སྟངས་ཀྱི་ནང་ནས་བསྔོ་སྟངས་མཆོག་ཏུ་གྱུར་པ་ཡག་ཤོས་དེ་ཆགས་བསྡད་ཡོད་རེད། དེ་ཡག་ཤོས་དེ་གི་ཐོག་ནས་སོ་སོ་བསྔོ་གི་ཡིན་ཟེར། འོ་དེ་འདྲས་ཅིག་ལ་གོ་དགོས་རེད། ད་དེ་ལྟ་བུའི་གི་སོ་སོ་ཡང་ཅིག་ད་ལྟ་སྐབས་སུ་བབ་པ་ད་དེ་ལྟ་བུའི་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་ཏེ། འདི་ལུང་ཁུངས་ལུང་སངས་རྒྱས་ཀྱི་བཀའ་རྣམ་པ་གསུམ་ལ་གཏུགས་ནས་མར་ཞུས་ཟེར་ཡ་དེ་ག་རེ་ཟེར་ན། གཙོ་བོ་དོན་དམ་གྱི་དབང་དུ་བཏང་ནས་ད་བསྔོ་སྟངས་ཆགས་བསྡད་ཡོད་རེད། དོན་དམ་ལྟར་དུ་བསྔོ་བ། དེ་ཁ་སང་གོང་དུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་ཟེར་བའི་སྐབས་སུ་ཞུས་པ་ནང་བཞིན་བྱས་ནས། ཨ་ནི་དོན་དམ་ལྟར་དུ་བསྔོ་བ་དང་ཀུན་རྫོབ་ལྟར་དུ་བསྔོ་བ་ཟེར་ནས་རྣམ་པ་གཉིས་ཡོད་རེད་བ། ད་བྱང་ཆུབ་ཀྱི་སེམས་དེ་ལ་ཡང་ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས་རྣམ་པ་གཉིས་ཡོད་པའི་ནང་ནས། དེ་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་དབང་དུ་བཏང་ནས་བསྔོ་བ་དེ་ཆགས་བསྡད་ཡོད་རེད་བ། ད་དེ་ལྟ་བུའི་གི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་བསྔོ་བ་དེ་སོ་སོ་རང་ཉིད་ཀྱིས་མ་ཐོབ་པ་ཡིན་ན་ཡང་ད་ཞེ་དྲག་གལ་ཡོད་མ་རེད། དེ་སོ་སོ་གི་དེ་ལ་མོས་པ་ཙམ་གྱིས་བྱས་ནས། ཨ་ནི་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་སྒོ་ནས་ཨ་ནི་བསྔོ་བ་དེ་ཡོད་དགོས་རེད་གསུངས་རེད། དེ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེ་ཟེར་དུས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་ཀུན་ནས་བསླངས་ནས་ཨ་ནི་བསྔོ་བ་བརྒྱབ་བཞག་པ་ཡིན་ན། དེ་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བསྔོ་བའི་ནང་ནས་མཆོག་ཏུ་གྱུར་པ་ཆགས་ཏེ། བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་བཞག་པ། དེ་ཡིན་དུས་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་ཟེར་དུས་སྐབས་སུ། དེ་ལྟ་བུའི་གི་དེ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་གཉིས་ཀྱིས་རྩ་བ་བྱས་ནས། བྱང་ཆུབ་ཀྱི་སེམས་ཡག་པོ་ཅིག་སྐྱེས་ནས། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སྡུག་བསྔལ་གྱིས་མནར་བ་དེ་ལ་སྙིང་རྗེ་སྐྱེ། དེ་ལྟ་བུའི་བདེ་བ་དང་ལྡན་ན་ཅི་མ་རུང་སྙམ་པའི་གི་བྱམས་པ་སྐྱེ། དེའི་ཀུན་ནས་བསླངས་ནས་དེ་ལྟ་བུའི་གི་སེམས་ཅན་ཐམས་ཅད་ སྡུག་བསྔལ་ལས་གྲོལ་བདེ་བ་དང་དགོས། དེའི་ཆེད་དུ་ངས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེའི་ཆེད་དུ་བཟང་པོ་སྤྱོད་པ་ལ་འཇུག་དགོས་ཀྱི་འདུག་དེ་ཡིན་པ་སོང་ཙང་ངས་བཟང་པོ་སྤྱོད་པ་དེ་འཇུག་པའི་ཆེད་དུ་བསྔོ་བ་རྒྱག་གི་ཡིན་ད་བསམ་པ་དེ་འདྲས་ཅིག་བྱུང་སོང་བ་ཡིན་ན། ད་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་བ་ཆགས་སོང་བ། བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་བསྔོ་བ་ཆགས་ཡོང་དུས། ད་དེ་ལྟ་བུའི་བསྔོ་བ་དེ་ག་རེ། ཀུན་རྫོབ་ལྟར་དུ་བསྔོ་བ། ད་དེའི་བསྔོ་བ་དེ་ཡང་ག་རེ་ཟེར་ན་བསྔོ་བ་མཆོག་ཏུ་གྱུར་པ་རེད། བསྔོ་བ་ལ་མཆོག་ཏུ་བསྔགས་པ་དེ་རེད། ད་ད་གིན་དོན་དམ་གྱི་བསྔོ་བ་དེ་ལ་ལྟོས་ན་ཨ་ནི་ཅུང་ཟད་མ། རིམ་པ་འོག་མ་ཆགས་བསྡད་ཡོད་རེད་དེ། ཡིན་ན་ཡང་བསྔོ་བ་མཆོག་ཏུ་གྱུར་པ། ཀུན་རྫོབ་ལྟར་དུ་བྱས་ན་བསྔོ་བ་མཆོག་ཏུ་གྱུར་པ་ཆགས་ཡོད་ཟེར། དེ་འདི་སོ་སོ་གིས་ཡང་དོན་དམ་ལྟར་དུ་བསྔོ་མ་ཐུབ་ན་ཀུན་རྫོབ་ལྟར་དུ་བྱས་ནས་དེ་ལྟ་བུ་བྱས་ནས་བསྔོ་དགོས་ཀྱི་རེད་ཟེར། དེ་འདི་ག་རེ་ལ་གོ་ན་ཡང་ད་འདི་ག་རེ་ཟེར་དགོས་རེད། ཁོ་བསྔོ་སྟངས་བསྔོ་ལུགས་སོ་སོ་གི་བློ་གྲོས་ཀྱི་སེམས་ཀྱི་བློ་གྲོས་ཀྱི་རིམ་པ་དང་འཚམ་པའི་ཐོག་ནས་བསྔོ་བ་ཅིག་བསྔོ་བ་རྒྱབ་དགོས་རེད་གསུངས། ད་དེ་མ་ཡིན་པ་ད་ཀུན་རྫོབ་ལྟར་དུ་བསྔོ་བ་དེ་ལ་ཡང་དེ་སོ་སོ་རང་ཉིད་རང་དོན་ཡིད་བྱེད་གཅིག་པོ་བྱས་ནས་རང་གཅིག་པོ་ཅིག་ཚེ་རིང་བ་དང་ནད་མེད་པ་དང་སོ་སོའི་ཕ་མ་སྤུན་མཆེད་གཅིག་པོ་ཅིག་ད་བྱ་བ་ལམ་འགྲོ་ཡོང་བ་ལ་སོགས་པ། དེ་འདྲའི་གཅིག་པོ་གཅིག་གི་ཆེད་དུ། ང་ཚེ་ཕྱི་མ་ལ་དམྱལ་བ་ལ་མ་འགྲོ་བ་ལ་སོགས་པ། མཐོ་རིས་ཀྱི་གོ་འཕང་ཐོབ་པ་ལ་སོགས་པ་དེ་འདྲའི་གཅིག་པོ་གཅིག་གི་ཆེད་དུ་བསྔོ་བཞག་པ་ཡིན་ན་ད་དེ་བསྔོ་བ་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་མ་རེད། གང་ཡིན་ཟེར་ན་བྱང་ཆུབ་སེམས་ཀྱིས་རྩིས་ཟིན་མ་སོང་ཨ། ག་རེ་ཆགས་སོང་། རང་གཅེས་འཛིན་གྱིས་རྩིས་ཟིན་འགྲོ་དགོས་རེད་དེ། རང་གཅེས་འཛིན་གྱིས་ཀུན་ནས་བསླངས་ནས་དེ་བསྔོ་བཞག་སོང་ཨ། སོ་སོ་གཅེས་པོར་འཛིན་ནས་སོ་སོ་ལ་གཅེས་གཅེས་ཕངས་ཕངས་བྱས་ནས་སོ་སོ་ལ་ཕུན་སུམ་ཚོགས་པ་ཡོང་ཡ་ཆེད་དུ་བསྔོ་བཞག་དུས་རང་གཅེས་འཛིན་གྱིས་ཀུན་ནས་བསླངས་ནས་བསྔོ་བཞག་རེད། རང་གཅེས་འཛིན་གྱིས་རྩིས་ཟིན་ནས་བསྔོ་བཞག་སོང་ཨ། དེ་ལྟ་བུའི་བསྔོ་བ་དེ་ག་རེ་ཟེར་ན་བསྔོ་བ་མཆོག་ཏུ་གྱུར་པ་མ་རེད། བསྔོ་བ་ཕལ་པ་ཆགས་འདུག་རེད། ད་སྤྱིར་བཏང་བསྔོ་ན་འགྲིག་ཡ་འགྲིག་གི་རེད། སོ་སོ་འདོད་པ་རེད་བ། ཡིན་ན་ཡང་བསྔོ་བ་མཆོག་ཏུ་གྱུར་པ་མ་རེད་སོ། ད་ང་ཚོ་ག་རེ་ཡིན་ན་ཡང་ལས་ཀ་ག་རེ་ཡིན་ན་ཡག་ཤོས་དེ་གི་སྒོ་ནས་བྱས་བཞག་ན་དེ་གྲུབ་འབྲས་ཡང་ཡག་ཤོས་ཐོན་གི་རེད་བ། འོ་དེ་ང་ཚོ་ཡི་གེ་བྲིས་ན་ཡང་སྨྱུ་གུ་ཡག་ཤོས་དེ་གི་ཐོག་ནས་བྲིས་ན། དཔེར་ན་ང་ཚོ་ཡིག་རྒྱུགས་བཏང་བའི་དབང་དུ་བཏང་ན། ཡིག་རྒྱུགས་བཏང་དུས་སྐབས་སུ་ཡང་སོ་སོ་སྨྱུ་གུ་ཡག་ཤོས་དེ་འཁྱེར་འགྲོ་དགོས་རེད་བ། སྨྱུ་གུ་ཡག་ཤོས་དེ། སྨྱུ་གུ་ཡག་ཤོས་དེ་གི་ཐོག་ནས་དེ་ཡིག་རྒྱུགས་བཏང་བཞག་ན་དེ་གྲུབ་འབྲས་ཡང་ཡག་པོ་ཐོན་གི་རེད་བ། སྨྱུ་གུ་ཡག་ཤོས་དེ་གི་ཡག་པོ་བྲིས་ཐུབ་དགོས་རེད། འདི། སྐྱོན་ལ་སོགས་པ་ཡང་ཡོང་གི་མ་རེད་བ། དེ་ནི་སྨྱུ་གུ་མགོ་ཐོག་དེ་འཁྱེར་འགྲོ་ན་བྲིས་ཡ་བྲིས་ཐུབ་ཀྱི་ཡོད་རེད་ཁོ། ཡིག་རྒྱུགས་བཏང་ཡ་བཏང་ཐུབ་ཀྱི་རེད་དེ། ཡིན་ན་ཡང་གྲུབ་འབྲས་ཡག་པོ་ཐོན་གྱི་མ་རེད་བ། འོ་དེ་ནང་བཞིན་བྱས་ནས་དེ་བསྔོ་བ་དེ་ཡང་སོ་སོ་གི་དགེ་བའི་རྩ་བ་ཅིག་བཟང་སྤྱོད་སྨོན་ལམ་དེ་འདོན་བཞག་པའི་གི་དགེ་བའི་རྩ་བ། བཟང་སྤྱོད་སྨོན་ལམ་བཏབ་པའི་དགེ་བའི་རྩ་བ་དེ་ཡང་ང་ཚེ་འདི་ལ་ཚེ་རིང་བ་དང་ནད་མེད་པ་ཡོང་བ་ཤོག་བསམ་པ་ཅིག་ངའི་ཕ་མ་གཉིས་དེ་ཚེ་རིང་བ་དང་ནད་མེད་པ་ཡོང་བ་ཤོག་ཟེར་ནས་བསྔོ་བ་བརྒྱབ་ན་ཡང་འགྲིག་གི་རེད། འགྲུབ་ཡ་འགྲུབ་ཀྱི་རེད། བསྔོ་བ་རྒྱག་གི་རེད། ཡིན་ན་ཡང་བསྔོ་བ་མཆོག་ཏུ་གྱུར་པ་ཆགས་ཀྱི་ཡོད་རེད་ཟེར་ན་ཆགས་ཀྱི་ཡོད་མ་རེད། བསྔོ་བ་ཕལ་པ་ཆགས་འགྲོ་གི་ཡོད་རེད་གསུངས། འདི་ཀུན་རྫོབ་ལྟར་དུ་བསྔོ་བ་དབང་དུ་བཏང་དང་། ཀུན་རྫོབ་ལྟར་དུ་བསྔོ་བ་དབང་དུ་བཏང་། འདི་བསྔོ་བ་ཕལ་པ་ཆགས་འདུག་དེ་ཙང་ནི་བསྔོ་བ་ཕལ་པ་དེ་འདྲ་རྒྱག་མི་དགོས་པ་བྱས། ད་ལྟ་སྐབས་སུ་བབ་པ་ད་དེ་བཞིན་གཤེགས་པ་ལྟར་དུ་བསྔོ་དགོས་རེད། བྱང་ཆུབ་སེམས་དཔའ་ལྟར་དུ་དང་དེ་བཞིན་གཤེགས་པ་ལྟར་དུ་བསྔོ་ཡ་ཡིན་དུས་ཙང་ནི་དེ་ཡང་རང་དོན་ཡིད་བྱེད་དང་རང་གཅེས་འཛིན་གྱིས་ཀུན་ནས་བསླངས། རང་གཅེས་འཛིན་གྱིས་རྩིས་ཟིན་ནས་བསྔོ་ཡ་མ་ཡིན་པ་བྱས་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་དགོས་ཀྱི་རེད། དེ་ལྟ་བུའི་བསྔོ་བ་དེ་ལ་ཀུན་རྫོབ་ལྟར་དུ་བསྔོ་བའི་གི་བསྔོ་བ་ནང་ནས་མཆོག་ཏུ་གྱུར་པ་དེ་ཡིན་ཟེར། དེ་ནས་ཡང་ཚད་མཐོ་རུ་བཏང་བ་ཤེས་པ་ཡིན་ན་དོན་དམ་ལྟར་དུ་བསྔོ་ཡོང་དུས་ཙང་དུ་དེ་འཁོར་གསུམ་ལ་དམིགས་པ་མེད་པའི་སྒོ་ནས་བསྔོ་བཞག་པ་ཡིན་ན། འཁོར་གསུམ་ལ་དམིགས་པ་མེད་པའི་སྒོ་ནས། འཁོར་གསུམ་ལ་དམིགས་པ་མེད་པའི་གི་ཤེས་རབ་ཀྱིས་རྩིས་ཟིན་པ་ཐོག་ནས་བསྔོ་བ་དེའི་ཐོག་ནས་བསྔོ་བཞག་པ་ཡིན་ན་དེ་བསྔོ་བ་དེ་ད་དོན་དམ་ལྟར་དུ་བསྔོ་བ་དེ་མཆོག་ཏུ་གྱུར་པ་ཆགས་བསྡད་ཀྱི་ཡོད་ཟེར། འོ་འདུག་བྱས་ནས་ད་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ད་དེའི་ཐོག་ནས་འདི་གི་ཚིག་དང་དོན་འདི་ཚོ་ཆ་ཚང་ཞིབ་ཅིང་ཕྲ་བ་ནས་སངས་རྒྱས་ཀྱི་གསུང་ལ་ཁུངས་གཏུགས་ནས་ཞུས་གྲུབ་ནས། ད་ཁ་སང་གོང་དུ་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་ཟེར་ཤོ་ལོ་ཀ་དེ་འགྲེལ་བཤད་ཞུས་ཡོང་དུས་ངས་གཙོ་བོ་ཀུན་རྫོབ་ལྟར་དུ་བསྔོ་བ་ཟེར་ནས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་བསྔོ་བ་དེ་ལ་འགྲེལ་བཤད་ཁམས་གཙང་ཅིག་ཡར་ཞུས་ཡོད་རེད། དེ་རིང་འདི་འགྲེལ་བཤད་ཞུས་ཡོང་དུས་གཙོ་བོ་དེ་དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་རྩིས་ཟིན་པའི་ཐོག་ནས་དོན་དམ་ལྟར་དུ་བསྔོ་བ་ཟེར་ནས་འདི་ལ་ཡང་ཤོ་ལོ་ཀ་གཉིས་པོ་དེ་གཅིག་དེ་ཀུན་རྫོབ་ལྟར་དུ་བསྔོ་བ་དང་གཅིག་དེ་དོན་དམ་ལྟར་དུ་བསྔོ་བ་ཟེར་ནས་དབྱེ་བ་ཕྱེ་ནས་མར་ཞུས་བཞག་ཡོད། ད་དེ་ལས་དང་པོ་བ་ལྟར་དུ་ལས་དང་པོ་བ་རྣམས་ལ་དབང་དུ་བཏང་ན་དེ་ཡག་པོ་ཡོད་རེད། དང་པོ་དེ་ཀུན་རྫོབ་ལྟར་དུ་བསྔོ་གཅིག་བསྔོ། ཕྱི་མ་དེ་གི་ཐོག་ནས་དོན་དམ་ལྟར་དུ་གཅིག་བསྔོ་བཞག་ན་དེ་གཉིས་ཀ་ལ་ཡང་རྩལ་བྱང་བ་གཉིས་ཀ་ལ་ཡང་ཡག་པོ་ཡོད་རེད། ལས་དང་པོ་གཉིས་ཀ་མཉམ་དུ་བསྔོ་ཐུབ་ཡ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ཡང་གཅིག་ལ་བསྔོ་གཅིག་ལ་མ་བསྔོ་ན་ཡང་འགྲིག་གི་མ་རེད། དེ་ནི་སྣང་སྟོང་རེས་འགའ་བ་ཆགས་འགྲོ། སྣང་བའི་གི་མཐའ་ལ་ལྷུང་འགྲོ་བ་དང་སྟོང་པའི་གི་མཐའ་ལ་ལྷུང་འགྲོ་བ། ཀུན་རྫོབ་དང་དོན་དམ་གཉིས་ཀྱི་གང་རུང་གི་མཐའ་ལ་ལྷུང་འགྲོ་བ་ཆགས་འགྲོ་གི་རེད་བ། དེ་ཡིན་དུས་ཙང་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ང་རང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡང་ཟུང་འཇུག་ཏུ་འགྲོ་གི་རེད་བ། ཀུན་རྫོབ་ལྟར་དུ་བསྔོ་བ་དེ་བསོད་ནམས་ཀྱི་ཚོགས་བསགས་དགོས་རེད། དོན་དམ་ལྟར་དུ་བསྔོ་བ་དེ་གིས་ཡེ་ཤེས་ཀྱི་ཚོགས་བསགས་དགོས་རེད། བསོད་ནམས་དང་ཡེ་ཤེས་ཀྱི་ཚོགས་གཉིས་པོ་དེ་མཉམ་དུ་ལ་འགྲོ་དགོས་རེད། གཅིག་པ་གཅིག་རྐྱང་གཅིག་གལ་ཆེ་ཆུང་མེད་པ་བྱས་ནས་རྩིས་ཆེ་ཆུང་མེད་པ་བྱས་ནས་གཅིག་པ་བྱས་ནས་འགྲོ་དགོས་རེད་བ། དེ་ཡིན་དུས་ཙང་ནས། ཁ་སང་གོང་དུ་འཇམ་དཔལ་དཔའ་བོ་ཟེར་བ་དེ་གིས་ཀུན་རྫོབ་ལྟར་དུ་ཁམས་གཙང་བྱས་ནས་བསྔོ། དེ་རིང་དུས་གསུམ་གཤེགས་པ་ཟེར་ཡ་དེ་གིས་དོན་དམ་ལྟར་དུ་བྱས་ནས་ཁམས་གཙང་བྱས་ནས་བསྔོ་བཞག་ན་དེ་ཡག་པོ་ཆགས་འགྲོ་གི་ཡོད་རེད་གསུངས། ད་དེ་ལས་དང་པོ་བ་གཞི་བཞག་བྱས་ནས་ད་གང་ལ་གང་འཚམ་སྦྱངས་པ་སྔོན་སོང་དེ་འདྲའི་གི་དབང་དུ་བཏང་བཞག་ན་ད་གཉིས་ཀ་ཡང་དོན་དམ་ལྟར་དུ་བསྔོ་བ་དང་གཉིས་ཀ་ཡང་ཀུན་རྫོབ་ལྟར་དུ་བསྔོ་བ་ལ་གོ་ཆོག་གི་ཡོད་རེད། གོ་ཡ་གོ་དགོས་ཀྱི་ཡོད་རེད། ཁ་སང་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ་ཟེར་དུས་འཇམ་དཔལ་དཔའ་བོའི་གི་བསྔོ་བའི་གི་ཚུལ་མཁྱེན་སྟངས་དེ་ག་འདྲ་རེད་ཟེར་དུས་བསྔོ་སྟངས་ག་རེ་མཁྱེན་གྱི་ཡོད་རེད་ཟེར་ན། ད་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ། གཞན་དོན་དུ་བསྔོ་བ། འོ་རང་དོན་གྱི་ཆེད་དུ་རྩ་བ་ཉིད་ནས་མེད་པ། འོ་དེ་འདྲའི་ཅིག་བསྔོ་སྟངས་དེ་ཀུན་རྫོབ་གཞི་བཞག་བྱས་ནས་ཞུས་བཞག་ཡོད་རེད་བ། ད་དེ་གཅིག་པོ་རེད་པས་ཟེར་ན་དེ་གཅིག་པོ་ཆགས་ཀྱི་ཡོད་མ་རེད། འཇམ་དཔལ་དཔའ་བོ་དང་ཀུན་ཏུ་བཟང་པོ་གི་བསྔོ་སྟངས་བསྔོ་ལུགས་མཁྱེན་སྟངས་དེ་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་བྱང་ཆུབ་སེམས་ཀྱིས་རྩིས་ཟིན་ནས་བསྔོ་བ་མ་ཟད་དེའི་སྒང་ལ་དོན་དམ་བྱང་ཆུབ་སེམས་འཁོར་གསུམ་ དམིགས་པ་མེད་པའི་བསྔོ་བ་དེ་ཡང་ཁོང་རྣམ་པ་གིས་མཁྱེན་གྱི་ཡོད་རེད། བསྔོ་སྟངས་བསྔོ་ལུགས་ཁོང་རྣམ་པའི་བསྔོ་སྟངས་བསྔོ་ལུགས་ཆགས་འདུག་དེ་ཡང་བསྔོ་བ་གང་ལ་མཆོག་ཏུ་བསྔགས་པ་ཟེར་དུས་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་གནང་ཡ་དེ་ཡང་བྱང་ཆུབ་སེམས་དཔའ་ཀུན་ཏུ་བཟང་པོ་དང་བྱང་ཆུབ་སེམས་དཔའ་འཕགས་པ་འཇམ་དཔལ་ཁོང་རྣམ་པ་གཉིས་ཀྱི་ཡང་བསྔོ་སྟངས་བསྔོ་ལུགས་ཆགས་བསྡད་ཡོད་རེད། དེ་རེད་མ་གཏོགས་ཡང་ད་ལྟ་འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་དེ་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་བསྔོ་སྟངས་བསྔོ་ལུགས་ཅིག་ཡིན་ཟེར་ནས་ཕར་བཞག་ཨ་ནི། ཁ་སང་གོང་དུ་བྱང་ཆུབ་སེམས་དཔའ་བྱམས་པ་དང་བྱང་ཆུབ་སེམས་དཔའ་འཇམ་དཔལ་གཞོན་ནུར་གྱུར་པ་དང་ཀུན་ཏུ་བཟང་པོ་གཉིས་ཀྱི་བསྔོ་སྟངས་བསྔོ་ལུགས་དེ་ཁ་ཁ་ཅིག་ཡིན་ཟེར་ནས་ཡང་ཡག་ཅེས་དེ་འདྲ་ཡོད་མ་རེད། ད་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་ཙང་ནས་བྱམས་པ་དང་སྙིང་རྗེ་བྱང་ཆུབ་སེམས་ཀྱིས་ཀུན་ནས་བསླངས་ནས་གཞན་དོན་གྱི་ཆེད་དུ་བསྔོ་བ་ཀུན་རྫོབ་ཀྱི་ལྟར་དུ་བསྔོ་བ་ཡིན་ན་རེད། འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་ཡིན་ན་རེད། གཉིས་ཀ་ཡང་འཕགས་པ་འཇམ་དཔལ་དང་འཕགས་པ་ཀུན་ཏུ་བཟང་པོ་གཉིས་ཀ་ཡང་དེ་ལྟ་བུའི་བསྔོ་སྟངས་བསྔོ་ལུགས་ཆགས་འདུག་ཁོང་རྣམ་པ་གཉིས་ཀ་ཡང་དགེ་བའི་རྩ་བ་བསྔོ་ཡོང་དུས་དེ་འདྲ་རང་བསྔོ་དགོས་རེད། ཀུན་རྫོབ་ལྟར་དུ་ཡང་བསྔོ་དགོས་རེད། དོན་དམ་ལྟར་དུ་ཡང་བསྔོ་དགོས་རེད། དེ་གཉིས་ཟུང་འཇུག་བྱས་ནས། སྣང་སྟོང་ཟུང་འཇུག་བྱས་ནས་ཁོ་དབྱེ་བ་མེད་པའི་ཐོག་ནས། དེ་གཉིས་ཟུང་འཇུག་གི་ཐོག་ནས་ཟེར་ན་འདྲ། ཀུན་རྫོབ་བྱང་ཆུབ་སེམས་དང་དོན་དམ་བྱང་ཆུབ་སེམས། བྱང་ཆུབ་སེམས་རྣམ་པ་གཉིས་པོ་དེ་ཡང་ཟུང་འཇུག་གི་ཐོག་ནས་ད་བསྔོ་ཡོང་དགོས་རེད། དེ་ཡིན་དུས་འདིའི་བསྔོ་སྟངས་དེ། འདི་ད་ལྟ་འཁོར་གསུམ་མི་དམིགས་པའི་སྒོ་ནས། མི་དམིགས་པའི་གི། འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ་དང་། འཁོར་གསུམ་མཚན་མ་མེད་པའི་སྒོ་ནས་བསྔོ་བ་དང་། འཁོར་གསུམ་ལ་ཆགས་པ་མེད་པའི་གི་སྒོ་ནས་བསྔོ་བ་དང་། དེ་ག་ནང་བཞིན་བྱས་ནས་ཕ་གི་གོང་དུ་འཁོར་གསུམ་ལ་གཉིས་སུ་མེད་པའི་གི་ཚུལ་གྱིས་བསྔོ་བ། འཁོར་གསུམ་ལ་དམིགས་སུ་མེད་པའི་གི་ཚུལ་གྱིས་བསྔོ་བ་ཟེར་དེ་ཚོ་ཆ་ཚང་ཡང་། བྱང་ཆུབ་སེམས་དཔའ་འཕགས་པ་ཀུན་ཏུ་བཟང་པོ་དང་འཕགས་པ་འཇམ་དཔལ་གཉིས་ཀ་གི་ཡང་བསྔོ་སྟངས་བསྔོ་ལུགས་ཆགས་བསྡད་ཡོད་རེད། ཁོང་རྣམ་པ་གིས་ཡང་དེ་རེ་རང་བསྔོ་གི་ཡོད་རེད། དེ་ཡིན་པ་སོང་ཙང་དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་ཟེར་དུས་སྐབས་སུ་ཡིན་ན་ཡང་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་། ཀུན་ཏུ་བཟང་པོ་གཉིས་ཀྱིས་ཡང་ག་འདྲས་ཅིག་ནས་བསྔོ་གི་འདུག་དེའི་རྗེས་སུ་ངས་སློབ་ཀྱི་ཡིན། ཁོང་གི་རྗེས་སུ་ངས་སློབ་ནས་དེ་ངའི་བསྔོ་སྟངས་བསྔོ་ལུགས་དེ་དེ་ནང་བཞིན་བྱེད་ཀྱི་ཡིན་ཟེར་དུས་ཁོང་རྣམ་པ་གིས་འཁོར་གསུམ་དམིགས་སུ་མེད་པའི་སྒོ་ནས་བསྔོ་བ། འཁོར་གསུམ་དམིགས་པ་མེད་པའི་སྒོ་ནས་བསྔོ་བ། འཁོར་གསུམ་ཆགས་པ་མེད་པའི་སྒོ་ནས་བསྔོ་བ། འཁོར་གསུམ་ལ་མི་དམིགས་པ་དང་མཚན་མ་མེད་པའི་སྒོ་ནས་བསྔོ་བ་ནང་བཞིན་བྱས་ནས་ངས་ཀྱང་བསྔོ་གི་ཡིན་ཟེར། ཁ་སང་དེ་ལ་ཡང་གོ་དགོས་ཀྱི་རེད་ཟེར། ཡིན་དུས་ཁ་སང་ཡང་ཀུན་རྫོབ་གཅིག་པོ་ཅིག་ཀུན་རྫོབ་ལྟར་དུ་བསྔོ་བ་ཟེར་ནས་ཁ་སང་གཅིག་པོ་ཞུས་བཞག་རེད་བ། དེ་གཅིག་པོ་ཡང་བཞག་ན་འགྲིག་གི་ཡོད་མ་རེད། དེ་རིང་དེ་ཡང་ཡར་རྒྱས་བཏབ་དགོས་རེད། ཡར་ལེན་དགོས་རེད། ད་དེ་རིང་དེ་ཡང་ཡར་ཡང་བཏབ་དགོས་རེད། ཡར་ཡང་འཁྱེར་དགོས་ཀྱི་རེད། དོན་དག་ལ་ཡར་འཁྱེར་ནས་ཨ་ནི་ཁོང་རྣམ་པ་གིས་ཡང་འཁོར་གསུམ་མི་དམིགས་པའི་ཚུལ་གྱིས་བསྔོ་བ་ནང་བཞིན་བྱས་ནས་ངས་ཡང་འཁོར་གསུམ་མི་དམིགས་པའི་ཚུལ་གྱི་སྒོ་ནས་བསྔོ་གི་ཡིན་ཟེར་ནས། འོ་དེ་འདྲ་ཅིག་ལ་གོ་བ་ལེན་དགོས་རེད་གསུངས། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། འདི་ཚོ་ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་དེའི་རྗེས་སུ་ང་སློབ་ཀྱི་ཡིན། ཁོང་རྣམ་པས་ག་འདྲའི་བསྔོ་གི་འདུག་ན་ངས་དེ་ནང་བཞིན་བསྔོ་གི་ཡིན། དེ་ཡིན་པ་སོང་ཙང་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དེ་ཡིན་ཙང་ནི་ངས་ཀྱང་ཁོང་རྣམ་པ་གི་འཁོར་གསུམ་མི་དམིགས་པའི་ཚུལ་གྱིས་བསྔོ་བ་ནང་བཞིན་ངས་ཀྱང་འཁོར་གསུམ་མི་དམིགས་པའི་ཚུལ་གྱི་སྒོ་ནས་དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ་གི་ཡིན་ཟེར། འོ་དེ་རུ་བྱས་ནས་ད། གཙང་མ་གཙང་རྐྱང་གསལ་པོ་གསལ་རྐྱང་། ལག་པ་འཇུ་ས་ཡོད་པ། རྐང་པ་བཙུགས་ས་ཡོད་པ་ཅིག་གི་ཐོག་ནས་བསྔོ་དགོས་རེད་ད། དེ་འདྲ་རེད་མ་གཏོགས་ཡང་ཁོང་རྣམ་པ་གིས་ག་འདྲའི་བསྔོ་གི་ཡོད་ན་ངས་དེ་འདྲའི་བསྔོ་གི་ཡོད་ཟེར་རོ། དེ་ག་ནང་བཞིན་དུས་གསུམ་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་དགེ་རྩ་ག་འདྲའི་ཞིག་བསྔོ་གི་ཡོད་ན་ངས་ཡང་དེ་འདྲའི་ཞིག་བསྔོ་གི་ཡོད་ཟེར། ད་ནམ་རྒྱུན་ནས་ཡང་ང་རང་ཚོ། འདི་གཅིག་པོ་གཅིག་གི་ཐོག་ནས་འགྲིག་གི་ཡོད་མ་རེད་ད། འདི་གཅིག་པོ་གཅིག་བཏང་ན་དེ་སྤྱི་བམ་པ་འདྲ་བོ་ཆགས་ནས་གོ་རྒྱུ་ཚོར་རྒྱུ་ཅི་མི་འདུག་ཨ། ཁོང་རྣམ་པ་གིས་ག་འདྲས་ཅིག་བསྔོ་གི་ཡོད་ན་ངས་དེ་འདྲས་ཅིག་བསྔོ་གི་ཡོད་ཟེར་ན། དེ་ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་དེ་ཤེས་པའི་ཐོག་ནས་དེ་སྨོན་ལམ་བརྒྱབ་ན་དེ་ཡང་ཏག་ཏག་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་དེ་རྩ་ནས་ཧ་མ་གོ། ཨ་ནི་ཁོང་རྣམ་པ་གིས་ག་རེ་བྱས་ནས་བསྔོ་གི་ཡོད་ན་ངས་དེ་འདྲས་ཅིག་བསྔོ་གི་ཡོད་ལབ་བཞག་ན་སྤྱིར་བཏང་དེ་ཡག་པོ་ཆགས་ཀྱི་ཡོད་རེད་དེ། ཡིན་ན་ཡང་ཏག་ཏག་ཅིག་སོ་སོའི་སེམས་ནང་ལ་གོ་རྒྱུ་ཚོར་རྒྱུ་ཅིག་མི་འདུག་ཨ་ནི་ཁོང་རྣམ་པ་གི་བསྔོ་སྟངས་བསྔོ་ལུགས་དེ་ཧ་གོ་གི་མི་འདུག་ཨ། དེ་ཡིན་ཙང་ནི་ཁོང་རྣམ་པ་གིས་དང་པོ་བསྔོ་སྟངས་བསྔོ་ལུགས་དེ་མཁྱེན་པའི་ཐོག་ནས་ཁོང་རྣམ་པ་གིས་ཀུན་རྫོབ་ལྟར་དུ་བསྔོ་སྟངས་བསྔོ་ལུགས་ག་འདྲས་རེད་འདུག་དོན་དམ་ལྟར་དུ་བསྔོ་སྟངས་བསྔོ་ལུགས་ག་འདྲས་རེད་འདུག་དེ་གཉིས་པོ་དེ་མཁྱེན་ཚར་བའི་རྗེས་སུ། འོ་ཁོང་རྣམ་པ་གིས་ཀུན་རྫོབ་ལྟར་དུ་བསྔོ་ཡོང་དུས་དེ་འདྲས་དེ་འདྲས་བྱས་ནས་བསྔོ་དགོས་ཡོད་རེད་ད། སེམས་ཅན་ཐམས་ཅད་ལ་བྱམས་པ་དང་སྙིང་རྗེ་དེ་གཉིས་ཀྱི་རྩ་བ་བཟུང་ནས་བྱང་ཆུབ་སེམས། དེ་བྱང་ཆུབ་སེམས་བཅོས་མ་མ་ཡིན་པ་དེའི་ཀུན་ནས་བསླངས་ནས་ནི་སེམས་ཅན་ཐམས་ཅད་ལ་སྙིང་རྗེ་གི་སྒོ་ནས་བསྔོ་གི་ཡོད་རེད་ད་ཟེར་ནས་དེ་ཀུན་རྫོབ་ལྟར་དུ་བསྔོ་བ་དེ་ཆགས་བསྡད་ཡོད་རེད། ཨ་ནི་དོན་དམ་ལྟར་དུ་བསྔོ་དུས་སྐབས་སུ་བསྔོ་བྱ་བསྔོ་བྱེད་བསྔོ་ཡུལ་གསུམ། ཡང་ན་ཕ་གི་བསྔོ་རྒྱུའི་དགེ་རྩ་སུའི་ཆེད་དུ་བསྔོ་བའི་གང་ཟག་ཅིའི་ཕྱིར་བསྔོ་བའི་དམིགས་ཡུལ་འཁོར་གསུམ་པོ་ཆ་ཚང་ཡང་མི་དམིགས་པའི་ཐོག་ནས་དམིགས་སུ་མེད་པའི་ཐོག་ནས་འཁོར་གསུམ་པོ་ཆ་ཚང་ཡང་ལ་ཡང་ཆགས་པ་མེད་པའི་ཐོག་ནས། མཚན་མ་མེད་པའི་ཐོག་ནས་དམིགས་པ་མེད་པའི་ཐོག་ནས་བསྔོ་གི་ཡོད་རེད་ད། དེ་བདེན་མེད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་པའི་ཐོག་ནས། འདི་ལྟ་བུའི་དེ་དག་ལ་བདེན་ཞེན་དང་མངོན་ཞེན་མེད་པའི་ཐོག་ནས་ཕར་བསྔོ་བཞག་གི་ཡོད་རེད་ད། དེ་ནང་བཞིན་ངས་བསྔོ་གི་ཡིན། ངས་ཀྱང་འཁོར་གསུམ་མི་དམིགས་པའི་སྒོ་ནས་བསྔོ་གི་ཡིན་ཟེར་དེ་འདྲས་ཅིག་གོ་རྒྱུ་ཚོར་རྒྱུ་ཅིག་ཡོད་དགོས་རེད་བ། དེ་འདྲས་ཅིག་ཡོད་པའི་ཐོག་ནས་ཨ་ནི། ཁོང་རྣམ་པ་ག་འདྲས་བསྔོ་གི་ཡིན་ན་ངས་བསྔོ་གི་ཡོད་ཟེར་དུས་སོ་སོ་ལ་ཡང་ཁོང་རྣམ་པ་བསྔོ་སྟངས་དེ་ཏག་ཏག་དོན་སྤྱི་ཡོད་པའི་ཐོག་ནས་དེ་འདྲས་ལབ་བཞག་ན་དོན་དག་ལ་ཏག་ཏག་འགྲོ་གི་ཡོད་རེད་བ། དེ་མ་ཡིན་པ་དེ་བསྔོ་སྟངས་བསྔོ་ལུགས་དེ་རྩ་བ་ཉིད་ནས་ཧ་མ་གོ། བསྔོ་བ་མཛད་སྟངས་མཛད་ལུགས་དེ་ག་འདྲས་ཅིག་གང་ཧ་མ་གོ་བ་བྱས། ཨ་ནི་ངས་ཁོང་རྣམ་པ་ག་འདྲས་ཅིག་བསྔོ་གི་ཡིན་ན་ངས་དེ་ནང་བཞིན་བསྔོ་གི་ཡིན་ལབ་བཞག་ན་དེ་ཞེ་དྲག་ཅིག་ལྗིད་ཁོག་མེད་རྒྱུ་ཆགས་འགྲོ། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ད། དེ་གི་ད་ལྟ་གོ་ཆོད་ཀྱི་རེད་ཟེར་ཡ་དེ་ཡང་དེ་རེད་ལ་གསུང་གི་ཡོད་མ་རེད། ཁོང་རྣམ་པ་བསྔོ་སྟངས་བསྔོ་ལུགས་དེ་མཁྱེན་པའི་ཐོག་ནས་ཨ་ནི་ངས་ཁོང་རྣམ་པ་ནང་བཞིན་བསྔོ་གི་ཡིན་ཟེར་ན་དེ་གོ་ཆོད་ཀྱི་རེད། འཁོར་གསུམ་དམིགས་པ་མེད་པ་དང་ག་རེ་ཟེར། འཁོར་གསུམ་མི་དམིགས་པའི་གི་བསྔོ་བ། འཁོར་གསུམ་དམིགས་པ་མེད་པའི་བསྔོ་བ་དེ་གོ་ཆོད་འགྲོ་གི་རེད་ཟེར་ཡ་དེ་ཡང་དེ་འདྲས་ཅིག་ལ་གོ་ཆོད་འགྲོ་ཟེར་ནས། ག་རེ་ཟེར་དགོས་རེད། གོ་བ་དེ་ལེན་དགོས་རེད་བ། དེ་མ་གཏོགས་ཨ་ནི། ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་ད། དེ་མ་གཏོགས་གོ་བ་དེ་མེད་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་ལྟ་བུའི་གོ་བ་ཡོད་པའི་ཐོག་ནས་ཨ་ནི། ད་ལྟ་ནམ་རྒྱུན་ནས་ཡོངས་གྲགས་ཐོག་ལ་བཤད་དུས་སྐབས་སུ་ཡིན་ན་ཡང་དུས་གསུམ་གྱི་སངས་རྒྱས་བདེ་བར་གཤེགས་པ་སྲས་དང་བཅས་པའི་གིས་ཇི་ལྟར་ཡོངས་སུ་བསྔོས་པ་ནང་བཞིན་བདག་གིས་ཀྱང་ཡོངས་སུ་བསྔོ་གི་ཡིན་ཟེར་འདི་འདྲའི་སྐད་ཆ་བཤད་དགོས་རེད་བ། སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགེ་རྩ་ཇི་ལྟར་བསྔོས་པ་ནང་བཞིན་བྱས་ནས་ངས་ཀྱང་དགེ་བའི་རྩ་བ་དེ་བསྔོ་གི་ཡིན་ཟེར་འོ་དེ་འདྲས་བཤད་དགོས། དེ་ད་ཁྱེད་རྣམ་པ་གིས་ད་ཇི་ལྟར་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་དགེ་བའི་རྩ་བ་དེ་བསྔོ་བ་མཛད་པ་ནང་བཞིན་བྱས་ནས་ངས་ཡང་བསྔོ་གི་ཡིན་ལབ་ཡོང་དུས་ལམ་སང་ཁོ་རང་བཀྲ་ལམ་མེ་ཤར་ཡག་གི་རེད། ད་ཁོང་རྣམ་པའི་དགེ་རྩ་བསྔོ་སྟངས་བསྔོ་ལུགས་དེ་ཀུན་རྫོབ་ལྟར་དུ་བསྔོ་ན་ག་འདྲས་བསྔོ་དགོས་རེད། དོན་དམ་ལྟར་དུ་བསྔོ་ན་ག་འདྲས་ཞིག་བསྔོ་དགོས་ཡོད་རེད། འོ་དེ་ལྟ་བུ་བྱས་ནས་ངས་ཡང་བསྔོ་གི་ཡིན་ཟེར་དུས་སོ་སོ་གིས་ཡང་དེ་ལྟ་བུ་ཀུན་རྫོབ་ལྟར་དུ་དེ་འདྲས་དེ་འདྲས་དེ་འདྲས་བྱས་ནས་བསྔོ་གི་ཡིན། དོན་དམ་ལྟར་དུ་དེ་འདྲས་དེ་འདྲས་བྱས་ནས་བསྔོ་གི་ཡིན་ཟེར་ནས་འོ་དེ་འདྲས་ཅིག་གོ་རྒྱུ་ཚོར་རྒྱུ་ཅིག་ཡོད་དགོས་ཀྱི་རེད་ཟེར་ནས་འོ་ད་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། འོ་དེ་ཡིན་དུས་ཙང་ནས་ད་དེ་ལྟ་བུ་གི་ད་ལྟ་དེ་ལ་ག་རེ་དེ་བཞིན་གཤེགས་པ་ལྟར་ཡོངས་སུ་བསྔོ་བ་ཟེར། དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་ཟེར་དུས། དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་བསྔོ་བ་ག་རེ་ལ་མཆོག་ཏུ་གྱུར་པ་བསྔགས་བརྗོད་གནང་འདུག་དེ་ནང་བཞིན་བྱས་ནས་ཟེར། འོ་དེ་བཞིན་གཤེགས་པ་རྣམས་ཀྱིས་བསྔགས་བརྗོད་གནང་བའི་བསྔོ་བ་མཆོག་ཏུ་གྱུར་པ་དེ་ལྟར་དུ་བྱས་ནས་ཟེར་བའི་དོན་དག་རེད། ག་སོ། དོན་དག་ལ་འཁོར་གསུམ་མི་དམིགས་པའི་བསྔོ་བ་དེ་ལྟར་དུ་བྱས་ནས་ངས་ཡོངས་སུ་བསྔོ་བ་དེ་ལ་དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་ཟེར། ད་འདི་གཉིས་པོ་དེ་ཁ་སང་གོང་དུ་བྱང་ཆུབ་སེམས་དཔའ་ལྟར་དུ་ཡོངས་སུ་བསྔོ་བ་དང་དེ་རིང་དེ་བཞིན་གཤེགས་པ་ལྟར་དུ་ཡོངས་སུ་བསྔོ་བ་གཉིས་པོ་དེ་ད་ཁོ། ས་བཅད་གཉིས་བཞག་ཤོ་ལོ་ཀ་གཉིས་ལོགས་ཀ་བཞག་བཞག་རེད་མ་གཏོགས་དོན་དག་ལ་ད་གཅིག་པ་རེད་ད། བྱང་ཆུབ་སེམས་དཔའ་རྣམས་ཀྱི་བསྔོ་སྟངས་དེ་འཕགས་པ་འཇམ་དཔལ་དང་ཀུན་ཏུ་བཟང་པོ་གཉིས་ཀྱི་བསྔོ་སྟངས་དེ་ཡང་ག་རེ་ལྟར་དུ་བསྔོ་གི་ཡོད་རེད་ཟེར་ན་དེ་བཞིན་གཤེགས་པ་ལྟར་དུ་བསྔོ་གི་ཡོད་རེད། གལ་སོང་། གང་ཡིན་ཟེར་ན་བྱང་ཆུབ་སེམས་དཔའ་ཐམས་ཅད་ཡང་དེ་བཞིན་གཤེགས་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་མཁན་ཤ་སྟག་ཆགས་བསྡད་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོའི་ཆོས་གསུངས་བཞག་པ་དེ་ཉམས་ལེན་བྱས་ནས་དེའི་རྗེས་སུ་འཇུག་མཁན་ཆགས་བསྡད་ཡོད་རེད་མ་གཏོགས། སངས་རྒྱས་བཅོམ་ལྡན་འདས་ལྟར་དུ་མ་ཡིན་པ་ཅན་ཡང་ཁོང་རྣམ་པ་གི་བྱང་ཆུབ་སེམས་དཔའ་ཁོང་རྣམ་པ་གི་བསྔོ་སྟངས་ཅིག་ཁ་ཁ་ཞིག་བཞག་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བསྔོ་སྟངས་ཅིག་ཁ་ཁ་བཞག་ནས། ཨ་ནི་ངས་བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་གི་ཡིན། ངས་དེ་བཞིན་གཤེགས་པ་ལྟར་དུ་བསྔོ་གི་ཡིན་ཟེར་ལོགས་ཀ་གཉིས་ཡང་མ་འདྲ་བ་གཉིས། རྩ་ནས་ཁོ་རང་མ་མཐུན་པ་གཉིས་དེ་འདྲའི་གོ་ཡ་ཡོད་རེད་པས་ཟེར་ན་རྩ་བ་ཉིད་ནས་གོ་ཡ་ཡོད་མ་རེད་ཟེར་ནས་མཁྱེན་སོང་ཨ། འོ་འདུག་བྱས་ནས་དོན་དག་ལ་ད། བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་ན་ཡང་འདྲ། དེ་བཞིན་གཤེགས་པ་ལྟར་དུ་བསྔོ་ན་འདྲ། གཅིག་པ་རེད། དོན་དག་ལ་གཅིག་པ་རེད་ད། དེ་བཞིན་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཡང་དེ་བཞིན་གཤེགས་པ་ལྟར་དུ་བསྔོ་དགོས་རེད། མཁྱེན་སོང་ཨ། ཡ་སྦྱར་དགོས་རེད་ད། དེ་བཞིན་གཤེགས་པ་རྣམས་ཀྱིས་བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་དགོས་ཟེར་ན་མར་སྦྱར་ན་དེ་ལེན་པོ་མི་འདུག་བ། མར་དཔེ་བལྟ་ཟེར་ན་ལོག་གི་མ་རེད། དཔེ་ཡར་བལྟ་དགོས་རེད་བ། དེ་ཡིན་དུས་ཙང་ནས་དེ་བཞིན་གཤེགས་པ་ལྟར་དུ་བསྔོ་ན་རེད། བྱང་ཆུབ་སེམས་དཔའ་ལྟར་དུ་བསྔོ་ན་རེད། བསྔོ་སྟངས་དེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ཀུན་རྫོབ་ལྟར་དུ་བསྔོ་ཡ་གཅིག་དང་དོན་དམ་ལྟར་དུ་བསྔོ་ཡ་དེ་གཉིས་ཆགས་བསྡད་ཀྱི་ཡོད་རེད་ཟེར། འོ་ད་དེ་གི་ཐོག་ནས་དེ་གི་ཚིགས་བཅད་དེ་གི་དོན་དག་དེ་ཁམས་གཙང་བྱས། ད་མདོར་ན་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར་ནས་ཤོ་ལོ་ཀ་རྣམ་པ་གཉིས་དེ་ད་ཧ་ཅང་གི་གྲགས་ཆེན་པོ་རིས་སུ་མ་ཆད་པ་ཆ་ཚང་གི་བསྔོ་བའི་སྐབས་སུ་འདི་འདོན་གྱི་ཡོད་རེད། ཤོ་ལོ་ཀ་གཉིས་འདི་ངེས་པར་དུ་འདོན་དགོས། བཟང་སྤྱོད་སྨོན་ལམ་ཆ་ཚང་འདོན་མ་ཐུབ་ན་ཡང་འདི་གཉིས་ངེས་པར་དུ་འདོན་གྱི་ཡོད་དུས་ཙང་ནས། འདི་གཉིས་ཀྱི་དོན་དག་དེ་ཞིབ་ཅིང་ཕྲ་བ་ནས་མར་ཞུས། ཁྱེད་རྣམ་པ་གིས་ཡང་འདི་གཉིས་ཀྱི་དོན་དག་དེ་མཁྱེན་པའི་ཐོག་ནས་ནམ་རྒྱུན་ནས་ཆོས་ཞུ་དུས་སྐབས་སུ་ཡིན་ན་རེད། ཆོས་ཉམས་ལེན་གནང་དུས་སྐབས་སུ་ཡིན་ན་རེད། ག་དུས་སྐབས་སུ་དགེ་བ་ག་འདྲས་ཅིག་སྒྲུབ་པའི་སྐབས་སུ། སྐོར་ར་རྒྱག་པའི་སྐབས་སུ་ཡིན་ན་རེད། ཕྱག་འཚལ་བའི་སྐབས་སུ་ཡིན་ན་རེད། མཆོད་པ་ཕུལ་བའི་སྐབས་སུ་ཡིན་ན་རེད། ཁ་འདོན་དགེ་སྦྱོར་ཚར་བའི་སྐབས་སུ་འདི་ཤོ་ལོ་ཀ་གཉིས་འདི་འདོན་པའི་སྐབས་སུ་ཡིན་ན་རེད། དེ་འདྲས་ཅིག་བསམ་བློ་བཏང་ནས་ཨ་ནི་བསྔོ་བ་གནང་དགོས་ཀྱི་རེད།